སངས་རྒྱས་ཀུན་གྱི་ངོ་བོ་ཉིད། བྱང་སེམས་ཆོས་སྐུ་མངོན་དུ་སྟོན་མཛད་པ། རྩ་བའི་བླ་མ་རྣམས་ལ་གསོལ་བ་འདེབས། འོང་རེད། ད་ཁ་སང་ཞུས་པ་ནང་བཞིན་བྱས་ནས། ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་ཀུན་བཟང་བླ་མའི་ཞལ་ལུང་གི་ཁྲིད། རྫ་དཔལ་སྤྲུལ་འཇིགས་མེད་ཆོས་ཀྱི་དབང་པོས་གསུངས་པའི་འདི་ཕལ་ཆེར་ད་མཇུག་བསྡུས་པ་རེད། མཇུག་བསྡུས་ཡོང་དུས་སྒང་ལ་ངས་ཁ་སང་དང་པོ་ནས་ཞུས་པ་ཡིན། འདི་གཅིག་མི་ལུས་རིན་པོ་ཆེ་ཟེར་མཁན་དེ་ཐོབ་ཡས་ཁོ་རང་དང་པོ་དཀའ་ལས་ཁག་པོ་རེད་ད། སྐྱེ་བ་ནས་ཚེ་རབས་ནས་ཚེ་རབས་བར་དུ་སོ་སོས་བསོད་ནམས་ཀྱི་ཚོགས་བསགས། འདི་བསགས་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་མི་ལུས་རིན་པོ་ཆེ་འདི་འདྲ་བ་ཅིག་ཐོབ་ཡོད་རེད། དེ་ཡིན་དུས་སྒང་ལ་མི་ལུས་ཐོབ་པ་ཙམ་གྱིས་འགྲིག་གི་མ་རེད། མི་ལུས་ཐོབ་མཁན་མང་པོ་ཡོད་རེད་དེ། ཆོས་ཀྱི་ག་རེ་ཟེར་དགོས་རེད། ཚིག་གཅིག་ཀྱང་མ་གོ་མཁན་སེམས་ཅན་དེ་འདྲ་མི་དེ་འདྲ་མང་པོ་ཡོད་རེད། དེ་ཙམ་མ་ཟད་མི་ལུས་ནང་ནས་ཡང་བྱུར་པོ་ཆེ། མི་ལུས་བྱུར་པོ་ཆེ། བྱུར་པོ་ཆེ་ཟེར་ཡ་དེ་ག་རེ། དུས་དང་རྣམ་པ་ཀུན་ཏུ་སྡིག་པ་ཁོ་ན་མ་གཏོགས་དགེ་བ་རྩ་བ་ཉིད་ནས་སྒྲུབ་རྒྱུ་མེད་དེ་འདྲའི་སྒྲུབ་མི་ཤེས་མཁན། དེ་འདྲའི་གི་མི་ལུས་ཐོབ་མཁན་དེ་འདྲའི་མང་པོ་ཡོད་རེད། དེ་ཚོ་ལ་མི་ལུས་རིན་པོ་ཆེ་ཟེར་གི་མ་རེད། མི་ལུས་རིན་པོ་ཆེ་ཟེར་ཡ་དེ། དེ་དལ་འབྱོར་18་ཚང་བ། དལ་འབྱོར་18་ཚང་བ་ཡིན་པ་གང་ཞིག་དེ་ནི་དེ་ཡང་སངས་རྒྱས་ཀྱི་བསྟན་པ་གནས་པ། བསྟན་པ་གནས་པ་ཙམ་འགྲིག་གི་མ་རེད། དགེ་བའི་བཤེས་གཉེན་དང་འཕྲད་པ། དགེ་བའི་བཤེས་གཉེན་འཕྲད་པ་ཙམ་གྱིས་འགྲིག་གི་མ་རེད། སོ་སོའི་རྒྱུད་ལ་ཡོད་དེ་གི་དབང་པོ་ཀུན་ཚང་། བསོད་བདེ་དབང་ཐང་ཡོད་དེ་གི། ཨོ་དགེ་བའི་བཤེས་གཉེན་དང་མཇལ་ནས་དེ་ཚོའི་སྐུ་མདུན་ནས་ཆོས་ཞུས་དེ་ཉམས་སུ་ལེན་ཐུབ་མཁན། འོ་དེ་ཡང་ཉམས་སུ་ལེན་ཟེར་ཆོས་ཞུས་པ་ཙམ་གྱིས་འགྲིག་གི་མ་རེད། མི་ཁ་ཤས་བརྩོན་འགྲུས་ཅན་དེ་འདྲ་ཡོད་རེད། ཁ་ཤས་བརྩོན་འགྲུས་ཁྱོན་ནས་ཡོད་མ་རེད། ལེ་ལོ་ཅན་དེ་འདྲ། ཞུས་པ་ཙམ་གྱིས་འགྲིག་གི་མི་འདུག་བ། འོ་བརྩོན་འགྲུས་ཅན་དེ་འདྲ་ཡིན་དེ་གི། འོ་དེ་ཚོས་སོ་སོས་ཀྱི་དེ་ལ་ཉམས་ལེན་བྱེད། རྩེ་གཅིག་ཏུ་བློ་རྩེ་གཅིག་ཏུ་གཏད། དེ་ནས་ཉམས་ལེན་དེ་སོ་སོས་ལག་ལེན་བསྟར་ཐུབ་པ་བྱས་ན། མི་ཚེ་དོན་དང་ལྡན་པ་ཆགས་རྒྱུ་ཡོད་ཟེར། ད་ཁ་སང་འདིའི་སྐོར་འདི་གའི་འདི་ཆ་ཚང་མཇུག་དེ་ལ་རྡོ་ཧྲིག་ཅིག་བྲིས་ནས་ཞེས་གལ་ཆེན་པོ་ཞེ་པོ་བྱས་ནས་གསུངས་སོང་ང་། རྫ་དཔལ་སྤྲུལ་རིན་པོ་ཆེ་གིས་མི་ལུས་རིན་པོ་ཆེ་གི་དུས་ཚོད་འདི་གཅིག་པོ་རེད་ད། ཡར་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགྲོ་བསམ་ནས་མཚམས་ད་ག་རང་རེད། མི་ལུས་རིན་པོ་ཆེ་གི་འོ་འདིའི་སྐབས་ལ་རེད་མ་གཏོགས། ལྷ་ཡི་ལུས་རྟེན་ཐོབ་ནས་དེ་ནས་སངས་རྒྱས་ས་ལ་ཡར་འགྲོ་ཟེར་དེ་འདྲའི་ཡོད་མ་རེད། ཞེ་དྲག་དཀོན་པོ་རེད། གང་ཡིན་ཟེར་ན། ལྷ་ཡི་ནང་ལ་སྡུག་བསྔལ་ཞེ་དྲག་མཐོང་རྒྱུ་ཡོད་མ་རེད། དགེ་བ་རྐྱང་རྐྱང་མ་གཏོགས་བདེ་བ་རྐྱང་རྐྱང་མ་གཏོགས། དེ་མེད་དུས་སྒང་ལ་ཆོས་བྱེད་བློ་སྐྱེ་གི་མ་རེད། ཆོས་བྱེད་བློ་མ་སྐྱེ་དུས་སྒང་ལ་སྐྱེ་བ་སྔོན་མ་སོ་སོ་གི་ལས་བསགས་པ་དེ་གི་རྣམ་པར་སྨིན་པའི་འབྲས་བུ་བདེ་བ་ལྟ་བུ་ཅིག་ཉམས་སུ་མྱོང་བ་རེད། དུས་ནམ་ཞིག་གི་ཚེ་ལ་དགེ་བ་མ་བསགས་པ་ནི་དེ་རྫོགས་འགྲོ་རྒྱུ་ཡོད་རེད། འོ་དུས་ཚོད་ཟད་ཡོང་དུས་སྒང་ལ་དེ་ནི་མར་ཟག་དུས་སྒང་ལ་ངན་སོང་གསུམ་ལ་ལྷུང་མཁན་གཙོ་མང་ཆེ་བ་ཅིག་ངན་སོང་གསུམ་ལ་མར་ལྷུང་འགྲོ་གི་རེད། རྒྱུ་མཚན་དེ་ཡི་ཕྱིར་ལྷ་ཡི་ལུས་རྟེན་དེ་མི་ལུས་རེ་ཏོག་ཙམ་མཐོ་བ་ཡིན་ན་ཡང་། ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགྲོ་བའི་གི་ས་མཚམས་མ་རེད། མི་ལུས་རིན་པོ་ཆེ་འདི་ཁོ་ན་རེད། ས་མཚམས་ཟེར། ཡར་འགྲོ་བསམ་ནས་ས་མཚམས་འདི་གལ་ཆེན་པོ་ཡིན། མར་ཟག་ནས་ས་མཚམས་འདི་དཔེ་མ་སྲིད་ཉེན་ཁ་ཚ་པོ་ཡོད་རེད་ད། འོ་དེ་འདྲས་རེད། དཔེར་ན། སེམས་ཅན་གཅིག་གིས་སྡིག་པ་བྱས་པ་དང་མིའི་ལུས་རྟེན་ཐོབ་དེ་གིས་སྡིག་པ་བྱས་པ་གཉིས་ག་གི་ཆེ་གི་རེད་ཟེར་དུས་སྒང་ལ་མིའི་ལུས་རྟེན་འདི་ཐོབ་པ་འདི་སྡིག་པ་ཆེ་གི་རེད། དཔེར་ན། ཞི་མི་དང་དེ་འདྲ་ཁྱི་དེ་ཚོས་ཀྱི་སྡིག་པ་བསགས་པ་དེ་དང་། ང་ཚོས་བསམ་བློ་བཏང་ཤེས་པའི་སྒོ་ནས་ཧ་གོ་གི་གོ་གི་ལ་སྡིག་པ་བྱས་པ་ཡིན་གནམ་ས་ཐུག་འགྲོ་གི་རེད། སྡིག་པ་ཤུགས་ཆེ་ཆུང་འདུག་ཨ། འོ་དགེ་བ་སྒྲུབ་གི་ནས་དེ་ནང་བཞིན་སྟོབས་ཆེ་ཆུང་ཡོད་རེད། དཔེར་ན་ཞི་མི་དང་ང་རང་ཚོ་བསམ་སྟངས་དང་ཁྱི་དང་ཞི་མི་དེ་ཚོ་ལ་ཕྲག་དོག་ཡོད་རེད་པས། ཕྲག་དོག་ཞེ་དྲག་ཡོད་མ་རེད་ད། ཞེ་སྡང་ཡོད་རེད་པས། དེ་ཡང་ད་ཞེ་སྡང་ཁོང་ཁྲོ་རེ་འཁྲུག་པ་རེ་རྒྱབ་དེ་དེ་ཚོ་ཡོང་གི་འདུག་ཁོང་ཁྲོ་སོགས་འདྲ་ཞིག་ཡིན་ནའི་ཕྲག་དོག་ཟེར་ཡ་དང་ང་རྒྱལ་ཟེར་ཡ་དང་དེ་འདྲའི་ཞེ་དྲག་ཡོད་མཁན་ཞིག་མ་རེད་ད། མིའི་ལུས་རྟེན་དེ་ལ་དེ་འདྲའི་ཤུགས་ཆེན་པོ་ཞེ་པོ་རེད། ཧ་གོ་གི་འདུག་ཨ། དེ་ཡིན་ཙང་ལས་བྱེད་ཚད་གང་པོ་དེ་ཤུགས་ཆེན་པོ་ཡོད་རེད་ད། འོ། རྒྱུ་མཚན་དེ་ལ་ལྟོས་ནས་ད་ལྟ་ང་ཚོ་ཀུན་བཟང་བླ་མའི་ཞལ་ལུང་འདི་སྐད་དེ་ཆ་ཚང་ཕྱིན་པ་རེད། དེ་ཕྱིན་པ་དེ་སོ་སོས་ལག་ལེན་བསྟར་ཡས་བསམ་བློ་བཏང་། དུས་དང་རྣམ་པ་ཀུན་ཏུ་ཞར་དང་ཞོར་ལ་དགེ་བ་སྒྲུབ་ཡས་བསམ་བློ་བཏང་དགོས་རེད། བཏང་སོང་ན་མི་དེ་ངས་མཁས་པ་རེད། ངས་ཐེངས་མང་པོ་ལབ་པ་ཡིན། མི་དེ་སྒོ་གྲུང་པོ་རེད། མི་དེ་སྤྱང་པོ་རེད། མི་དེ་ཁོ་རང་ཁོ་རང་ལ་དྲིན་ཆེན་པོ་རེད། འོ་དེ་འདྲས་བྱེད་མ་ཐུབ་མཁན། ཆོས་ཡང་དག་པ་མ་བྱས་སྡིག་པ་ཁོ་ན་བྱེད་མཁན་མི་དེ་ལྐུགས་པ་རེད། གྲུང་པོ་ཡོད་མ་རེད། ལྐུགས་པ་རེད། མཁས་པ་མ་རེད། བླུན་པོ་རེད། ཁོ་རང་ཁོ་རང་ལ་དྲིན་ཆུང་བ་རེད། རང་དྲིན་རང་ལ་ཆུང་ཟེར། དཔེ་མ་སྲིད་པའི་ཉེན་ཁ་ཚ་པོ་ཡོད་རེད། འོ་རྒྱུ་མཚན་དེ་ཡི་ཕྱིར་ད་སྲུང་བརྩི་གང་པོ་དེ་གས་དེ་ཆ་ཚང་ཞིག་ལག་ལེན་བསྟར་ཟེར་དུས་སྒང་ལ་ད་དཀའ་ལས་ཁག་པོ་རེད་བ། བསྟར་ན་ད་བསྟར་ཐུབ་ཀྱི་རེད། བརྩོན་འགྲུས་བྱེད་ཀྱི་ཡིན་ན་ད་དེ་འདྲའི་བརྩོན་འགྲུས་བྱས་ནས་ཡ་སངས་རྒྱས་ས་ལ་འགྲོ་མཁན་ཤ་སྟག་ཅིག་སྔོན་གྱི་དགེ་བའི་བཤེས་གཉེན་དེ་ཚོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་གྲུབ་ཐོབ་ཐམས་ཅད་བོད་གངས་ཅན་ལྗོངས་ལ་ཕེབས་པའི་གི་རྗེ་འབངས་25་གཙོས་པའི་གི་དེ་གྲུབ་ཆེན་ག་ཚོད་མང་པོ་གཏེར་སྟོན་བརྒྱ་རྩ་ལ་སོགས་པ་དེ་འདྲའི་ཕེབས་ཡོད་རེད། ཁོང་རྣམ་པ་ཚོ་དེ་འདྲའི་དཀའ་ལས་བརྒྱབ་ནས་སངས་རྒྱས་ས་ལ་འགྲོ་བ་ཤ་སྟག་ཅིག་རེད། བྱེད་ཐུབ་མ་རེད་ཟེར་ལབ་ན་འགྲིག་གི་མ་རེད། ནམ་རྒྱུན་ནས་ངས་ལབ་གི་ཡོད། སེམས་ཅན་ཐམས་ཅད་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་རེད་ད། ད་ཁ་སང་ང་ཚོ་འཕོ་བ་བཤད་དུས་སྒང་ལ་སྐད་ཆ་བྱུང་སོང་ང་། འོ་དེ་རྩ་དབུ་མའི་གི་དཀྱིལ་དེའི་ཁ་ཐུག་དེ་སྙིང་གའི་ཁ་ཐུག་དེ་ལ་སྨྱུག་མ་གི་ཚིགས་ལྟ་བུ་ཅིག་ཡོད་རེད། སྨྱུག་མ་གི་ཚིགས་དེའི་སྟེང་ད་ག་རང་ལ། དེ་ག་རེ་ཟེར་ན་ཐིག་ལེ་ལྗང་སྐྱ་ཅིག་དེའི་སྟེང་དུ་ཡི་གེ་ཧྲཱིཿ་དམར་པོ་ཅིག་ཡོད་རེད་ད། ཧྲཱིཿ་དམར་པོ་དེ་ག་རེ་མཚོན་བྱེད་རེད་ཟེར་ན་ང་ཚོའི་གི་རིག་པ་དེ་མཚོན་བྱེད་རེད། རིག་པ་ཟེར་ན་ག་རེ། སངས་རྒྱས་ཀྱི་ཐུགས་རེད། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། ཡང་ན་ནི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཉོན་མོངས་དུག་གསུམ་གང་ཡང་དང་མ་འདྲེས་མཁན་དེ་དག་ཐམས་ཅད་ལས་ཐར་ཚར་མཁན་དེ་ལ་རིག་པ་ཟེར་ཏེ། ཆོས་ཀྱི་གནས་ལུགས་ཐམས་ཅད་མངོན་སུམ་དུ་རྟོགས་བསྡད་མཁན། འོ་དེ་རིག་པ་མཚོན་བྱེད་དེ་འདིའི་ནང་ལ་ཡོད་རེད། དེའི་ནང་ལ་ཡོད་ཟེར་དུས་སྒང་ལ་སེམས་ཅན་ཐམས་ཅད་གསང་སྔགས་རྡོ་རྗེ་ཐེག་པའི་དགོངས་པ་ལྟར་དུ་བྱས་ན་སེམས་ཅན་ཐམས་ཅད་སངས་རྒྱས་རེད་ཟེར་ཡས་དེ་རྒྱུ་མཚན་དེ་ལ་ཐུག་པ་རེད། འདིའི་ནང་ལ་ཡོད་བསྡད་མཁན་གྱི་ཁམས་བདེ་བར་གཤེགས་པའི་སྙིང་པོའམ་རིག་པ། འོ་འདི་ག་རེ་ཟེར། མཚན་བཟང་སྐུ་ཡི་ཡོན་ཏན་མཚན་བཟང་32 དཔེ་བྱད་80ལ་སོགས་པ་དེ་ཚོ་ཁྲ་ལམ་མེ་ད་ག་རང་ལ་ཡོད་རེད། འོ་གསུང་དབྱངས་ཡན་ལག་60དེ་ཡང་ད་ག་རང་སྟེང་དུ་ཚང་བསྡད་ཡོད་རེད། ཟག་མེད་ཀྱི་བདེན་འཛིན་21སངས་རྒྱས་ཀྱི་ཐུགས་ཀྱི་ཡོན་ཏན་རེད་དེ། ཟག་མེད་ཀྱི་བདེན་འཛིན་21ཡོད་རེད་དེ། དེ་ཚོ་ཚང་མ་ད་ཡེ་གདོད་མ་ཉིད་ནས་རང་ཆས་སུ་ཡོད། སོ་སོ་མཉམ་དུ་ལྷན་ཅིག་ཏུ་ཡོད། ཡིན་ན་ཡང་ང་ཚོས་འདི་ཡོད་པ་དེ་རིག་པ་ངོ་འཕྲོད་ཡོང་གི་ཡོད་མ་རེད། ངོ་མ་འཕྲོད་དུས་སྒང་ལ་དེ་ནི་མ་རིག་པ་ཟེར། འོ་ད་དེ་གི་རྐྱེན་བྱས་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ཚོའི་གི་རྨོངས། རྨོངས་ནས་དེ་ནི་དེ་རིག་པའི་གི་ཁོ་རང་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཆ་ཚང་ཚང་བསྡད་མཁན་དེ་ཚུར་མངོན་དུ་འགྱུར་རྒྱུ་མེད་བསྡད་མཁན་མཐོང་རྒྱུ་མེད་བསྡད་མཁན་ཞིག་འདུག་བ། འོ་འདི་རྒྱུ་མཚན་ག་རེ་ལ་རག་ལས་པ་རེད་ཟེར་ན་མ་རིག་པའི་རྐྱེན་བྱས་འདོད་ཆགས་ཞེ་སྡང་གཏི་མུག་གི་བར་སྒྲིབ་བསྡད་ཡོད། དེ་ཡིན་ཙང་ད་སངས་རྒྱས་ཀྱི་ས་བོན་ཡོད་བསྡད་མཁན་དེ་འདོད་ཆགས་ཞེ་སྡང་གཏི་མུག་དང་འབྲེལ་ཡོད་རེད་པས་ཟེར་ན་འབྲེལ་ཡོད་མ་རེད། དེ་ཁོ་གཉིས་རྦད་ཁོ་རང་ཁ་ཁ་རེད། རྦད་ཁོ་རང་ཁ་ཁ་རེད། ད་ཉམས་ལེན་བྱེད་མཁན་ཡིན་ན་ཁ་ཁ་རེད་ཟེར་དུས་སྒང་ལ་ཉམས་ལེན་པ་ཅིག་བྱས་ནས་ལམ་ལ་ཕར་འཇུག་ནས་མཐར་ཐུག་འབྲས་བུ་མངོན་དུ་གྱུར་པའི་སྐབས་མཚམས་དེ་བ་ལ་འོ་དེ་ཉོན་མོངས་དང་ཡེ་ཤེས་གཉིས་ལ་ཁྱད་པར་ཡོད་རེད། ཁྱད་པར་སྤུ་ཙམ་ཡོད་མ་རེད། ཁོང་གི་ངོ་ལ་ང་ཚོ་ལ་ཁྱད་པར་ཡོད་རེད། ཉོན་མོངས་ཟེར་མཁན་དེ་གང་ཡང་མི་ཤེས་མཁན་དེ་རེད། འོ་ཡ། རིག་པ་དང་ཡེ་ཤེས་ཟེར་མཁན་དེ་ཐམས་ཅད་མཁྱེན་པའི་གི་ཤེས་པ་དེ་རེད་དེ། འོ་དེ་འདྲའི་སྒོ་ནས་ཁྱད་པར་འདུག་ག་ཡིན་ནའི་སངས་རྒྱས་ངོ་ལ་དེ་ཁྱད་པར་ཡོད་མ་རེད། འཁོར་བ་དང་མྱང་འདས་གཉིས་གཅིག་པ་རེད། སངས་རྒྱས་དང་སེམས་ཅན་གཉིས་གཅིག་པ་རེད། ངས་ད་གིན་ལབ་སོང་བ། སངས་རྒྱས་དེ་རིག་པ་དེ་རེད། ང་ཚོ་མ་རིག་པ་རེད། ཡིན་ན་ཡང་ང་ཚོའི་རྒྱུད་ལ་སངས་རྒྱས་ཀྱི་རིག་པ་དེ་ང་ཚོའི་རྒྱུད་ལ་ཡོད་རེད། ཡིན་ན་ཡང་འོན་ཀྱང་གློ་བུར་དྲི་མས་བསྒྲིབས་གསུངས་འདུག་གློ་བུར་གྱི་དྲི་མས་བསྒྲིབས་བསྡད་ཡོད་རེད། དྲི་མ་དེ་གྱད་དེ་དག་ཕར་སངས་རྒྱས་ན་སངས་རྒྱས་ཡིན་ག་རེད། སངས་རྒྱས་གསར་དུ་ཡོང་ཡ་ཡོད་མ་རེད་དེ། གསར་དུ་སྐྱེ་ཡ་ཡོད་མ་རེད་དེ། དེའི་ནང་རང་ལ་ས་བོན་དེ་ཡོད་རེད། ས་བོན་ཡོད་ན་ས་བོན་དཔེར་ན་ང་ཚོའི་ནམ་རྒྱུན་འཇིག་རྟེན་གྱི་འགྲོ་སྟངས་བསམ་བཏང་ཡིན་ནའི་ས་བོན་ཡག་པོ་ཅིག་མེས་མ་ཚིག་པ། རུལ་བ་མ་ཡིན་པ། ས་བོན་ཡག་པོ་ཅིག་སའི་འོག་ལ་བཏབ། དེ་ལ་དེ་ནས་ཆུ་བླུགས། ལུད་ཡག་པོ་བྱས། ཉི་མའི་དྲོད་གས་ཡོད་པ། རླུང་འགྲོ་ས་ཅིག་ཡོད་པ་ཡིན་ན། རྒྱུ་རྐྱེན་རྟེན་འབྲེལ་ཚང་མ་ཚང་བསྡད་ཡོད་རེད། སྐྱེ་གི་རེད། ད་ས་བོན་དེ་རུལ་བ་བྱས། ས་བོན་དེ་མེས་ཚིག་རྒྱུ་བྱས། ཡང་ན་ས་བོན་དེ་རྡོ་དེ་ཡིན་པ། རྡོ་ཅིག་བཞག་འོ་དེ་རྡོ་དེ་མ་གིར་བཏབ། ས་བོན་རུལ་བ་དེ་མ་གིར་བཏབ། ས་བོན་ཚིག་རྒྱུ་དེ་མ་གིར་བཏབ། ད་ཁོ་ལ་ལུད་ཡག་རིགས་ཡག་ཚད་དྲོད་དེ་ཚོ་ཆ་ཚང་ཡོད་དེ་གས། རླུང་ཆ་ཚང་ཡོད་དེ། འོ་དེ་ནས་ག་ནས་ཆུ་ཚ་ཆུ་དེ་འདྲ་དགོས་ཚིག་ད་ཆུ་ག་ཚོད་དགོས་པ་དེ་གས་ཆུ་དེ་འདྲ་བླུགས། ཆ་ཚང་བྱས་པ་ཡིན་ན་ཡང་བསྐལ་པ་ནས་བསྐལ་པ་བར་དུ་ཁོ་ལ་དེ་འདྲའི་བར་གཡོག་བྱེད་བྱས་པ་ཡིན་ན་སྐྱེ་ཡོད་རེད། སྐྱེ་ཡོད་མ་རེད། རྒྱུ་མཚན་ཅི་རེད། ས་བོན་ཡོད་མ་རེད་དེ། རྒྱུ་མཚན་དེ་ཡི་ཕྱིར་ནང་པ་སངས་རྒྱས་ལ་གཞན་དང་མ་འདྲ་བ་སེམས་ཅན་ཐམས་ཅད་རྒྱུད་ལ་ས་བོན་དེ་ཡོད་དོ་ཟེར། ཨིན་ཇི་ནང་ལ་ན། Seed of becoming Buddha། ཡང་ན། Potential to become Buddha། Potentiality ཟེར་མཁན་ཅིག་འོ་དེ་སེམས་ཅན་ཐམས་ཅད་རྒྱུད་ལ་ཡོད་རེད། Buddha nature ཟེར། དེ་རིང་སང་འཛམ་བུ་གླིང་ལ་ཆོས་སྐད། Buddha nature། སངས་རྒྱས་ཀྱི་རང་བཞིན་དེ་ཡོད་རེད་ང་ཚོ་ལ། འདི་ཡོད་ནས་ད་དེ་ལ་ ཆུ་བླུགས་ཡས་དང་ཉི་མའི་དྲོད་ཕོག་ཡས་དང་ལུད་བླུགས་ཡས་ལ་སོགས་པ་དེ་ཚོ་ག་རེ་རེད་ཟེར་ན། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་སྙིང་རྗེ་བྱམས་པ། འོ་དེ་ཚོ་ལག་ལེན་བསྟར་དང་ཆུ་བླུགས་ཀྱི་ཡོད་རེད། དྲོད་ལེན་གྱི་ཡོད་རེད། དེ་ནི་ལུད་ཡག་པོ་རྒྱག་གི་ཡོད་རེད། རླུང་རྒྱུ་ས་དེ་ཚོ་རླུང་སང་དེ་ཚོ་ཡག་པོ་ཡོད་རེད། དེ་བྱས་ཙང་མངོན་དུ་འགྱུར་ཡས་ཡོད་རེད། སངས་རྒྱས་གོ་འཕང་ཐོབ་རྒྱུ་ཡོད། འོ་དེ་ཡོད་པའི་རྒྱུ་མཚན་ལ་ལྟོས་ནས་དགའ་པོ་རེད་དོ་སྐྱིད་པོ་རེད་དོ་སོ་སོ་ཞིག་ཡིན་ན། དེ་ཡོད་ཙང་མེད་མཁན་སུ་ཞིག་ཡོད་མ་རེད། སེམས་ཅན་ཚང་མ། མ་གིར་ང་ཚོ་བཙོག་པ་བཏང་མཁན་བཙོག་པའི་གི་འབུ་ཞིག་འདུག་བ། དེའི་རྒྱུད་ལ་ཡང་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་རེད་ད། དེང་སང་སེམས་ཅན་ལ་སེམས་ཅན་གཞན་དག་ལ་ཁ་མ་བཏང་། སེམས་ཅན་གཞན་དག་ལ་བརྙས་བཅོས་མ་བྱེད་ཟེར་ཡ་དེ་རྒྱུ་མཚན་དེ་རེད། སེམས་ཅན་ཐམས་ཅད་རྒྱུད་ལ་སངས་རྒྱས་ཀྱི་སྙིང་པོ་ཅིག་ཡོད་པ་སོང་ཙང་སེམས་ཅན་དང་སངས་རྒྱས་གཉིས་ལ་མཐར་ཐུག་ངོ་ལ་དབྱེ་བ་སྤུ་ཙམ་ཡོད་མ་རེད། དེང་སང་གཅིག་ལ་སྡུག་ཅག་བྱས་གཅིག་ལ་ཐུབ་ཚོད་བཏང་ཡ་བརྙས་བཅོས་བཏང་ཡ་དེ་ནི་ཇི་ཙམ་མི་འདུག་ག་དེ། འོ་འདིའི་རྐྱེན་བྱས་ནས་ཞི་ཞིང་དུལ་བ་འདི་ཡོང་ཡ་གི་ཐབས་ཤེས་ལ་སེམས་པ་བཟང་པོ་བྱེད་དགོས་རེད་ཟེར་ཡ་དེ། ག་ཚོད་ཀྱི་སེམས་པ་བཟང་པོ་བྱས་ཏེ་སེམས་དེ་ལ་བསྒྱུར་བཅོས་བཏང་ཐུབ་མཁན་དེ་ཆོས་ཀྱིས་ཕན་ཐོགས་ཀྱི་ཡོད་རེད། སེམས་དེ་ལ་བསྒྱུར་བཅོས་ཁྱོན་ནས་རང་འགྲོ་རྒྱུ་མེད་དེ་ངས། འོ་སྔས་མ་ག་རེ་ཡིན་པ་ད་ག་རང་བསྡད་སོང་། འདི་ཆོས་གལ་ཡོད་མ་རེད་དེ་ད། ཆོས་བྱས་ནས་ད་དུས་ཚོད་འཕྲོ་བརླག་རེད་དོ། སོ་སོ་གི་ལ་ད་ཉེས་པ་དང་ལུས་དེ་ལ་ཉེས་པ་བཏང་བ་ནང་བཞིན་རེད། ལུས་ལ་ཉེས་པ་བཏང་ནས་སངས་རྒྱས་གོ་འཕང་ཐོབ་ཡ་ཡོད་ན་ད་ཕྱི་རོལ་པ་དེ་ཚོ་རེད། ལུས་ལ་སྡུག་པོ་བཏང་མཁན་དེ། རྐང་པ་གཅིག་གི་སྒང་ལ་ཡར་ལངས། རྐང་པ་གཅིག་ཡར་བཀྱག་ལག་པ་གཉིས་བར་སྣང་ལ་དེ་འདྲས་བྱས། ཡ་གི་ནས་མར་འབབ་ཆུ་རི་གནམ་གྲང་མོ་ད་ད་ལྟ་གྲང་མོ་འདུག་བ། དེ་འདྲས་གྲང་མོ་བྱས་ལ་ཆུ་འབབ་ཆུ་དེའི་འོག་ལ་འདུག་བསྡད་ལབ་ན་བསྡད་ཐུབ་མ་རེད་བ། དེ་ལས་ཀྱང་གྲང་ཡ་གི་གངས་ཡོད་ས་དེ་འདྲས་དམ་ལ་འབབ་ཆུ་ཆེན་པོའི་འོག་ལ་ཆུ་དེ་འདྲས་འབབ། དེ་ནས་དེ་འདྲས་གཟུགས་པོ་ལ་སྡུག་པོ་བཏང་སྟེ་སངས་རྒྱས་གོ་འཕང་ཐོབ་ཀྱི་རེད་ཟེར་ནས་ཕྱི་རོལ་པ་རེད་ད། ལུས་ལ་སྡུག་པོ་བཏང་སྟེ་སངས་རྒྱས་གོ་འཕང་ཐོབ་ཡ་ཡོད་ན་ད་ཀུ་ལེ་དེ་ཚོ་སྔོན་ལ་སངས་རྒྱས་ས་མ་རེད་བ་དེ་ད། འོ་དེ་འདྲ་རེད། དེ་ཡིན་དུས་གང་ལ་དེ་འདྲའི་སྡུག་པོ་བཏང་ཡ་ཡོད་ན་སངས་རྒྱས་བཅོམ་ལྡན་འདས་ལོ་དྲུག་དཀའ་བ་སྤྱད་དགོས་དོན་མི་འདུག་བ། མ་གི་ལོ་དྲུག་དཀའ་བ་སྤྱད་ཡོང་དུས་གང་ལ་གང་ཡང་སྡུག་པོ་མ་བཏང་ཕལ་ཆེར་གྲོང་གྲོང་གྲོང་ར་བྱས་མ་སོང་བས། དེའི་སྒང་ལ་འབྲས་བུ་གང་ཡང་ཐོབ་ཡ་བྱུང་མ་སོང་བ། དེ་ཡིན་ཙང་ཞལ་ལག་བཞེས་པ་རེད་དེ། འོ་དེ་གི་དཔེ་མི་སྲིད་སྡུག་པོ་བྱས་ནས་ཕར་ལུས་ལ་སྡུག་པོ་བཏང་ནས་སངས་རྒྱས་གོ་འཕང་ཐོབ་ཡ་ཡོད་མ་རེད། དེ་གཅིག་པོ་མ་རེད། སེམས་འདི་གལ་ཆེན་པོ་རེད་ཟེར། དེང་སང་ཕྱི་རྒྱལ་ཚང་མས་གི་དེ་རིང་སང་Buddhism is not a religion ཟེར་ཏེ། Religion མ་རེད། Buddhism is the science of mind. རིག་པའི་འགྲོ་སྟངས། སེམས་གཙོ་སྨྲ་བ། སེམས་ཀྱི་གནས་ལུགས་ལ་ལྟ་རྟོག་བྱེད་མཁན། སེམས་ཀྱི་གནས་ལུགས་ལ་ལྟ་རྟོག་བྱེད་མཁན་ལ་ནང་པ་སངས་རྒྱས་ནང་བཞིན་འཇིག་རྟེན་འདིའི་ནང་ལ་ཆོས་ལུགས་སུ་གཅིག་ཡོད་མ་རེད། ཐག་གཅོད་ཆོག་གི་རེད་ད། འོ་འདི་འདྲས་ཀྱི་གལ་ཆེན་པོ་རེད། གཅིག་བྱས་ད་དེ་རིང་སང་ག་རེ་ཕྱིས་ཀྱི་སེམས་དེ་ཕྱིས་ཀྱི་ག་རེ་ཟེར་དགོས་རེད། ཊེག་ནོ་ལོ་ཇི་ཟེར་གྱི་རེད་པས། དེ་རིང་སང་གི་དེ་ནི་སའེན་སི་གི་ཌེ་ཝེ་ལོབ་མེན་ཊི་ཡར་རྒྱས་བཏང་ཡ་ཞིག་འདུག་ག་ཕྱིའི་དངོས་པོ་ཡར་རྒྱས་བཏང་ཡ་ལ་སའེན་སི་ནང་བཞིན་ཡོད་མ་རེད་དེ། ནང་པ་སངས་རྒྱས་ཀྱི་ནང་ལ་དེ་ཙམ་གྱི་ཤུགས་ཆེན་པོ་ཡོད་མ་རེད། སྤྱིར་བཏང་ཡོད་དང་ཡོད་རེད་དེ་ནི་དེ་ག་ཙམ་ཌེ་ཝེ་ལོབ་མེན་ཊི་ཡོང་ཡ་ཡོད་མ་རེད། ཡིན་ན་ནང་སེམས་ཀྱི་ཡར་རྒྱས་འགྲོ་ཡ་དེ་ནང་པ་སངས་རྒྱས་ནང་བཞིན་ད་འཇིག་རྟེན་འདིའི་ནང་ལ་ཆོས་ལུགས་སུ་གཅིག་ཡོད་མ་རེད། སྔས་མ་ནི་ག་རེ་ཟེར་གྱི་ཡོད་རེད། སའེན་སི་ལབ་དུས་གང་ལ་སའེན་སི་དེ་ཚོ་གི་ང་ཚོ་ད་མི་མང་པོས་ལབ་ཀྱི་ཡོད་རེད། སའེན་ཊིསི་དེ་ཚོ་སའེན་སི་མཁས་པ་དེ་ཚོས་འདི་ནང་ཆོས་ཟེར་མཁན་དེ་དུག་རེད་ཟེར་མཁན་སོང་ཅིག་སའེན་སི་སྦྱང་དུས་གང་ལ་ཨོ་ད་ཆོས་ལ་དཔེ་མ་སྲིད་སྡུག་ཅག་ལབ་ཀྱི་ཡོད་རེད། ཆོས་དང་སའེན་སི་གཉིས་དེ་འདྲས་རེད་ཟེར་མཁན་སོང་འདྲ་ཞིག་ལབ་ཀྱི་ཡོད་རེད། དེ་རིང་སང་སའེན་སི་འདི་ག་ལ་ལབ་ཀྱི་ཡོད་རེད། གལ་ཏེ་འཇིག་རྟེན་འདིའི་ནང་ལོགས་ལ། ཆོས་ལུགས་གཅིག་གི་ནང་ནས་ཚན་རིག་དང་སུ་ཉེ་ཤོས་དེ་སུ་རེད་འདུག་ཟེར་ན་དེ་ནང་པ་སངས་རྒྱས་རེད་ཤག་ཟེར་གྱི་ཡོད་རེད། ད་ཕྱི་རྒྱལ་མི་མཁས་པ་སའེན་ཊིསི་ཚང་མས་ལབ་ཡོད་རེད། སའེན་སི་ད་དེང་སང་སའེན་སི་ག་རེ་ལབ་དགོས་རེད། བརྟག་དཔྱད་བྱེད་དགོས་རེད། ད་ག་སེ་མིས་ལབ་བཞག་པ་དེ་ལགས་སོ་ཟེར་དེ་ལ་ཁས་ལེན་བྱེད་ཡ་ཡོད་མ་རེད། བརྟག་དཔྱད་བྱས་ནས་ཏན་ཏན་ཁོ་རང་གྲུབ་ཀྱི་འདུག་ན་ཨོ་རེད་ཤག་དེ་རྫུན་པ་རེད་ཤག་དེ་ངོ་མ་རེད་ཤག་ཟེར་དེ་དུས་གང་ལ་ཐག་ཆོད་ཀྱི་རེད། སའེན་སི་གི་རིག་པའི་འགྲོ་སྟངས་ཐོག་ནས་བྱས་ནས་དཔྱད་པ་བྱས་ནས་བརྟག་དཔྱད་བྱས་ནས། འོ་འདི་ནང་པ་སངས་རྒྱས་ཀྱི་ཆོས་ནང་ལ་འགྲོ་སྟངས་ཚང་མ་དེ་རེད། བརྟག་དཔྱད་མ་བྱས་པར་ལམ་སང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་ཅི་ཡང་ཡོད་མ་རེད། སེམས་ཀྱི་འགྲོ་སྟངས་ཀྱི་ཁོ་ནས་དཔྱད་པ་བྱེད་ཡོང་དུས་གང་ལ་དེ་ནི་གནས་ལུགས་གང་རྟོགས་ཀྱི་འདུག་དོན་ཡང་དག་པ་ག་རེ་རྟོགས་འོ་འདི་འདིའི་ཐོག་ནས་འགྲོ་གི་ཡོད་པ་སོང་ཙང་ནང་པ་སངས་རྒྱས་ཆོས་དེ་དེ་རིང་སང་སའེན་སི་རེད་ཟེར་གི། ད་ཚན་རིག་པ་ཚན་རིག་འདི་དངོས་གནས་ནང་པ་སངས་རྒྱས་ལ་བརྩི་གི་ཡོད་རེད་དེ་རིང་སང་། ད་དེ་རིང་སང་ཚན་རིག་པ་ཡོངས་སུ་རྫོགས་པ་དེ་ཐམས་ཅད་དེ་ནང་པ་དང་མཉམ་དུ་ལྷན་ཅིག་ཏུ་ཚུར་འདྲེས་ནས་དེ་ནི་ནང་པའི་གི་སེམས་དང་སའེན་སི་གཉིས་བསྡུར་ཡས་རྐྱང་རྐྱང་ད་ཚོགས་འདུ་ཚང་མ་དེ་རེད་དེ། འོ་དེ་འདྲས་ཀྱི་གནད་འགག་ཆེན་པོ་རེད་འདུག་བ། ང་ཚོའི་རྒྱུད་ལ་ཡོད་དེ་གའི་ཀླད་པ་ངས་ཁ་སང་ཞུས་ཡིན་པ། ཕ་ཡི་ཁུ་བ་དང་མ་ཡི་ཁྲག་གཉིས། ཕ་ཡི་ཁུ་བ་དེ་མིའི་གཟུགས་པོའི་ནང་ལ་ག་པར་བསྡད་ཀྱི་ཡོད་རེད་ཟེར་དེ་ཀླད་པའི་ནང་ལ་བསྡད་ཀྱི་ཡོད་རེད། མ་ཡི་ཁྲག་དེ་ལྟེ་བ་དེ་ཁ་ཐུག་དེ་བསྡད་ཀྱི་ཡོད་རེད། ཁ་སང་ང་ཚོ་ཕོ་བའི་སྒང་ལ་འདི་ཆ་ཚང་ཕྱིན་སོང་བ། དེ་ཚོ་སའེན་སི་གི་འགྲོ་སྟངས་རེད་དོ་བསམ་སྟངས་དང་། དེང་སང་འདི་གི་ཀླད་པ་དེ་ཆགས་ས་དེ་བྷི་རེན་ཟེར་གི་འདུག་ཁོང་ཚོས། ཨོ་དེའི་གནས་སྟངས་དེ་དེ་རིང་སང་འཛམ་བུ་གླིང་གི་ཚན་རིག་གི་སྒོ་ནས་བརྟག་དཔྱད་བྱེད་ཡོང་དུས་གང་ལ་དཔྱད་པ་བྱེད་ཡོང་དུས་གང་ལ། ཚན་རིག་པ་ཚང་མ་ལ་ད་ཅིག་མཐོང་རྒྱུ་ཡོད་དེ་གའི། འབྲས་བུ་ཅིག་ཐོབ་རྒྱུ་ཡོད་དེ་གའི་འདི་རི་ཛལ་ཅིག་རྙེད་རྒྱུ་ཡོད་དེ་གའི་འདི་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཁྱད་མཚར་པོ་ཞེ་པོ་ཅིག་ཡོད་རེད། མིག་གི་དབང་པོ་ལྔ་ཡོད་དེ། དབང་པོ་ལྔ་དེ་ནི་ཤེས་པ་ལྔ་ཟེར་གྱི་འདུག་བ། རྣམ་ཤེས་ཚོགས་དྲུག་ད་ཡིད་ཀྱི་རྣམ་ཤེས་དང་བརྩིས་པ་ན་རྣམ་ཤེས་ཚོགས་དྲུག་གང་ལྟར་ཡང་དབང་པོ་ལྔ་དེ་ནི་དབང་པོ་ལྔ་ལ་ལྟོས་ནས་ཡུལ་ལྔ་རྟོགས་ཡ་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་ཚང་མ་དབང་པོ་ལྔ་ལ་ལྟོས་ནས་ཡོང་གི་ཡོད་རེད་བ། དེ་དག་ལ་ལྟོས་ནས་དེ་རྣམ་ཤེས་ལྔ་ཡ་སྐྱེ་གི་འདུག་བ། གང་ལྟར་ཡང་། དབང་པོ་ལྔ་པ་དེ་གི་དེ་མི་དང་པོ་སྐྱེས་པ་ནས་ཡར་ཆེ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 ར་རུ་ལོ་16ནས་ཡར་རྒས་ཚར་20ཡར་རྒས་ཚར་དུས་གང་། མི་གི་ནུས་པ་དེ་དབང་པོ་ལྔ་པ་དེ་ཉམས་ཉམས་འགྲོ་གི་ཡོད། ཆུང་དུ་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 སྐྱོ་རུ་སྐྱོ་རུ་འགྲོ་གི་ཡོད་རེད་ཟེར་ཡོད། ལྷག་པར་དུ་ལོ་50ཡར་རྒས་ཚར་དུས་གང་ལ་དེ་མི་གི་དབང་པོ་ལྔ་པ་དེ་ཞེ་དྲག་སྐྱོ་རུ་འགྲོ་གི་རེད། ཉམས་རྒུད་ཞུ་གི་རེད། མ་ཌི་ཀི་ལའིན་བྱེད་ཀྱི་རེད། འོ་དེ་འདྲས་འདུག་སའེན་སི་གི་དེ་ཧ་གོ་དགོས་རེད་ད། ད་ག་རེ་འདུག་སའེན་སི་དེ་རིང་སང་གསར་པ་རྙེད། མི་དེ་ཀླད་པ་ཡོད་དེ་གི། མི་གཟུགས་པོ་ཐང་པོ་ཡོད་དེ་གི། ལུས་ཀྱི་སྒོ་ནས་ཐང་པོ་ཡོད་དེ་གི། སེམས་ཀྱི་ཐང་པོ་ཡོད་དེ་གི། སེམས་ཐང་པོ་ཟེར་དུས་གང་ལ་ཆོས་ཡང་དག་པ་བྱས་སྡིག་པ་མི་དགེ་བ་དེ་འདྲ་ཞེ་དྲག་རང་མ་བྱེད། ཚུལ་ཁྲིམས་རྣམ་པར་དག་པ་སྲུང་མཁན་དེ་ཚོ་ལ་ཟེར་གི་རེད་དེ། དེ་འདྲ་ཡག་པོ་ཡོད་དུས་གང་ལ་འདིའི་ཀླད་པ་དེ། བྷི་རེན་གྱི་གནས་སྟངས་དེ། ག་འདྲས་ཡོད་རེད་ཟེར་དུས་གང་ལ་དེ་བྷི་རེན་གྱི་གནས་སྟངས་དེ་ཡང་དཔེ་མི་སྲིད་ཕི་རེཤ་བསྡད་ཀྱི་འདུག་ཟེར་ཡོད། ད་སའེན་སི་གི་དེ་རིང་སང་གསར་པ་རྙེད་དེ་དེ་ད་བར་ནིང་ཊོ་པིག་དེ་རིང་སང་འདིའི་སྐོར་ལ་རྐྱང་རྐྱང་བྱེད་པ་ཞིག་འདི་ནང་པ་སངས་རྒྱས་ཆོས་ཐོག་ནས་རག་གི་ཡོད་རེད། དེ་ཡིན་དུས་གང་ནང་པའི་ལོ་རྒྱུས་ལ་ལྟ་གི་ནས་ཏག་ཏག་འགྲིག་ཤག་ཁོ་ཚོ་ད་དེ་རིང་སང་སའེན་སི་གི་དེ་པུ་རུབ་བསྟན་ཡོད་ད། ག་རེ་བྱེད་དོ་འོ་དེ་ཀླད་པ་དེ་ལོ་70 80 90སླེབས་སོང་ནས་ཕྲུ་གུ་ཆུང་ཆུང་གི་དེ་བྷི་རེན་དང་གཅིག་པ་གཅིག་རྐྱང་འདུག་ཟེར། འདི་ལོ་70 80སླེབས་དེ་གའི་དེ་གཟུགས་པོ་ཐང་པོ་ལུས་སེམས་གཉིས་ཀ་ཐང་པོ་ཡོད་དེ་གའི་ཡག་པོ་ཡོང་གི་དེ། འོ་འདིའི་ཀླད་པ་འདི་ཕྲུ་གུ་ཆུང་ཆུང་གི་ཀླད་པ་ནང་བཞིན་ཕི་རེཤ་ཉམས་ཉམས་འགྲོ་གི་མི་འདུག་ཟེར་བ། ད་ཁོ་ག་གེ་མ་བྱེད་པ་ཚོ་སློབ་སྦྱོང་མ་བྱེད་པ་ཚོ་འདི་འདྲས་དེ་འདི་ལ་ལྟོ་ཁྱོན་ནས་མ་སྤྲད། གྲོད་ཁོག་འདི་ལ་ལྟོ་སྤྲད། འདི་ལ་ལྟོ་མ་སྤྲད། འདི་རིག་པ་འདི་སྐམ་པོ་ཆགས་འགྲོ་གི་ཟེར། འདི་སྐྱོར་སྐྱོར་སྐྱོར་ལས་ཀ་བྱེད་མེད་པ་ཆགས་གི་ཟེར། ག་ཞེས་ཡ་ལས་དུས་འདི་ངས་ཟེར་རྟག་པར་ལབ་པས་དེ་དེ་རེད་ཁྱེད་རང་ཚོ་ལ། སློབ་སྦྱོང་བྱེད་དགོས་རེད་བྱེད་དགོས་རེད། སོ་སོས་དཀའ་ལས་རྒྱག་དགོས་རེད། དགེ་རྒན་གཅིག་པོ་བྱས་ནས་མ་བྱེད་དགོས་རེད་ལབ་ན་དེའི་རྗེས་ལ་བྱེད། དེ་མ་ལབ་དུས་གང་ལ་ཚུགས་ཀའི་དེ་བྱས་སོང་ན་དེ་སློབ་སྦྱོང་བྱེད་ཀྱི་ཡོད་མ་རེད། དོན་དག་དེ་རེད་དེ། གང་མ་ལབ་དུས་གང་ལ་སློབ་སྦྱོང་བྱེད་དགོས་རེད་ངས་ཟེར་ན། ལབ་དུས་གང་ལ་ད་ངོ་ཡ་ཚ་ད་མི་ལབ་ལབ་གཉིས་ཀྱིས་སོ་སོས་བྱས་ཟེར་ན་ད་མིས་ལབ་ནས་ཅི་བྱས་ཡོད་རེད། དེ་ད་སེམས་ཅན་གྱིས་བྱེད་ཀྱི་འདུག་ཟེར་ངས་ལབ་ཡིན་པ། མེ་བཞིན་བསྐུལ་བར་གྱུར་པ་ན། དུད་འགྲོ་ལ་ཡང་ཁུ་བ་སྐྱེ་ཟེར་ལབ་འདུག་བ། འོ་དེ་དང་གཅིག་པ་རེད། དེ་གང་ཡང་མ་སྨྲས་པར་སོ་སོས་རང་ངམ་ངམ་ཤུགས་ཀྱིས་ཨོ་ད་སློབ་སྦྱོང་བྱེད་དགོས་ད། དེ་བྱས་ན་མ་གཏོགས་ངའི་རིག་པ་ཡར་བཏང་དགོས་འདུག་སློབ་སྦྱོང་བྱེད་དགོས་ཤེས་དགོས་འདུག་བསམ་ད་དེ་འདྲས་བྱེད་མཁན་དེ་མི་དེ་མཁས་པ་རེད་ཟེར། ཨོ་འདི་ལབ་དགོས་ད་ད་ལྟ་སའེན་སི་ཚང་མ་པུ་རུབ་བསྟན་གྱི་འདུག་ད། ག་ཚོད་ཀྱི་སློབ་སྦྱོང་ཡག་པོ་བྱས་པ་ཕི་རེཤ་དེ་གཟུགས་པོ་དང་ལུས་སེམས་གཉིས་ཀ་ཐང་པོ་ལྡན་མཁན་དེ་འདིའི་ཀླད་པ་འདི་ཡང་དཔེ་མི་སྲིད་ཕི་རེཤ་བསྡད་ཀྱི་ཡོད་རེད། སྤུ་གུ་ཆུང་ཆུང་ནང་བཞིན། སྤུ་གུ་ཆུང་ཆུང་གི་བྷི་རེན་ནང་བཞིན། སྤུ་གུ་ཆུང་ཆུང་གི་བྷི་རེན་དེ་ལ་ག་རེ་ལབ་ཀྱི་ཡིན་ནའི་བསྒྱུར་བཅོས་བཏང་ཆོག་གི་རེད། ཡག་པོ་ལ་བསྒྱུར་བཅོས་བཏང་ཆོག་སྡུག་པོ་ལ་བསྒྱུར་བཅོས་བཏང་ཆོག་གི་རེད། ག་རེ་ལབ་སྟེ་འགྲོ་གི་འདུག་ཡང་ཤེས་འགྲོ་གི་འདུག་ཨོ་དེ་ནང་བཞིན་ཀླད་པ་དེ་འདི་འདྲས་ཡོད་ན། ལོ་རྒན་80ལ་སླེབས་ནས་ཆོས་སྦྱང་ཆོག་གི་རེད། སྐད་ཡིག་སྦྱང་ཆོག་གི་རེད། སློབ་སྦྱོང་བྱེད་ཆོག་གི་རེད། བསླབ་ན་ཤེས་ཀྱི་རེད་ཟེར་གི་རེད། ད་དོན་དག་དེ། དེ་པུ་རུབ་བསྟན་ཡ་དེ་ངས་ད་ནམ་རྒྱུན་ལོ་རྒྱུས་མང་པོ་བཤད་སོང་ཨ། ཁྱིམ་བདག་དཔལ་སྦས་ཟེར་མཁན་ཞིག་མེད་པས། ངས་ཁ་སང་སྔས་མ་ལོ་རྒྱུས་མང་པོ་བཤད་ཡོད། ཁོ་རང་མི་ཚང་ཆེན་པོ་རེད། ཁོས་ཚོང་པ་དེ་འདྲ་རེད། མར་ཅན་དེ་འདྲ་ཚོང་མང་པོ་བརྒྱབ་དཔེ་མ་སྲིད་དེ་འདྲ་བྱས། དེ་ནི་སྤུ་གུ་སྤུ་གུ་དེ་འདྲ་བྱས། ད་ཁོའི་མི་ཚང་དེ་ཆེན་པོ་ཞེ་པོ་ཅིག་དཔེ་མ་སྲིད་མང་པོ་མི་ཚང་དེའི་ནང་ལོགས་ལ་མི་50 60 70ཡོང་གི་དེ་འདྲ་ཡིན་གྱི་རེད། ཆེན་པོ་དེ་འདྲ། སྤུ་གུ་སྤུ་གུ་དེ་འདྲ་ཡིན་གྱི་རེད་ད། དེ་འདྲས་བྱས་ནས་ཁོ་རྒྱུ་ཕྱུག་པོ་ཞེ་པོ་བྱས་དུས་གང་ཁོ་ལོ་རྒན་80དེ་བ་སླེབས་ཚར་དུས་གང་ལོ་ཡར་ཡར་རྒས་འགྲོ་དུས་གང་ལ་སྤུ་གུ་དེ་ཚོས་ཨ་ཕ་ཨ་མ་ལ་ལྟ་གི་ཡོད་མ་རེད། ཁོ་ལ་བརྙས་བཅོས་བྱེད་ཀྱི་རེད། ཁོ་ལ་ཡ་བྱེད་ཀྱི་ཡོད་མ་རེད། དོན་དག་ཨ་ཕ་ཨ་མས་ཀྱི་རྒྱུ་བསགས་བཞག་པ་དེ་སྤུ་གུ་དེ་ཚོ་ལ་ཕན་ཐོགས་རེད་བ། འོ་དེ་ཕན་ཐོགས་པ་དེ་སྤུ་གུ་ཚོས་དྲིན་ལན་ལོག་འཇལ་བྱས་ནས་ཁོ་ལ་སྡུག་ཅག་བྱེད་ཀྱི་ཡོད་རེད། དེ་ནས་ཁོ་སེམས་སྐྱོ་ནས་དེ་ནས་དཔེ་བློ་ཞེ་པོ་ཕམ་བྱས། དེ་ནས་ད་མཐའ་མ་དེ་ཁོ་གར་བྱ་རྒོད་ཕུང་པོའི་རི་བོ་དེ་བ་ལ་ཕྱིན་བྱས། ད་ང་ཁང་པ་ལ་བསྡད་ནས་ཆོ་མི་འདུག་སྤུ་གུ་ཚོ་ནས་ལྟ་གི་མི་འདུག་ཡ་བྱེད་ཀྱི་མི་འདུག་ང་ལ་ཐུབ་ཚོད་བཏང་གི་འདུག་ཁ་ལག་ཡག་པོ་སྤྲད་ཀྱི་མི་འདུག་བསམ་བྱས་ཁོ་དེ་བློས་བཏང་བྱས་ཁོ་ད་གྲྭ་པ་ཅིག་བྱེད་དགོས་འདུག་བསམ་འདུག་དེ་ཡར་ཕྱིན་བྱ་རྒོད་ཕུང་པོའི་རི་བོ་དེ་ཤཱ་རིའི་བུ་དང་མཇལ་སོང་བ་རེད་ལབ་སྟེ། ཤཱ་རིའི་བུ་དང་མཇལ་ཡོང་དུས་གང་ལ་ཤཱ་རིའི་བུ་ལ་དེ་ནི་ང་རབ་ཏུ་བྱུང་གི། ང་ལ་རབ་བྱུང་གི་སྡོམ་པ་གནང་རོགས་གནང་ཞུས་པ་རེད། རབ་བྱུང་སྡོམ་པ་ཟེར་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཟེར་ཁྱིམ་སྤང་དགོས་རེད་ད། འགྲོ་སྟངས་དེ་དེ་རེད་ད། ཡིན་ནའི་ང་ཚོ་ནང་པ་སངས་རྒྱས་ཀྱི་མང་ཆེ་བ་དེ་ཁྱིམ་རབ་བྱུང་སྡོམ་པ་དེ་ཞུས་ཡོད་རེད། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཟེར་མཁན་དེ་མཚན་ཉིད་དེ་ཏག་ཏག་འགྲོ་གི་ཡོད་མ་རེད། ང་ཚོ་ལ་ད་དུང་ཁང་པ་སྤངས་ཡོད་མ་རེད། ང་ཁང་པ་ལ་འགྲོ་གི་ཡོད། ཆོས་ཁྲིད་ལ་འགྲོ་གི་ཡོད། སོ་སོའི་ཨ་ཕ་རྩ་ལ་འགྲོ། ཨ་མ་རྩ་ལ་སྤུན་ཀྱག་མཉམ་དུ་བསྡད་གི་ཟེར་དེ་འདྲ་རང་བསྡད་དེ་རེད། དེ་ངས་ཚང་མ་ཁྱེད་རང་ཚོ་གཅིག་པུ་ཟེར་གི་མི་ཚང་མ་དེ་འདྲ་རེད། གྲྭ་པ་ཚང་མང་ཆེ་བ་དེ་འདྲ་རེད། ད་གྲྭ་པ་ཡང་ཡག་དེ་ཚོ་ནི་མི་དངོས་གནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། དེ་ནི་གནས་ཡུལ་རང་ཡུལ་སྤངས་ནས་གཞན་ཡུལ་ལ་ཕྱིན་བྱས་དེ་ནི་ཆོས་ཉམས་ལེན་བྱེད་མཁན་དེ་འདྲ་ཡིན་ན་སངས་རྒྱས་གོ་འཕང་ཐོབ་མཁན་ཤ་སྟག་ཅིག་རེད། འོ་ད་འདི་ནང་བཞིན་ཁོ་རབ་ཏུ་བྱུང་བ་བྱུང་རོགས་གནང་ཟེར་དུས་གང་ལ་ཤཱ་རིའི་བུ་གིས་མངོན་ཤེས་ཀྱིས་དེ་འདྲའི་གཟིགས་པ་རེད། གལ་ཏེ་ངས་ཁོ་ལ་རབ་བྱུང་གི་སྡོམ་པ་སྤྲད་པ་ཡིན་ན། སྤྲད་པ་ཡིན་ན་ཁོ་ད་སྣོད་དང་ལྡན་པ་རེད་འདུག་མི་འདུག་སྤྲད་ན་འགྲིག་ས་རེད་འགྲིག་ས་མ་རེད། མངོན་ཤེས་ཀྱིས་དེ་འདྲའི་གཟིགས་ཡོང་དུས་གང་། ཁོང་གིས་མི་འདི་གི་དགེ་བའི་རྩ་བ་ཁྱོན་ནས་འགྲུབ་མི་འདུག་མི་ཚེ་དེ་ལ་ཁོ་གི་སྡིག་པ་རྐྱང་རྐྱང་བྱས་བཞག་ཁོ་ལ་རབ་བྱུང་སྡོམ་པ་སྤྲད་ཡག་གི་ཁོ་ལ་སྣོད་དང་ལྡན་པ་རེད་མི་འདུག་དེང་སང་ང་རབ་བྱུང་སྡོམ་པ་སྤྲད་ཀྱི་མེད་གསུངས་བཞག་རེད། ཡོང་མ་རེད་གསུངས། ངས་ཙང་ངའི་སློབ་ཕྲུག་ཡོང་མ་རེད། རབ་བྱུང་སྡོམ་པ་ཁྱོད་རང་ལ་ཐོབ་གི་མ་རེད་གསུངས་པ་རེད། དེ་ནས་ད་དེ་སྐོར་ལོ་རྒན་80་སྤོར་ཏོ་རེད་ད། ངུ་ནི་དེ་ནི་ཕ་གི་དེ་མི་ཚང་མ་ཧ་ལས་ཀྱི་ག་རེ་ཡིན་ན་དེ་མི་དེ་འདྲས་ཁོ་དེ་ངུ་བསྡད་ཀྱི་འདུག་ཟེར་དེ་ནི་མི་ཁ་ཤས་སྐད་ཆ་བཤད་དུས་དེ་ང་རབ་བྱུང་སྡོམ་པ་གནང་རོགས་གནང་ཞུས་པ་ཡིན། ཤཱ་རིའི་བུ་གིས་གནང་མ་སོང་། ང་སྣོད་དང་མི་ལྡན་པ་རེད་འདུག་ཟེར་གྱི་འདུག་དེ་མི་ཁ་ཤས་ཀྱིས་ལབ་ར་ཨ་ཙི་ཁྱེད་རང་དེ་འདྲས་ཀྱི་སེམས་ཁྲལ་བྱེད་དགོས་དོན་མི་འདུག་ཨ། ཤཱ་རིའི་བུ་གིས་མ་གནང་ན་ཤཱ་རིའི་བུ་གི་བླ་མ་དེ་ཡ་གི་དགེ་རྒན་དེ་ཡ་གི་བཞུགས་ཤག་བྱ་རྒོད་ཕུང་པོའི་རི་བོ་ལ་ཡ་གི། སུ་རེད་ཟེར། སྟོན་པ་ཤཱཀྱ་ཐུབ་པ་ཡ་གི་བཞུགས་ཡོད། ཁོང་སྐུ་མདུན་བཅར་དང་ཁྱེད་རང་ལ་སྡོམ་པ་རག་གི་རེད་མི་ཁ་ཤས་ལབ་འདུག་ལམ་སང་སངས་རྒྱས་ཀྱི་མཚན་ཐོས་པ་ཙམ་གྱིས་དེ་ཁོ་དགའ་ནས་ཡར་ཕྱིན་འདུག་འོ་དེ་ཁོང་གིས་དེ་སངས་རྒྱས་སྐུ་མདུན་ལ་བཅར་ཡང་ང་དེ་འདྲའི་རབ་བྱུང་སྡོམ་པ་ཞུས་པ་ཡིན། ཤཱ་རིའི་བུ་གིས་ཁྱེད་རང་ལ་སྣོད་དེ་དགེ་བའི་རྩ་བ་བསགས་མི་འདུག་ཐར་པའི་ས་བོན་མི་འདུག་ཐར་པ་ཆ་མཐུན་ཐར་པ་དང་ཆ་མཐུན་པའི་དགེ་བའི་རྩ་བ་བསགས་མི་འདུག་དེང་སང་རབ་བྱུང་སྡོམ་པ་སྤྲད་ཀྱི་མེད་གསུངས་སོང་། ད་ང་ཁྱེད་ཀྱི་སྐུ་མདུན་ལ་བཅར་བས་ང་རབ་བྱུང་སྡོམ་པ་གནང་རོགས། ཁྱེད་རང་ཐར་པའི་ས་བོན་སྒྲུབ་ཤག་སྒྲུབ་འདུག་དེང་སང་ཡོང་ཐག་ཆོད་རེད། ཁྱེད་རང་ལ་སྡོམ་པ་ངས་སྤྲད་དགོས་གསུངས་སངས་རྒྱས། དེ་ནི་ཤཱ་རིའི་བུ་དེ་ག་རེ་བྱས་རེད་ཧ་མ་གོ་རེད་ཟེར་དུས། འོ། ཤཱ་རིའི་བུ་དགྲ་བཅོམ་པ་ཡིན་ནའི་དགྲ་བཅོམ་པ་ལ་མི་ཤེས་པའི་རྒྱུ་བཞི་ཡོད་རེད། ངས་ད་རྟག་པར་ཐེངས་མང་པོ་བཤད་རེད། མི་ཤེས་པའི་རྒྱུ་བཤད་ན་ཡུལ་ཧ་ཅང་ཐག་རིང་སོང་ན། དེ་ནི་ཧ་གོ་གི་ཡོད་མ་རེད་གཅིག་རེད། དཔེར་ན་ང་རང་བསམ་བཏང་ན། ཡུལ་ཧ་ཅང་ཐག་རིང་ཟེར་དུས་སྒང་ལ་ད་དེ་ནི་ཡང་ད་ནི་ཡ། ཡུལ་ག་ཚོད་ག་ཚོད་བར་དུ་ད་སྤུ་གུ་ཆུང་ཆུང་དེ་ཚོ་ད་ཨ་མི་རི་ཀ་ག་བ་ཡོད་རེད་ཟེར་སོང་ན་འཇམ་ནག་དེ་ཡིན་གྱི་རེད་ད། ཧ་གོ་མ་རུང་། ད་རྒན་པ་དེ་ཚོ་ཨ་མི་རི་ཀ་ཟེར། ཨོ་ཨ་མི་རི་ཀ་ག་འདྲ་ཅིག་ལ་ཡོད་བསམ་ནས། ཨོ་འདི་དེ་འདྲ་ཅིག་ལ་ཡོད། འདི་དེ་བ་ཤར་འདི་འདྲ་འདི་འདྲ་ཅིག་ཡོད་ཟེར་དེ་དེ་ཚོ་ཧ་གོ་གི་འདུག་ད་སྤུ་གུ་ཆུང་ཆུང་དེ་དང་པོ་ཁོ་རང་གི་འཛམ་བུ་གླིང་འདི་ག་གི་རེད། སྤུ་གུ་ཆུང་ཆུང་ལོ་གཅིག་གཉིས་དེ་འཛམ་བུ་གླིང་འདི་ག་གི་རེད། ཨ་མའི་པང་འདི་རེད། དེ་ལྷག་ཁོ་འཛམ་བུ་གླིང་ག་གེ་ཡོད་མ་རེད། ཨ་མ་ཁོ་རང་། དེ་ཨ་མའི་པང་འདི་དེ་གཅིག་པོ་ཁོའི་འཛམ་བུ་གླིང་རེད། དེ་ལྷག་ཁོས་ཧ་གོ་གི་མ་རེད། ད་ལོ་གཉིས་གསུམ་བཞི་བྱེད་དུས་ག་ལ་འོ་ད་ཁང་པའི་ནང་ལ་ག་རེ་ཡོད་པ། སྤུན་ཀྱག་སྤུ་གུ་སྤུན་ཀྱག་ཨ་ཅག་ཨ་ནེ། དེ་ནི་ཨ་ཕ་ཨ་མ། དེ་གས་དེ་ཁོ་རང་མི་ཚེ་དེ་ཁོ་རང་འཛམ་བུ་གླིང་དེ་རེད། ད་དེའི་འགྲོ་བཞིན་གའི་དོན་དག་ཧ་གོ་ཐུབ་མེད། ད་འཛམ་བུ་གླིང་ཟེར་དུས་དགོན་པའི་གི་དེའི་ནང་ལ་མི་ག་ཚོད་འདུག་རྒྱ་ཚོད་ནི་དེ་གས་དེ་གཅིག་པོ་དེ་གཞན་དག་ལ་ཡོད་པའི་སྣང་བ་ཁོ་རང་ཧ་གོ་མ་རེད། ད་དེའི་ས་གོ་དེ་བ་ཛར་བར་དུ་འགྲོ་བཞིན་ད་ཤི་ལི་གུ་རི། ད་ཁྱེད་རང་ཚོ་འཛམ་བུ་གླིང་ཟེར་དུས་ག་ལ་ད་ཤི་ལི་གུ་རི་ལྡི་ལི་ཀལ་ཀ་ཏ་ཟེར་ཡ་དེ་ཚོ་ད་ཧ་གོ་གི་འདུག་དེ་དེ། ཇ་པན་ཧ་གོ་གི་འདུག་ཕྱི་རྒྱལ་དེ་ཚོ་ས་ཆ་དེ་འདྲ་ཡོད་བསམ་ས་རེད་ཧ་གོ་གི་འདུག་ད་དེ་ནས་ཕར་ཕྱིན་ཡ། ཐག་རིང་པོ་ཞེ་པོ་ཐག་རིང་པོ། ད་དེ་ནས་ཕར་ཨ་མེ་རི་ཀ་དེ་མཐའ་མཚམས་ཕ་གི་དེ་ཡ་གི་ནོར་ཐ་པོལ་ཟེར་གི་རེད། སའུ་ཐ་པོལ་ཟེར་གི་དེ་འདྲ་ཞིག་ལབ་གི་འདུག་ཅིག་དེ་ད་འཛམ་བུ་གླིང་དེ་རྩེ་ཡ་གི་མ་གི་མ་འོ་དེ། དེ་ནི་ཟུར་ཚང་མ་དེ་དེ་བརྒལ་སོང་ན་ག་རེ་ཡོད་རེད་ཟེར་ན་དེ་གང་ཡ་གི་སྐར་མ་དང་ཟླ་བ་མི་འདུག་མི་འདུག་ད་སྐར་མ་ཟླ་བ་བར་དུ་ང་ཚོའི་སེམས་དེ་འགྲོ་ཐུབ་གི་འདུག་ད་ད། ད་ད་ལྟ་བསམ་བཏང་ནས་ཁྱེད་རང་ཚོ། ཐག་རིང་དུ་ཡ་གི་བར་དུ་ང་ཚོའི་སེམས་དེ་འགྲོ་ཐུབ་ཀྱི་འདུག་ཡ། སྐར་མ་བར་དུ་ཟླ་བ་བར་དུ། ད་དེ་དེའི་རྒྱབ་ལ་ག་རེ་ཡོད། Beyond Stars ག་རེ་ཡོད་རེད། ད་དེ་འདི་ནང་ནས་སའེན་སི་ཏིས་ཤེས་མཁན་དེ་འདྲ་དཔེར་ན་ང་ཚོ་སུ་འདྲ་དེ་སའེན་སི་ཏིས་ཤེས་མཁན་དེ་འདྲ་ཡིན་ན། ཨོ་མིལ་ཀི་ཝེ་ཟེར་ཡ་དང་དེ་ནས་ག་ལེག་སི་ཟེར་ཡ་ནི་ཡ་ཅིག་མང་པོ་ཅིག་ཡོད་ས། ཨོ་དེ་འདྲ་ཞིག་ཡོད་རེད་བསམ་ཚར་ཞིག་འདུག་བ། ད་དེའི་རྒྱབ་ལ་ག་རེ་ཡོད་ཟེར་ན་ནག་ཐིང་ངེ་ཡོད་ད། དཔེར་ན་ང་ལ་བསམ་བཏང་གི་རེད། ཁྱེད་རང་ཚོ་ལས་ང་ལོ་རྒན་པ་རེད་བ། ཏིས་ང་མགོ་ཚོས་པ་ཡིན་ཁུལ་རེད་ད། ཨོ་ད་དུང་ད་ང་ཚོ་གཅིག་པ་རེད་ཡིན་ད། ཡིན་ནའི་ས་ཆ་ཐག་རིང་བ་ད་ག་ལེག་སི་འདི་བར་དུ་ངའི་སེམས་འདི་འགྲོ་ཐུབ་ཀྱི་འདུག་དེ་ནས་ཕར་བི་ཡོན་འདིའི་རྒྱབ་ལ་ག་རེ་ཡོད་རེད་ཟེར་ན་ད་ཞེ་དྲག་ཧ་གོ་གི་མི་འདུག་བ། ནག་ཐིང་ངེ་འདུག་བ། ད། སངས་རྒྱས་བཅོམ་ལྡན་འདས་དེ་འདྲས་མར་འཇིག་རྟེན་བྱེ་བ་ཕྲག་བརྒྱ་དང་བཅས་པ་ལག་མཐིལ་དུ་བལྟ་བ་ནང་བཞིན་ཁྲ་ལེ་ལེ་སྲིད་འགྲོ་གི་རེད། ང་ཚོ་ད་གེ་ལེག་སི་ལབ་ནས་གེ་ལེག་སི་རེད། ད་ག་སྐར་མ་ར་ཅིག་རེད་མ་གཏོགས་ག་ཕ་གི་སེམས་ཅན་ག་རེ་ཡོད་རེད། སུ་ཡོད་རེད། ག་ཚོད་ཡོད་རེད། ག་ཚོད་ཤི་སོང་། ག་ཚོད་སྐྱེས་སོང་། ག་བ་ཧོ་རེད། ང་ཚོ་ཧ་གོ་མི་འདུག་སངས་རྒྱས་འདི་གས་ཐམས་ཅད་དེ་མཁྱེན་འགྲོ་གི་རེད། དུས་འདས་མ་འོངས་ཐམས་ཅད་མཁྱེན་གྱི་ཡོད་རེད་ད། ད་དགྲ་བཅོམ་པ་རྣམས་ཀྱིས་དུས་ཡུལ་ཧ་ཅང་ཐག་རིང་པོ་ཡིན་ནའི་མཁྱེན་གྱི་མ་རེད། འོ་འདི་ནང་བཞིན་བྱས་ནས་ཁོང་གིས་ཡུལ་ཧ་ཅང་ཐག་རིང་པོ་བྱས་ནས་འདི་མ་མཁྱེན་པའི་རྒྱུ་མཚན་གཅིག་འདི་རེད། པུ་རུབ་ག་རེ་བསྟན་པ་རེད་ཟེར་དུས་སྒང་ལ་མོའུ་འགལ་གྱི་བུ་ལ་པུ་རུབ་བསྟན་པ་རེད། མོའུ་འགལ་གྱི་བུ་ལ། མོའུ་འགལ་གྱི་བུ་ག་རེ་ཡུལ་ཧ་ཅང་ཐག་རིང་བ་དེ་རྒྱུ་མཚན་ཅི་རེད། མོའུ་འགལ་གྱི་བུ་གིས་ཁོ་རང་གི་ཡུམ་དེ་གྲོངས་སོང་བ་རེད། ཡུམ་དེ་གྲོངས་ནས་དེའི་དུས་ལ་ཁོ་རང་གི་རྗེས་ཕྱོགས་དེ་ཚོ་ག་རེ་བྱས་གནང་དགོས་ཡ་དེ་གི་ཆ་ཚང་གྲུབ་ཚར། ཚང་མ་ཚར་ཚར། མཇུག་དེ་བ་ད་ཞག་49་ནང་ཚུད་དུ་ད་འདི་ཚར་ཚར། ད་སྐྱེ་བ་བཞེས། ད་ཁོ་རང་ག་བ་ཡིན་ནའི་སྐྱེ་བ་ལེན་འགྲོ་གི་རེད་བ། དེ་ནི་མངོན་ཤེས་དེ་འདྲས་གཟིགས་སོང་རེད། ད་དགྲ་བཅོམ་པ་ཁོང་དགྲ་བཅོམ་པ་རེད་ད། མངོན་ཤེས་ཐོགས་པ་ཡོད་མ་རེད་བ། དེ་ད་ཁོ་རང་གི་སྐྱེ་བ་མང་པོ་ཅིག་སྔོན་ལ་ག་རེ་ཡིན་མིན་དེ་ཚོ་ཡི་མཁྱེན་འགྲོ་མཁན་དེ་འདྲའི་ནུས་པ་ཆེན་པོ་དེ་འདྲ་ཡོད་རེད། ཡིན་ནའི་དེ་འདྲའི་མངོན་ཤེས་གཟིགས་ནས་ངའི་ཨ་མ་དེ་ག་བ་སྐྱེས་འདུག་དེ་འདྲས་གཟིགས་པ་རེད། གཟིགས་ཡིན་དུས་སྒང་ལ་འཛམ་བུ་གླིང་འདིའི་དུ་བ་ང་ཚོ་ཡིན་ན་ག་རེ་ཟེར་དགོས་རེད་ད། འཛམ་གླིང་ང་ཚོ་འདི་གཅིག་པོ་དབང་ཆེན་གསེར་གྱི་ས་གཞི་ནས་མཐོ་སྲིད་རྩེ་ཡོད་མེད་མེད་མིན་གྱི་བར་དུ་འདི་གཅིག་པོ་ང་ཚོ་འདི་སངས་རྒྱས་ཤཱཀྱ་ཐུབ་པའི་གི་མི་མཇེད་འཇིག་རྟེན་གྱི་ཞིང་ཁམས་གཅིག་པུ་རེད་བ། དེ་ནང་བཞིན་གྱི་འཇིག་རྟེན་གྱི་ཞིང་ཁམས་མང་པོ་ཅིག་ནང་ལ་ཁོང་གིས་བསམ་བློ་བཏང་ཐུབ་ཀྱི་འདུག་བ། འདི་མོའུ་འགལ་གྱི་བུ་དེ་ག་ཚོད་ནུས་པ་ཆེན་པོ་རེད། དེ་ཚོའི་ནང་ལ་སྐྱེས་འདུག་མི་འདུག་ཁོ་རང་ཨ་མ་དེ། དེ་ཚོའི་ནང་ལ་སྐྱེས་དུས་སྒང་ལ་དེ་ལ་སྐྱེས་མི་འདུག་དེ་འཛམ་བུ་གླིང་འདི་ནང་ལ་སྐྱེས་མི་འདུག་འདི་ནང་ལ་སྐྱེས་མི་འདུག་འདི་ནང་ལ་སྐྱེས་མི་འདུག་ག་བ་བཏང་ནས་ཁོང་གི་ཨ་མ་ཁྱོན་ནས་རང་ད་མ་རྙེད་པ་རེད། མ་རྙེད་དུས་སྒང་ལ་ཡ་མཚན་ནས་སངས་རྒྱས་སྐུ་མདུན་བཅར་བས་དེ་ག་རེ་བྱས་པ་རེད། ངའི་ཨ་མ་ག་བ་སྐྱེས་ཡོད་ན། ངས་འདི་ག་ཚོད་ལྟ་བས་ག་བ་ལས་སྐྱེས་མི་འདུག་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ཨོ་དེ་རེད་ཟེར། དགྲ་བཅོམ་པ་ལ་མི་ཤེས་པའི་རྒྱུ་ཤེས་ན་ཡུལ་ཧ་ཅང་ཐག་རིང་བ་རེད། ཁྱེད་རང་ཨ་མ་དེ་འདི་ནི་ཇི་ཡང་གྲངས་མེད་འཇིག་རྟེན་མང་པོ་འདས་པའི་ཕ་རོལ་ན་འོད་ཟེར་ཅན་མའི་ཞིང་ཁམས་ཟེར་མཁན་ཅིག་འཇིག་རྟེན་ཅིག་ཡོད་རེད། དེའི་ནང་ལ་སྐྱེས་བཞག་སོང་། དེའི་བར་དུ་ཁྱེད་རང་གི་སེམས་དེ་འགྲོ་ཐུབ་ཀྱི་ཡོད་མ་རེད། ལི་མི་ཊེཌ་རེད། ང་ཚོ་བརྩིས་པའི་ད་འཇིག་རྟེན་མང་པོ་ཁོང་མཁྱེན་གྱི་ཡོད་རེད་བ། ཡིན་ནའི་གྲངས་མེད་འཇིག་རྟེན་མང་པོ་འདས་པའི་ཕ་རོལ་ལ་ག་རེ་ཡོད་མེད་མཁྱེན་གྱི་མ་རེད། འོ་ཡུལ་ཧ་ཅང་ཐག་རིང་ན་དེ་རེད། ང་ཚོ་ལས་ཡུལ་ཧ་ཅང་ཐག་རིང་པོ་ཡིན་ན་ང་ཚོ་ཧ་གོ་མི་ཐུབ། ད་དུས་ཧ་ཅང་ཐག་རིང་སོང་ན་ང་ཚོ་རྟོགས་གི་མ་རེད་ཟེར་ཡས་དེ། དཔེར་ན་དེ་ལོ་དཔེར་ན་10 11 12ཡིན་མཁན་ཅིག་འདུག་བ། ལོ་10 11ཡིན་མཁན་སྤུ་གུ་ཆུང་ཆུང་དེ་ཚོ་ལ་སྐད་ཆ་ཞིག་དྲིས་པ་ཡིན་ན། ལོ་5འི་སྔོན་ལ་ཁྱེད་རང་ག་པར་ཡོད་ལབ་དུས་གང་། ངའི་ཨ་ཕའི་རྩ་ལ་ཡོད་ཟེར། དེ་ཙམ་གྱིས་ལབ་མདོག་ཁ་པོ་རེད་ད། དུས་ཚོད་འདིའི་སྐབས་ལ་ཁྱེད་རང་ག་རེ་བྱེད་ཀྱི་ཡོད་དེ་ལོ་5འི་སྐབས་ལ་ཟེར་ལབ་ན་ནག་ཐིང་ངེ་རེད་ཡང་བསྐྱར། ད་ལོ་12ཡིན་མཁན་དེ་ལོ་12ཀྱི་སྔོན་ལ་ག་པར་ཡོད་ཟེར་ད་ད་ནག་ཐིང་ངེ་གཅིག་གང་ཤེས་མ་གཏོགས། ཨ་མའི་ཁོག་པ་ལ་ཡོད་ཟེར་ཡ་ཙམ་གྱི་རེད་མ་གཏོགས། ད་དེའི་སྔོན་ལ་ག་པར་ཡོད་ནག་ཐིང་ངེ་རེད་ད་ང་ཚོ་ད། ཨ་མའི་ཁོག་པ་ལ་ཡོད་ཟེར་ཡ་དེ་བར་དུ་ད་ཡིན་པ་ཆ་ཞོག་ད་ལོ་50ཡིན་ན་ལོ་50སྔོན་ལ་ག་པར་ཡོད་ཟེར་ད་ཨ་མའི་ཁོག་པའི་ནང་ལ་ཡོད་ཟེར་ལབ། ད་དེའི་སྔོན་ལ་ག་པར་ཡོད། ད་ནག་ཐིང་ངེ་རེད། ཅིག་གང་ལན་རྒྱག་ཡོད་མ་རེད། དུས་ཚོད་ཧ་ཅང་རང་རིང་ཟེར་དེ་དེ་རེད། དུས་ཚོད་ང་རང་ཚོ་བསམ་བཏང་གི་ན་དུས་ཚོད་དེ་འདྲའི་ཧ་གོ་མི་འདུག་ཨོ་དགྲ་བཅོམ་པ་ཚོ་དུས་ཚོད་ཧ་ཅང་ཐག་རིང་པོ་ཟེར་དུས་གང་སངས་རྒྱས་ཤཱཀྱ་ཐུབ་པའི་གི་བསྟན་པའི་གི་སྔོན་ལ་སངས་རྒྱས་འོད་སྲུང་གི་བསྟན་པ་གནས་པའི་སྐབས་ལ་ལོ་3000 4000 5000དེ་འདྲའི་གི་སྔོན་ལ་རེད་ད། ཨོ་དེ་འདྲའི་གི་སྔོན་ལ་རེད། ད་འདུག་བསམ་བཏང་དུས་གང་མ་མི་གི་ཚེ་མི་གི་སྐྱེ་བ་བཞེས་པ་ཡིན་ནའི་ཨོ་སྐྱེ་བ་ག་ཚོད་མང་པོ་ལེན་ཚར་ཡོད་ཀྱི། འོ་དེའི་སྔོན་ལ། དེ་ནི་འདི་གི་དོན་དག་འདི་ག་རེ་ཟེར་དགོས་རེད། ཁྱིམ་བདག་དཔལ་སྐྱེས་ཟེར་མཁན་དེ་ག་རེ་ལ་སྐྱེ་བ་ལེན་འདུག་ཟེར་ནས་བུ་གཅིག་ལ་སྐྱེ་བ་ལེན་ཤག་བུ་དེ་དེ་ནི་ཆུའི་སྟེང་དུ་མར་ལྷུང་བ་རེད། དེ་ཆུ་དེ་མར་རྒྱུག་ཡོང་དུས་སྒང་ལ་མཆོད་རྟེན་གཅིག་ལ་སྐོར་ར་ཅིག་ཐེབས་སོང་བ་རེད། འོ་འདི་ཐར་པའི་ས་བོན། འདི་གི་དགེ་བའི་རྩ་བ་འདི་བསྒྲུབས་ཤག་ལ། ད་ཁོ་ང་མཆོད་རྟེན་ལ་སྐོར་ར་རྒྱག་གི་ཡིན་བསམ་པའི་དེ་འདྲའི་གི་བྱས་མེད་ན་ཡང་ད་དུང་འདི་གི་ད་དགེ་བའི་རྩ་བ་ཡོང་གི་འདུག་བ། དེ་ལ་ཡང་དེ་འདྲ་བའི་གང་ཟག་དེ་ལ་རབ་བྱུང་གི་སྡོམ་པ་གནང་ན་གནང་ཆོག་གི་ཡོད་རེད། ཡིན་ནའི་ཤཱ་རིའི་བུ་གི་དུས་ཚོད་ཧ་ཅང་ཐག་རིང་བ་ཡིན་པ་སོང་ཙང་ཁོང་གིས་མ་ཐོབ་པ་རེད། འོ་དེ་འདྲས་ཡོང་གི་འདུག་བ། འོ་དེ་འདྲས་ཡོང་སྲིད་དུས་གང་ད་ངས་ཟེར་དེ་ག་རེ་ལབ་གི་ཡོད་རེད། པུ་རུབ་ག་རེ་བསྟན་གི་འདུག་ཟེར་ན། ལོ་རྒན་80ལ་སླེབས་བསྡད་མཁན་ཁྱིམ་བདག་དཔལ་སྐྱེས་ལྟ་བུ་ཞིག་ཡིན་ན། ཁོ་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཅིག་ལབ། རབ་བྱུང་གི་སྡོམ་པ་ཞུས། ཆོས་ཅིག་ལབ། ཁོ་ཚུལ་ཁྲིམས་སྲུང་། སྦྱིན་པ་ཚུལ་ཁྲིམས་བཟོད་པ་ལ་སོགས་པ་བརྩོན་འགྲུས་ཚུལ་བཞིན་དེ་གང་ཚང་ལག་ལེན་དེ་ཚོ་བསྟར་ཡོང་དུས་གང་དགྲ་བཅོམ་པའི་གོ་འཕང་ཐོབ་སོང་བ་རེད། ལོ་80ལ་སླེབས་བསྡད་མཁན་མི་དེ། ད་ལོ་རྒས་པོ་ཆགས་སོང་ན་ང་ཆོས་བྱེད་ཡ་ཡོད་མ་རེད། ད་དུས་ཚོད་མ་རེད། ང་བྱེད་ཐུབ་མ་རེད་བསམ་ཡས་འདུག་གས། མི་འདུག་ག་ད་སའེན་སི་གིས་པུ་རུབ་བྱེད་ཀྱི་འདུག་ཟེར། དེ་རིང་སང་ཀླད་པ་དེ་དེ་འདྲས་ཕི་རེ་ཤི་བསྡད་ཀྱི་འདུག་ཟེར། སྤུ་གུ་ཆུང་ཆུང་ནང་བཞིན་བསྒྱུར་བཅོས་ནང་ཆོས་ལབ་ན་ཤེས་ཡ་དེ་འདྲ་ཡོད་རེད་དེ། ང་ཚོ་ལོ་རྒས་སོང་ན་རྒས་ཚར། ད་འདི་ཆོས་བྱེད་ཡས་ཀྱི་དུས་ཚོད་མ་རེད་ཟེར་མཁན་ཚོ་ལབ་ཀྱི་འདུག་སློབ་སྦྱོང་བྱེད་ཡས་དུས་ཚོད་མ་རེད་ཟེར་གྱི་རེད། འོ་དེ་མ་རེད། དེ་རིང་སང་ད་སའེན་སི་གིས་པུ་རུབ་བྱེད་ཀྱི་ཡོད་རེད། དེ་ད་སངས་རྒྱས་ཤཱཀྱ་ཐུབ་པའི་སྐུ་དུས་ལ་ང་པུ་རུབ་གནང་ཚར་སོང་བ་རེད། ང་ཚོའི་ཆོས་ལ་དེ་ཡོད་རེད། འོ་རྒྱུ་མཚན་དེ་ཡི་ཕྱིར་ཆོས་བྱེད་ན། ལོ་ལ་ལྟ་ཡ་ཡོད་མ་རེད། བྱུང་ན་ད་ཆུང་དུས་སྐབས་ནས་ལྟ་དགོས་རེད་བ། ཆུང་དུས་སྐབས་ནས་ལྟ་བ་དེ་ཡག་གི་ཡོད་རེད། དེ་ལྟར་མ་བྱུང་ནས་བརྩོན་འགྲུས་ཡོད་མཁན་ཞིག་ཡིན་ན་ལོ་རྒན་80་ལ་སླེབས་ནས་སྣང་དག་ཡོད་མ་རེད། ཆོས་ཚང་མ་ཤེས་ཐག་ཆོད་ཤེས་ཀྱི་རེད། ཤེས་པའི་རྒྱུ་མཚན་ཅི་རེད་ཟེར་ན་འདིའི་ནང་ལ་རིག་པ་དེ་ཡོད་པའི་ཕྱིར། འོ་དེ་འདྲས་ཀྱི་གནས་ལུགས་དེ་ཡོད་པ་སོང་ཙང་འདི་ཧ་གོ་བ། ངས་འདི་ཡང་ས་ཡང་ས་བཤད་དགོས་རྒྱུ་མཚན་ཅི་རེད། ཁྱེད་རང་ཚོ་ཨ་མཆོག་ལ་མང་པོ་ཕྱིན་སོང་ན་འདི་དེ་སེམས་ནང་ལ་བསྡད་ཀྱི་རེད་དེ། སེམས་ལ་བསྡད་ཡོང་དུས་སྒང་ལ་ཨོ་ད་ཆོས་ཅིག་བྱས་ན་མ་གཏོགས་འགྲིག་ས་མ་རེད་ད། སློབ་སྦྱོང་ཅིག་བྱས་ན་མ་གཏོགས་འགྲིག་ས་མ་རེད་ད་བསམ་ནས་འདི་སེམས་ཀྱི་ནང་ལ་སྐྱེས་ཡོང་བསམ་ནས་ངས་འདི་ལབ་ཀྱི་ཡོད་དེ། ཨོ་ད་འདི་སྐྱེས་ནས་ཡང་ས་ཡང་ས་སོ་སོ་སློབ་སྦྱོང་བྱེད་ཀྱི་ཡིན་ན། མི་ཡིན་གཅིག་མིན་གཅིག་དེད་དགོས་མ་རེད་ཟེར་ངས་ལབ་སོང་། བྱེད་འདི་སློབ་སྦྱོང་བྱེད་དགོས་རེད་བྱེད་དགོས་རེད་བྱེད་དགོས་རེད་དེར་འགྲོ་དགོས་རེད་དེ་འདྲ་བྱུང་། དེ་འདྲས་རྐྱང་རྐྱང་དེད་བསྡད་སོང་ན་དེ་ནས་ཁྱེད་རང་བསྡད་མཁན་མེད་ན་ག་རེ་བྱེད་ཀྱི་པ་རེད། འོ་དེང་སང་འགྲིག་གི་མི་འདུག་བ། སོ་སོས་བྱེད་དགོས་རེད་སློབ་སྦྱོང་ཟེར་གྱི་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་ངའི་སྡིག་པ་བཀྲུ་ཐུབ་ཀྱི་མ་རེད། ང་ལ་ཡོན་ཏན་ཐམས་ཅད་དེ་ཁོ་རིག་གི་ཇ་བླུགས་པ་ནང་བཞིན་བླུགས་གནང་རྒྱུ་ཡོད་མ་རེད། ཆུས་བཀྲུ་ཡས་ཡོད་མ་རེད། ཕྱག་གིས་དེ་འདྲའི་ཕྱག་ནས་སྐད་ཅིག་གཅིག་ལ་ལམ་སང་སྡིག་པ་དེ་གིས་དག་པ་བཟོ་ཡས་ཡོད་མ་རེད་སངས་རྒྱས་བཅོམ་ལྡན་འདས་ཀྱིས། འོ་ན་ག་རེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལམ་བསྟན་ལམ་སྟོན་མཛད། སངས་རྒྱས་ཀྱིས་གའི་ཌེན་སི་གནང་། བསླབ་བྱ་བརྒྱབ་ཆོས་གསུངས། དེ་ཉམས་ལེན་བྱེད་སོ་སོས་བྱས་ན་དེ་ནི་གཞི་ནས་སངས་རྒྱས་ཀྱི་བྱིན་རླབས་དེ་འཇུག་གི་རེད། སངས་རྒྱས་ཀྱིས་ཡ་ནི་མར་བསླབ་བཞག་པ་དེ་གིས་དེ་ནི་བཀྲུས་པ་ནང་བཞིན་རེད། གཞན་སངས་རྒྱས་རང་གིས་དེ་འདྲ་བཀྲུ་ཐུབ་མ་རེད། སོ་སོས་མ་བྱས་ན། ད་ཆོས་ཐམས་ཅད་སོ་སོས་བྱེད་དགོས་དོ་ག་རེ་ཡིན་ནས། སོ་སོས་མ་བྱས་པ་ལ་ཡོང་ཡ་ཡོད་མ་རེད། ད་འདིར་ག་རེ་ག་ཐུག་ལབ་ན། ཡིག་ཚད་ཅིག་བཏང་གི་ཡིན་ནའི་ཡིག་ཚད་བཏང་བ་ལ་ཡག་པོ་བྱུང་མ་བྱུང་དུ་སོ་སོ་ལ་རག་ལས་པ་རེད་མ་གཏོགས་ང་ཤེས་ཀྱི་མི་འདུག་ངས་ཤེས་ཀྱི་མ་ངས་འཇོན་གྱི་མ་རེད་ལབ་ན་འཇོན་གྱི་མ་རེད་དེ་རེད། ཨོ་ངས་བྱེད་ཀྱི་ངས་ཤེས་ཀྱི་རེད། ང་ཡ་ཨང་དང་པོ་ལེན་དགོས་རེད། ང་རང་བྱེད་ཀྱི་ཡིན་བསམ་དགོས་ན་ཏན་ཏན་ལས་ཡ་ཡོད་རེད། སོ་སོའི་ལག་པ་ལ་འདུག་ང་། ཨོ་ད་འདི་གས་དེ་ད་ང་ཚོ་སྐལ་བ་བཟང་པོ་རེད། ངས་ཁ་སང་ནས་ཞུས་ཡིན་པ། ད་འདི་གས་མི་ཚེ་དོན་དང་ལྡན་པ་བྱེད་ཀྱི་ཡིན་ན་ད་ཉམས་ལེན་བྱེད་ཀྱི་ཡིན་ན་ཉམས་ལེན་གྱི་ད་མན་ངག་གདམས་ངག་ཆ་ཚང་ཅིག་ད་རྫ་དཔལ་སྤྲུལ་རིན་པོ་ཆེ་གིས་དེ་བསླབ་གནང་སོང་། ཨོ་ད་ཁ་སང་གི་མཚམས་དེ་ཡིན་ད། གདམས་ངག་གི་གནད་ཐམས་ཅད་བསྡུས་པ་ཡིན་ནོ། མ་རྒན་སེམས་ཅན་ཐམས་ཅད་འཁོར་བའི་བཙོན་དོང་ནས་འདོན་པའི་བློ་སྟོབས་ཀྱི་ཁུར་ཁྱེར་བ་ནི། གདམས་ངག་གི་གནད་ཐམས་ཅད་བསྡུས་པ་ཡིན་ནོ། ད་གདམས་ངག་གདམས་ངག་ཟེར་ན་ཨིན་ཇིའི་ནང་ལ་ཡིན་ན། དཔེ་ཨིན་སི་ཊྲག་ཤན་ཡིན་ན་ཞིག་ཟེར་གྱི་འདུག་སྟེ། ཨིན་སི་ཊྲག་ཤན་ཡ་ནི་མ་བཀའ་བསླབ་བྱ་ད་མ་སེ་གནད་འགག་ཆེན་པོ་དེ་རེད། དཔེ་ཟེར་དུས་སྒང་ལ་ད་བསླབ་བྱ་ཡག་ཤོས་མཐོ་ཤོས་ཟེར་མཁན་སོང་འདྲ་ཞིག་ད་བོད་སྐད་ནང་ལ་ནི་གདམས་ངག་ཧིན་དི་ནང་ལ་ལབ་ན་ཨུ་པ་དེ་ཤ་ཨུབ་དེ་ཤ་ཟེར་གྱི་འདུག་བ། འོ་དེ་གདམས་ངག་ཟེར་མཁན་དེ་བོད་པའི་གི་ཚིག་འདི་ཕར་འགྲེལ་བཤད་རྒྱབ་ཀྱི་ཡིན་ན། ཚིག་ཉུང་ཉུང་ཅིག་ལ། དོན་དག་རླབས་ཆེན་པོ་གོ་རྒྱུ་ཡོད་དེ་འགས་དེ་ལ་གདམས་ངག་འོ་དེ་རེད་ད། ཚིག་ཉུང་ཉུང་ཅིག་ལ་དོན་དག་རླབས་ཆེན་པོ་སྒྲུབ་རྒྱུ་ཡོད་དེ་འགས། འོ་དེ་ལ་གདམས་ངག་ཟེར་གྱི་རེད་ད། དེང་སང་གདམས་ངག་གི་སྙིང་པོ་དེ་གས་the essence of all the Vedic instruction དེ་གས་ཚང་མ་ཚུར་བསྡུས་པས་ན་ག་རེ་ནང་ལ་བསྡུ་གི་རེད་ཟེར་ན། མ་རྒན་སེམས་ཅན་ཐམས་ཅད་འདི། མ་རྒན་ཟེར་དུས་གང་མ་རྒན་མོ་སོ་སོ་གི་ཨ་མ་མ་བྱས་པ་སེམས་ཅན་སུ་གཅིག་ཀྱང་མེད། སེམས་ཅན་དེ་ཐམས་ཅད་དེ་ཁྱེད་རང་གི་ཨ་མ་བྱས་མྱོང་བ་རེད། ད་ལྟའི་ཨ་མ་ལ་རྩ་ཆེན་པོ་བརྩི་བ་ནང་བཞིན་མཐའ་ཡས་པའི་སེམས་ཅན་ཚང་མ་ལ་ཨ་མའི་འདུ་ཤེས་བཞག་ཐུབ་པ་དགོས་ཀྱི་རེད་དེ། དེ་འདྲའི་འདུ་ཤེས་བཞག་ནས་དེ་ཐམས་ཅད་དེ་འཁོར་བའི་བཙོན་དོང་ནས་འདོན་པའི་བློ་སྟོབས་ཀྱི་ཁུར་ཁྱེར་ཟེར་ཏེ། འཁོར་བའི་གི་བཙོན་དོང་བཙོན་ཁང་གི་དོང་ཆེན་པོ་དེའི་ནང་ལོགས་ལ་མར་བཏགས་བཞག་རྒྱུ་ནང་བཞིན་འཁོར་བའི་འདི་ནས་ཐར་མ་ཐུབ་པ་སྡུག་པོ་དཔག་ཏུ་མེད་པ་མྱོང་གི་འདུག་དེ་ནས་ཐར་བའི་གི་ཐབས་འདི་འགན་འདི་ངས་ལེན་གི་ཡིན་བསམ་པ་ཁུར་འདི་འཁྱེར་གི་ཡིན་ན། ཁུར་ཟེར་ན་རེ་སི་པོན་སི་བི་ལི་ཊི། འདི་སོ་སོས་འཁྱེར་ནས་ངས་སེམས་ཅན་འདི་ཐམས་ཅད་སྡུག་བསྔལ་གྱི་རྒྱ་མཚོ་ནས་ཐར་བའི་ཐབས་འདི་ལེན་འགན་འདི་ངས་བྱེད་ཀྱི་ཡིན་བསམ་པའི་ཀུན་སློང་འདི་འཁྱེར་བ་ཡིན་ན། གདམས་ངག་གི་སྙིང་པོ་ཚང་མ་འདི་ནང་ལ་འདུས་ཡོད་གསུངས། དེང་སང་རང་དོན་མ་རེད་གཞན་དོན་བརྩི་གི་འདུག་བ། གཞན་དོན་འདི་ཡང་ག་རེ་རེད་འདུག་སོ་སོའི་ཨ་མ་ལ། སོ་སོའི་ཨ་མ་སུ་མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་དེ། ད་ཚེ་དཀའ་ལས་ཁག་པོ་རེད་དོ། སོ་སོའི་ཨ་མ་ལ་ཡི་འཁྲུག་པ་རྒྱག་གི་ཡོད་རེད་དེ་ཁ་ཤས། དེ་སེམས་ཅན་གཞན་ལ་ད་ཡིན་ད་ཡ་ཨ་མ་ག་བ་བརྩི་ཐུབ་ཀྱི་རེད། བརྩི་ཐུབ་མི་འདུག་བ། དེ་འདྲའི་ཁུར་འཁྱེར་ཐུབ་སོང་ན། གདམས་ངག་ཐམས་ཅད་འདི་ནང་ལ་འདུས་ཡོད་རེད། གཞན་དག་ཁྱེད་རང་གིས་གལ་ཆེན་མ་གཏོགས་ནས་ཁྱེར་ཡོད་མ་རེད། འདྲ་མ་འདྲ་བྱེད་དགོས་ཀྱི་མ་རེད། དེ་གཅིག་པོ་ངའི་སེམས་རྣམ་པར་དག་པ། སེམས་ལ་རྫུན་མེད་པ། ངོ་ལྐོག་རྒྱབ་མདོག་མེད་པ། ཕར་གཡོ་སྒྱུ་མེད་པ། ཕར་དྲང་པོའི་ངང་ནས་མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་ངའི་ཨ་མ་རང་ཡིན་བསམ་བྱས། དེ་དག་ལ་སྡུག་བསྔལ་ཡོད་ན་དེ་ལ་གཏོང་ལེན་བྱེད་ཐུབ་མཁན། དེ་ལ་རོགས་པ་བྱེད་ཐུབ་མཁན། དེ་ལ་བདེ་བ་སྦྱིན་ཐུབ་མཁན། འོ་དེ་འདྲས་ཅིག་བྱེད་ཀྱི་ཡིན་ན་ཆོས་གཞན་དག་འདྲ་མ་འདྲ་ཟབ་ཟབ་གཏོང་གཏོང་དེ་འདྲས་འདྲ་མ་འདྲ་ག་གེ་བྱེད་དགོས་མ་རེད། སྙིང་པོ་དེ་དེ་འདུས་འདུག་ག་ ཐམས་ཅད་འཁོར་བའི་བཙོན་དོང་ནས་འདོན་པའི་བློ་སྟོབས་ཀྱི་ཁུར་ཁྱེར་བ་ནི་གདམས་ངག་གི་གནད་ཐམས་ཅད་བསྡུས་པ་ཡིན་ནོ་ཟེར། དེ་ལྟར་རྒྱུད་གསུམ་མན་ངག་བདུད་རྩིའི་ཀློང་། སོ་རྒྱུ་མཚན་གྱིས་དེ་ལྟར་རྒྱུད་གསུམ་བརྒྱུད་པ་གསུམ་ལྡན་ཟེར། སྔ་འགྱུར་ཆེ་བ་དྲུག་ལྡན། སྔ་འགྱུར་བརྒྱུད་པ་གསུམ་ལྡན། གང་རྒྱལ་བ་དགོངས་པའི་བརྒྱུད་པ། རིག་འཛིན་བརྡ་ཡི་བརྒྱུད་པ། གང་ཟག་སྙན་ཁུང་བརྒྱུད་པ་དང་བཅས་པ་སྟེ་བརྒྱུད་པ་གསུམ་དང་ལྡན་པ་དེ་སྔ་འགྱུར་རྡོ་རྗེ་ཐེག་པའི་བསྟན་པ་དེ་རེད། མན་ངག་བདུད་རྩིའི་ཀློང་། མན་ངག་བདུད་རྩིའི་ཀློང་། མན་ངག་གི་བདུད་རྩི། མན་ངག་རྐྱང་རྐྱང་དེ་གའི་དང་མན་ངག་དེ་གའི་བདུད་རྩིའི་གཟུགས་སུ་བཀོད་པ་སྟེ། བདུད་རྩིའི་རང་བཞིན་རེད། བདུད་རྩི་ཟེར་མཁན་དེ་ག་རེ་ཟེར་ན། བདུད་རྩི་འཐུང་བ་ཡིན་ན་འཆི་བ་སོས་འགྲོ་གི་རེད། ཤི་ཡས་མེད་པ་ཆགས་འགྲོ་གི་རེད། འོ་བདུད་རྩིའི་ཆུ་ཀླུང་ཆེན་པོ། ཀླུང་ཟེར་དེ་ཆུ་ཀླུང་རི་བ་ལ་གོ་གི་རེད། འོ་དེ་འདྲས་དཔེར་ན་ཆུ་ཀླུང་ཟེར་དེ་ག་རེ་ཡ་གི་ཆུ་མོ་གངྒཱ་ལྟ་བུ་ཞིག་ཡིན་ན་བོད་གངས་ཅན་ལྗོངས་ཀྱི་ནས་ཡ་གི་གངས་རི་ཏི་སེ་ནས་མར་ཡོང་ནས་རྒྱ་མཚོ་མ་སླེབས་བར་དུ་ཁོ་ལ་རྒྱུན་ཆད་ཡོད་མ་རེད། ཀོན་ཊི་ནིའུ་སི་ཊི་རེད་ད། རྒྱུན་ཆད་སྤུ་ཙམ་ཡོད་མ་རེད། འགྲོ་འགྲོ་བ་རེད། འགྲོ་འགྲོ་བ། འོ་དེ་ནང་བཞིན་མན་ངག་བདུད་རྩིའི་ཆུ་ཀླུང་ལྟ་བུ་དེ་སྔ་འགྱུར་བརྒྱུད་པ་གསུམ་ལྡན། སྔ་འགྱུར་རྙིང་མ་པའི་བསྟན་པ་རིན་པོ་ཆེ་འདིའི་ནང་ལོགས་ལ་ཡོད་རེད་ད། བརྒྱུད་ལྡན་བླ་མའི་ཞལ་ཆབ་མངར་མོའི་བཅུད། སོ་ད་བརྒྱུད་པ་ཡང་དག་པ་དང་ལྡན་མཁན། རང་གི་རྩ་བའི་བླ་མས་གཙོས་པའི་རྩ་བ་དང་བརྒྱུད་པའི་བླ་མ་ཡོངས་སུ་རྫོགས་པ་ཐམས་ཅད་ཡ་ནི་མ་བརྒྱུད་པ་ཡང་དག་པ་ཡོད་དེ་འགའི་ཁོང་རྣམ་པ་ཚོས་ཀྱི་ཞལ་ཆབ་ཟེར་དུས་གང་ལ། ད་གསུང་ཟེར་ཡ་རེད། ད་ཞལ་ཆབ་ཟེར་དུས་ཁ་ནས་མ་ང་ཚོ་ཡིན་ན་མཆིལ་མདོག་དང་རླངས་པ་དེ་ཚོ་ལ་ཟེར་གྱི་རེད་བ། དོན་དག་ག་རེ་ཟེར་གྱི་ཡོད་རེད། ཁོང་རྣམ་པ་ཚོས་ཡ་ནི་མ་ཆོས་སུ་ཞལ་ནས་ཆོས་གསུང་བའི་གི་འོ་འདི་མངར་མོའི་བཅུད་དེ་ཞལ་ཆབ་མངར་དཔེ་མ་སྲིད་པའི་ཞིམ་པོ་བཅུད་ཞིམ་པོ་ཡོད་དེ་འགའི་མངར་མོ་ཡོད་དེ་འགའི། འོ་དེ་འདྲའི་རིམ་དགུའི་ཐེག་པ་ཉམས་ལེན་སྙིང་པོའི་གནད། འོ་ཐེག་པ་རིམ་པ་དགུ་ཡི་སྒོ་ནས་ཉམས་ལེན་སྙིང་པོ་ཐམས་ཅད་དེ་གཅིག་ཏུ་ཚུར་བསྡུས་པའི་གནད་དེ། མ་ནོར་ཡོངས་སུ་བསྡུས་པ་འདི་ཁོ་ན་ཟེར། ནོར་འཁྲུལ་ཅུང་ཟད་ཙམ་ཡང་མེད་པ་ཚང་མ་ཚུར་གཅིག་ཏུ་བསྡུས་པ་དེ། ཀུན་བཟང་བླ་མའི་ཞལ་ལུང་ཡང་ན་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་འདིའི་ནང་ལ་བསྡུས་ཡོད་གསུངས་རེད། སྤྲོས་བཤད་ཚིག་གི་སྦུན་པ་ཡོངས་དོར་ནས། འོ་ད་སྤྲོས་པ་ཚིག་གི་སྤྲོས་པ་མང་པོ་བྱས། འགྲེལ་བཤད་མང་པོ་བརྒྱབ། ཚིག་འདྲ་མ་འདྲ་མང་པོ་བྱས། འོ་དེ་འདྲའི་མང་པོ་བྱས། སྦུན་པ་ཟེར་དུས་ག་ན་སྦྲུལ་ཡིན་ན་སྦྲུལ་པགས་པ་དེ་ལ་ཟེར་རེད། ཨིན་ཇི་ནང་ལ་ན་བུ་ཤི་ཟེར་གི་འདུག་བ། རྩྭ། འདྲེ་ཡིན་ན་འདྲེ་དེ་རྩྭ་ཅིག་ནང་ལ་བཏུམས་བསྡད་མི་འདུག་བས། འོ་རྩྭ་དེ་ཕར་འདུག་སེ་ཕར་བཏོན་གི་ཡིན་ན་དེའི་ནང་ནས་སྙིང་པོ་དེ་ཐོན་ཡོང་དགོས་རེད་བ། སྦྲུལ་དེ། འོ་དེ་ལྟ་བུ་སྤྲོས་བཤད་ཚིག་གི་སྦུན་པ་ཡོངས་དོར་ནས། འོ་དེ་ཚིག་གི་སྦུན་པ་ཟེར་ཚིག་གི་པགས་པ་སོང་དེ་འདྲས། ཚིག་གཅིག་པོ་མང་པོ་རྫིག་པོ་བཤད་པའི་ཆོ་ཡོད་མ་རེད། དེའི་དོན་དག་དེ་ཉམས་སུ་ལེན་དགོས་ཀྱི་རེད་བ། ཚིག་གི་སྦུན་པ་ཡོངས་དོར་ནས། ཡང་ཟབ་ཉམས་ལེན་གནད་ཀྱི་རོ་འདེབས་ཏེ། ཡང་ཟབ་ཉམས་ལེན་གནད་ཀྱི་རོ་འདེབས་ཏེ། འོ་ད་དེ་ཚིག་གི་སྦུན་པ་དེ་གས་དེ་ཚང་མ་རྩ་མེད་དུ་བཏང་མེད་པ་བཟོས། དེའི་ནང་ལ་ཡོད་པའི་ཟབ་ཉམས་ལེན་གྱི་ཟབ་གནད་དཀའ་གནད་ག་རེ་ཡོད་པ། འོ་དེ་ཚོའི་གི་རོ། རོ་ཟེར་དུས་གང་ལ་ཨིན་ཇི་ནང་ལ་ནི། ཊེ་སི་ཊི་ཟེར་གྱི་འདུག་ཨ། རོ་མྱོང་བ། ཁའི་ནང་དུ་རོ་མྱོང་བ། མི་ཤི་བའི་རོ་དེ་མ་རེད་ད། ཁའི་སྟེང་དུ་རོ་མྱོང་བ་ཊེ་སི་ཊི་ཡོད་རེད་བ། འོ་དེ། འོ་རོ་འདེབས་ཏེ་ཉམས་མྱོང་ཞལ་གྱི་གདམས་པས་བཙོས་པའི་བཅུད། འོ་ཉམས་མྱོང་དེ་ཞལ་གྱི་གདམས་པས་ཞལ་ནས་མར་གསུངས་བཞག་པ་དེ། འོ་དེ་མར་བཙོས་པའི་བཅུད་ཟེར་དུས་བ་ད་སྙིང་པོ་དེ་གི་ཚང་མ་ཚུར། ག་རེ་ཟེར་དགོས་རེད། བཙོས། དེ་ནི་ཁ་ལག་དང་མ་སོང་ན་ཡག་པོ་བཙོས། དེ་ནི་རོ་དེ་བྲོ་བ་དང་ལྡན་པ་ཅིག་ཁ་ལག་ཟ་ན་ཞིམ་པོ་ཡོད་རེད་བ་ཟེར། ད་དེ་སྙན་ངག་གི་སྒོ་ནས་འགྲེལ་བཤད་རྒྱག་ཡོད་རེད། དོན་དག་དེ་ཡིན་པ་ད། ཉམས་མྱོང་ཞལ་གྱི་གདམས་པས་བཙོས་པའི་བཅུད། ལེགས་བཤད་འདི་ནི་གཡོས་ལེགས་ཁ་ཟས་འདྲ། འོ་ལེགས་པར་བཤད་པ། རྫ་དཔལ་སྤྲུལ་རིན་པོ་ཆེའི་གསུང་། ཀུན་བཟང་བླ་མའི་ཞལ་ལུང་། འོ་དེ་ལེགས་པར་བཤད་པའི་གི་ཆོས་འདི་ནི། གཡོས་ལེགས་ཟེར་དུས་ག་ལ་ཁ་ལག་དང་མ་སོང་ན་ཁ་ལག་བཟོས་པ། པགས་གཡོས་ཟེར་གི་འདུག་བ། པགས་གཡོས། ཟན་གཡོས་ཟེར་གི་འདུག་བ། འོ་དེ་ཟན་གཡོས་ཟེར་དུས་ཁ་ལག་ཡག་པོ་བཟོས་པ་ཟེར་གི་འདུག་ཁ་ལག་བཟོ་ཡས་ཀྱི་ལག་ཆ་དེ་གི་དེ་ཆ་ཚང་ཡོད་ནས་བཟོ་མཁས་མ་མཁས་ལ་ཁྱད་པར་ཞིམ་ལོས་འདྲ་མ་འདྲ་ཡོང་གི་འདུག་བ། འོ་དེ་འདྲས་གཡོས་ལེགས་ཁ་ཟས་འདྲ། འོ་དཔེ་མ་སྲིད་ཁ་ལག་ཡག་པོ་བཟོས་བཞག་པ། འོ་དེ་ཁ་ཟས་དེ་ནང་བཞིན་ད་རྫ་དཔལ་སྤྲུལ་རིན་པོ་ཆེ་གི་གསུང་འདི་གདམས་ངག་འདྲ་མ་འདྲ་མང་པོ་ཡོད་རེད་གསུངས་རེད། ངས་ནམ་རྒྱུན་ནས་སྐད་ཆ་གཅིག་བཤད་གི་ཡོད་དེ། དཔེར་ན་འདུག་ཁྱེད་རང་སང་ཉིན་པིག་ནིག་ཡིན་ད་ཟེར་ལབ་པ་ཡིན་ན། དེ་རིང་ང་ཚོ་ཉོ་ཆ་རྒྱག་ག་མ་གི་ཕྱིན་འགྲོ་དགོས་རེད་བ། སབ་ཇི་འདྲ་མ་འདྲ་ག་རེ་ག་རེ་ཉོ་གི་ཡིན་པ། སབ་ཇི་འདྲ་མ་འདྲ་ཉོས། བཙོང་ཉོས། དེ་དེ་བ་དེ་ནི་སག་དེ་འདྲས་ཉོས། ཤ་ཉོས། ཉ་ཤ་ཉོས། བྱ་ཤ་ཉོས། ག་རེ་ཡིན་ན་དེ་ནི་དེ་ག་རེ་ཟེར་དགོས་རེད། སྒོག་པ་ཉོས། ག་རེ་ཡིན་ན་ཚང་མ་ཉོ་དགོས་འདུག་ཚང་མ་ཉོས་ནས་དེ་སྤུངས་ནས་བཞག་པ་ཡིན་ན། ཟ་ཆོག་ཆོག་ཡོད་མ་རེད་བ། དེ་ན་བཟོ་དགོས་མ་རེད་པས། ཉོས་པ་ཙམ་གྱིས་འགྲིག་གི་མི་འདུག་བ། དེ་ཡིན་ཙང་ཆོས་འདྲ་མ་འདྲ་ལེགས་ལེགས་ཟབ་ཟབ་དཔེ་མི་སྲིད་ཡག་པོ་དེ་འདྲའི་བླ་མའི་སྐུ་མདུན་གཅིག་ཞུས་གཉིས་ཞུས་གསུམ་ཞུས་དེ་ཤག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 ་ད་ཉམས་ལེན་མ་བྱས་ན་འདི་ག་གེ་ཕན་ཐོགས་མ་ཡིན། ད་སོ་སོས་ཉམས་ལེན་བྱེད་དགོས། འདི་གས་ཐམས་ཅད་དེ་ཁ་ལག་ཏུ་མ་སོང་ནས་བཟོ་དགོས་རེད་མ་གཏོགས། སོ་སོས་བཟོ་དགོས་རེད་མ་གཏོགས་དེ་ཞིམ་པོ་ཡོད་མ་རེད། བཟོས་ནས་དེ་ནི་ཟ་ན་ཞིམ་པོ་ཡོད་རེད་བ། མ་བཟོས་པ་ཅིག་ཏུ་ཅ་ལག་ཚང་མ་ཡོད་རེད་དེ་ཉོས་པ་ཡིན་ན་འགྲིག་གི་མི་འདུག་བ། དེ་ཡིན་ཙང་ད་སློབ་གྲྭ་ལ་བསྡད་དུས་སྒང་ལ་དགོན་པའི་ནང་ལ་སློབ་སྦྱོང་བྱེད་དུས་སྒང་ལ་ཁྲོམ་ལ་ཉོ་ཆ་རྒྱག་ག་འགྲོ་བ་ནང་བཞིན་རེད། ད་ག་ས་ཁ་ནས་ཉོས་ནས་བཞག་པ་རེད་ད། ད་གཞི་ནས་འདི་ནས་ཐོན་ཚར་སོང་ན་གཞི་ནས་ད་ཁོ་བེད་སྤྱོད་གཏང་དགོས་རེད་ད། དེ་རེད་ད། བཟོ་དགོས་རེད་ད། བཟོ་དགོས་ཟེར་ན་སྦྱང་དགོས་རེད་ད། སྦྱངས་སོང་ན་དེ་ནི་གཞི་ནས་དེའི་བྲོ་བ་དེ་རྙེད་ཡོང་གི་རེད། འོ་དེ་ཕན་ཐོགས་དེ་ཡོད་རེད། སོ་སོའི་སེམས་ལ་ཕན་གི་རེད། ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགྲོ་བའི་ལམ་སྟེགས་ལམ་ཡང་དག་པའི་གོ་ཆོད་གི་རེད། འདི་མེད་ན་ཡོང་གི་མ་རེད། ལེགས་བཤད་དེ་ནི་གཡོ་ལས་ཟས་ཁ་ཟས་འདྲ། གཤིས་ངན་དུག་གསུམ་སྤྱོད་པའི་མཐའ་རྒོད་ལ། མཚང་སྟོན་ཞལ་གདམས་རྡོ་རྗེའི་ཐོར་བཙུགས་ཏེ། རྡོ་རྗེའི་ཐོང་བཙུགས་ཏེ། རྡོ་རྗེའི་ཐོང་བཙུགས་ཏེ། ཡང་དག་དམ་ཆོས་ལན་གྱིས་འདེབས་མཁས་པ། ལེགས་བཤད་འདི་ནི་ཐབས་མཁས་ཞིང་པ་འདྲ། ད་འདིར། དཔེར་ན་གཤིས་ཀ་ངན་པ་གཤིས་ངན་ཟེར་དུས་སྒང་སྤྱོད་ལམ་གྱི་གཤིས་ཀ་དེ་དཔེ་མ་སྲིད་སྡུག་ཅག་ཡོད་དེ་གི་མི་ཁ་ཤས་སྤྱོད་པ་སྡུག་ཅག་ཡོང་གི་འདུག་བ། རྐུ་མ་རྒྱབ་ཡ་རྫུན་བཤད་ཡ་ཧམ་པ་དེ་ནི་ཁ་ཚོ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལས་དེ་ནི་ལེ་ལོ་ལས་འཛིན། འོ་དེ་འདྲས་ཡོད་མེད་དུག་གསུམ་ཁོ་ནའི་དབང་དུ་ཤོར་དེ་གི་དེ་གཤིས་ངན་པ་རེད་དེ་སྤྱོད་པ་ངན་པ་རེད་དེ། དེ་ཙང་གཤིས་ངན་དུག་གསུམ་སྤྱོད་པའི་མཐའ་རྒོད་ལ། དུག་གསུམ་ཁོ་ན། སྤྱོད་པ་དེ་དུག་གསུམ་ཁོ་ན་སྤྱད་དེ་གི། འདོད་ཆགས་ཞེ་སྡང་གཏི་མུག་ཁོ་ན་ལ་ཕར་ཞུགས་དེ་གི། དེ་འདྲས་བྱས་ནས་དེ་ནི་སྤྱོད་པ་ངན་པ་ལེ་ལོ། ཨོ་ག་ཟུག་རེད། གཤིས་ངན་པ་སེམས་གྱོང་པོ། ཨོ་དེ་འདྲས་ཡོད་མཁན་མཐའ་རྒོད་ལ་ཟེར་དུས་སྒང་ལ་མི་རྒོད་པོ་དེ་ལ། མཐའ་ཟེར་དུས་སྒང་ལ་དེ་རེད་ད། མིའི་ནང་ནས་མཐའ་མ་དེ་སྐྱོ་ཤོས་དེ། རྒོད་ཟེར་དུས་སྒང་ལ་མི་དེ་བ་ཀྲུ་ཨིན་དེ་ནེ་པ་ལི་ན་བ་ཀྲུ་ཟེར་གི་འདུག་ཨོ་དེ་འདྲས་མི་རྒོད་ནང་བཞིན། ད་གཅིག་པ་རྫུན་བཤད་དགོས་བྱུང་ན་ཧམ་པ་བྱེད་དགོས་བྱུང་ན་མི་མཉམ་དུ་འཁྲུག་པ་རྒྱག་དགོས་བྱུང་ན་ཨང་དང་པོ་རེད། རྐུ་མ་རྒྱག་དགོས་བྱུང་ན་ཨང་དང་པོ་རེད། ད་དངོས་གནས་ཡང་དག་པ་ཞིག་ཡག་པོ་བྱས་ཟེར་དུས། ལགས་དེ་ལ་རྗེས་ལུས་ཐེབས་འགྲོ་རེད། འོ་དེ་འདྲས་ཡིན་གྱི་མཐའ་རྒོད་ཟེར་གི་རེད་འོ། དེང་སང་གཤིས་ངན་དུག་གསུམ་སྤྱོད་པའི་མཐའ་རྒོད་ལ། མཚང་སྟོན། འོ་འདི་ནང་བཞིན་མི་ངན་པ་གྱོང་པོ་ཡོད་དེ་གི། མིའི་ནང་ནས་ཐ་མ་མི་རྒོད་ནང་བཞིན། མི་རྒོད་པོ་པག་ལ་ཚ་པོ། འོ་དེ་འདྲས་ལ་མཚང་སྟོན་ཞལ་གདམས། ཞལ་གདམས་ཟེར་དུས་སྒང་ལ་བཀའ་སློབ་རེད་བ། ཞལ་ནས་གསུངས་བཞག་པའི་གི་གདམས་ངག་མང་པོ་དེ་ལ་ཞལ་གདམས་ཟེར། འོ་དེ་ཞལ་གདམས་ཡང་དག་པ་དེ་ཚོ་ཚང་མ་ག་རེ་རེད་དོ་ཟེར་དུས་སྒང་ལ་མི་སྤྱོད་པ་ངན་པ་དེ་ཚོ་གཤིས་ངན་པ་དེ་ཚོ་གི་མཚང་འདོན་མཁན་རེད་འདུག་བ་ཟེར། མཚང་འདོན་མཁན། མཚང་འདོན་མཁན་ཟེར་ན་སྐྱོན་འདོན་མཁན། ད་ཁ་སང་ངས་ཁ་སང་དང་པོ་ནས་ཞུས་པའི་མདང་དགོང་གི་ད་ག་རང་སླེབས་སོང་། རྫ་དཔལ་སྤྲུལ་རིན་པོ་ཆེའི་གསུང་འདི་མི་ཚང་མ་ལ་སྐྱོན་རྐྱང་རྐྱང་བཙུགས་གནང་མཁན་གསུང་འདྲ་ཞིག་མི་འདུག་བས། སུ་ལ་ཕོག་གི་འདུག་བླ་མ་ཚོ་ལ་ཕོག་གི་རེད། སྤྲུལ་པའི་སྐུ་ཚོ་ལ་ཕོག་གི་རེད། མཁན་པོ་ཚོ་ལ་ཕོག་གི་རེད། བླ་མ་སློབ་དཔོན་ཚོ་ལ་ཕོག་གི་རེད། གྲྭ་པ་བླ་མ་ལ་ཕོག་གི་འདུག་འཇིག་རྟེན་ཁྱིམ་པ་ལ་ཕོག་གི་འདུག་ཁྱིམ་པ་ཕོ་མོ་གཉིས་ཀ་ལ་ཕོག་གི་འདུག་བུ་བུ་མོ་ལ་ཕོག་གི་འདུག་ད་མ་ཕོག་ས་སུ་འདུག་སྐྱོན་རྐྱང་རྐྱང་བཙུགས་གི་མི་འདུག་བས། འོ་དེ་ཞལ་གདམས་རེད། བསླབ་བྱ་རེད། འོ་དེ་མཚང་འདོན་མཁན་དེ་ཁྱོད་རང་གི་དགེ་རྒན་ཡག་ཤོས་འདི་རེད། ཁྱོད་རང་ལ་ག་དུས་ཡིན་ནའི་འགྲིག་མ་སོང་སྐྱོན་རྐྱང་རྐྱང་བཙུགས་བསྡད་མཁན་དེ། སྐྱོན་མ་བྱས་པ་ལ་སྐྱོན་བཙུགས་ན་ད་འགྲིག་གི་མ་རེད་བ། སྐྱོན་ཡོད་པ་ལ་སྐྱོན་བཙུགས་བསྡད་མཁན། འོ་འདི་ག་རེ་ཟེར་ན་བསླབ་བྱ་ཡག་ཤོས་རེད། འདི་འདྲས་སྐྱོན་བཙུགས་མཁན་བྱས་ན་ཁྱེད་རང་གི་སློབ་དཔོན་དགེ་རྒན་ཡག་ཤོས་དེ་རེད། འོ་དེ་ཡིན་ཙང་ཞལ་གདམས་འདི་མཚང་འདོན་གྱི་ཞལ་གདམས་རེད། རྡོ་རྗེའི་ཐོང་བཙུགས་ཏེ། རྡོ་རྗེའི་ཐོང་། རྡོ་རྗེ་ཟེར་ན། སུ་གཅིག་གིས་མེད་པ་བཟོ་ཐུབ་མ་རེད། རྡོ་རྗེ་ཟེར་ན་རྡོ་རྗེ་གི་རང་བཞིན་དེ་འདིར་བསྟན། ཨིན་ཇི་ནང་ལ་ནི་indestructible ཟེར་གྱི་འདུག་བཛྲ་ལ། སུ་གཅིག་གིས་རྩ་མེད་དུ་བཏང་ཐུབ་མ་རེད། ཕར་གཞུ་གི་ཡིན་ན་ཕ་གི་རྩ་མེད་དུ་བཏང་གི་རེད། ཚུར་རྩ་བ་ཉིད་ནས་གནོད་རྒྱུ་མེད་དེ་གའི་དེ་ལ་རྡོ་རྗེ་ཟེར་གི་རེད། འོ་རྡོ་རྗེ་ཐོང་ཟེར་དུས་སྒང་ལ་ཐོང་གཤོལ་ཞིང་ཁ་རྨོ་དུས་སྒང་ལ་ཐོང་གཤོལ་མི་འདུག་བས། དེ་དག་ཆ་དེ་ནོར་མི་འགྲོ། གང་ལྟར་ཡང་ཐོང་བཙུགས་ཟེར་དུས་སྒང་ལ་ཞིང་ཁ་ལ་གླང་རྨོ་དུས་སྒང་ལ་ཐོང་གཤོལ་ཟེར་བཙུགས་གི་མི་འདུག་བས། འོ་དེ་འདྲ་བཙུགས་ཡོང་དུས་དེ་ཞིང་ཁ་ཡག་པོ་རྨོ་ཐུབ་ཀྱི་རེད་བ། འོ་དེ་ནང་བཞིན་དེ་ཡང་རྡོ་རྗེའི་ཐོང་ཟེར་དུས་ཀ་འགྱུར་ལྡོག་ཁྱོན་ནས་མེད། སུ་གཅིག་གིས་གནོད་རྒྱུ་མེད་དེ་གའི་རྡོ་རྗེའི་ཐོང་དེ་བཙུགས་ན། ཡང་དག་དམ་ཆོས་ལན་གྱིས་འདེབས་ལ་འདེབས་མཁས་པ། འོ་ཡང་དག་པའི་དམ་པའི་ཆོས་ ཆོས་ཀྱིས་བརླན་པར་བགྱི། ད་འདིར་ད་འདུག་བསམ་བཏང་དུས་ག་ལ་ཨེག་ཛམ་པལ་ད་དཔེ་དང་མཉམ་དུ་སྦྱར་ནས་སྙན་ངག་གི་གཟུགས་ཅན་དེ་འདྲ། གཟུགས་ཅན་དང་དཔེ་རྒྱན་ལ་སོགས་པ་དེ་འདྲ་བརྒྱབ་རེད། དོན་དག་ག་རེ་ཟེར་གྱི་འདུག་མི་སྤྱོད་པ་ངན་པ་གཤིས་ངན་པ་སྡུག་ཅག་དེ་ལ། འོ་ད་ཁོའི་སྐྱོན་དེ་འདུག་སྐྱོན་འདུག་གོ་ཟེར་ལབ་པ། སྐྱོན་ཁོའི་གི་གཤིས་ངན་པ་དེ་མེད་པ་བཟོ་ཡའི་ཐབས་ཤེས་ལ་སྐྱོན་བཙུགས་མཁན་གྱི་གདམས་ངག་དམ་པའི་ཆོས་དེ་རེད། དཔེར་ན་འདི་ལྟ་བུ། དེ་འདྲ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་འདི་ལྟ་བུ་རེད། འོ་ད་འདི་འདྲ་བོ་འདི་དཔེར་ན་ཞིང་ཁ་ངན་པ། ཞིང་ཁ་དཔེ་མ་སྲིད་པའི་བཙོག་པོ་སྡུག་ཅག་རྡོ་རོག་མང་པོ་ཡོད་དེ་འགས། དེ་འདྲས་ཅིག་ལ་རྡོ་རྗེ་ཐོང་གཤོལ་ཞིག་བཙུགས་ཡོང་དུས་གང་ལ། རྡོ་རྗེ་ཐོང་གཤོལ་དེ་བཙུགས་ཡོང་དུས་གང་རྡོ་མང་པོ་ག་རེ་ཏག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 ་ཕར་ཁྲིད་འགྲོ་གི་རེད་བ། རྡོ་དེ་ཚོ་ཡར་ལངས་འགྲོ་གི་འདུག་བ། ཞིང་ཁ་དེ་ཡག་པོ་བཟོ་གི་འདུག་བ། འོ་འདི་བཟོ་ཡས་ཀྱི་ཆེད་དུ་དེ་གདམས་ངག་ལྟ་བུ་དེ་ཐོང་གཤོལ་དེ་རྡོ་རྗེ་ཐོང་གཤོལ་དེ་རེད་འདུག་བ། ད་འདུག་སེ་བཏང་དུས་གང་ལ་ད་འདིའི་སྟེང་དུ་ད་ཞིང་ཁ་ཡག་པོ་ཡོང་བར་བྱེད་པ་ལ་ག་རེ་དགོས་ཀྱི་འདུག་ད་ལུད་བླུག་དགོས་རེད་བ། ལུད་དང་ཆུ་དང་དྲོད་དང་ཉི་མ་ཡོད་ས་ད་ཆུ་ཡང་བླུག་དགོས་རེད་བ། དེ་ཡིན་ཙང་དེ་སུ་ཡང་དག་དམ་ཆོས། ད་མི་ངན་པ་དེ་ནི་ཞལ་གདམས་འདི་ཡི་རྐྱེན་བྱས་ནས་ཡང་དག་པའི་དམ་པའི་ཆོས་འདི་ཉམས་སུ་ལེན་གྱི་ཡོད་ན། འོ་གཤིས་ངན་པ་དེ་ལ་མཚང་ད་འདོན་གྱི་ཡོད་རེད། མཚང་དུ་སྐྱོན་བཙུགས་ཀྱི་ཡོད་རེད། སྐྱོན་བཙུགས་པ་དེ་སྐྱོན་བཙུགས་པ་ཙམ་གྱིས་འགྲིག་གི་མི་འདུག་འོ་ན་ག་རེ་བྱེད་ཀྱི་འདུག་འོ་ད་ཁོས་ང་སྐྱོན་དེ་འདྲས་ཞིག་འདུག་ད་དེ་མེད་པ་བཟོ་བའི་ཐབས་ཤེས་ག་རེ་འདུག་དམ་པའི་ཆོས་ཉམས་ལེན་བྱེད་དགོས་རེད་བསམ། དམ་པའི་ཆོས་དེ་མི་དེའི་རྒྱུད་ལ་ཡོད་དེ་གི་ག་རེ་ཟེར་གཤིས་ངན་པ་དེ་དུག་གསུམ་གྱི་གཤིས་ངན་པ་དེ་འོ་ད་ག་ལེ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 ་བྱས་མེད་པ་བཟོ་དགོས་རེད། ཞིང་ཁ་ལ་ཡིན་ན་ཆུ་བླུག་དགོས་རེད། བརླན་གྱིས་ཟེར་འདུག་བ། བརླན་ཟེར་ན་རློན་པ། བརླན་གཤེར་གྱིས་ཞིང་ཁ་ལ་ཆུ་བླུགས་སོང་ན་ད་ཞིང་ཁ་དེ་ཡག་པོ་ཆགས་འགྲོ་འདུག་བ། བརླན་གྱིས་འདེབས་མཁས་པ་ཟེར། འོ་བརླན་ཆུ་དང་དེ་ཚོ་བས་ཏག་ཏག་ཆུ་མང་དྲགས་ན་འགྲིག་གི་མ་རེད། ཆུ་ཉུང་དྲགས་ན་འགྲིག་གི་མི་འདུག་ཏག་ཏག་འདེབས་མཁས་ཞིང་ཁ་དང་མ་སོང་ན་འདེབས་མཁས་པོ་ཡོད་མཁན། བཏབ་མཁས་པོ་ཡོད་དེ་མཁན། དམ་པའི་ཆོས་དེ་ཉམས་སུ་ལེན་མཁས་པོ་ཡོད་དེ་མཁན། འོ་དེ་འདྲས་ཡོད་ན་ལེགས་བཤད་འདི་ནི་ཟེར། འོ་ལེགས་པར་བཤད་པ་རྫ་དཔལ་སྤྲུལ་རིན་པོ་ཆེ་གསུངས་པའི་གི་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་འདི་ནི་ཐབས་མཁས་ཞིང་པ་འདྲ། ཐབས་ལ་མཁས་པ་ཞིང་པ་ནང་བཞིན་རེད་གསུངས་རེད། ཐབས་ལ་མཁས་པ་ཞིང་པ་ནང་བཞིན་རེད། ད་ཞིང་པ་དེ་སུ་རེད། གླང་རྨོ་མཁན་གྱི་མི་དེ། ཞིང་ཁ་ལ་ཆུ་བླུག་མཁན་གྱི་མི་དེ་ཞིང་པ་ཟེར་ན་དེ་རེད་དེ། ཕར་མར་ལ་གོ་འདུག་བ། འོ་དེ་ཡིན་ཙང་། ཀློང་ཆེན་སྙིང་ཐིག་གི་དེ་འདྲ་སྔོན་འགྲོ་དེ་ཞིང་པ་འདྲ་པོ་དེ་བྱས། ད་ཉམས་སུ་ལེན་ཞིང་ཁ་ལྟ་བུ་དེ་སུ་རེད། མི་གཤིས་ངན་པ་དེ་སྡུག་ཅག་དེ། ད་འདིའི་ལམ་ལ་འདི་ལ་ཆུ་དང་བླུག་དང་ཆུ་ག་དུས་བླུག་དགོས་འདུག་བླུག་ཡའི་དུས་ཚོད་ལ་ཆུ་བླུག་ལུད་བླུག་དགོས་པའི་དུས་ཚོད་ལ་ལུད་བླུག་འོ་ད་ཉམས་ལེན་བྱེད་མཁན་ནས་འོ་ཏག་ཏག་ཁོ་རང་དཔེར་ན་སེར་སྣ་ཚ་པོ་ཅིག་ཡོད་ན་སྦྱིན་པའི་གཏམ་དེ་ཚོ་ཉམས་ལེན་བྱེད། ཁོང་ཁྲོ་ཚ་པོ་ཅིག་ཡོད་ན་འོ་དེ་བཟོད་པ་སྒོམ་ཡས་དེ་ཚོ་ཉམས་ལེན་བྱེད་ཟེར་ཡ་རེད། ད་གང་ལྟར་སྐབས་ཐོག་སྐབས་ཐོག་ལ་སོ་སོས་ཉམས་ལེན་བྱེད་ཀྱི་ཡིན་ན་འོ་དེ་འདྲའི་ཕན་ཐོགས་ཆེན་པོ་ཡོད་རེད། ཞིང་པ་འདྲ་པོ་རེད། ད་ཨེག་ཛམ་པལ་ང་ཚོ་སྙན་ངག་ཡིན་ན་གཟུགས་ཅན་དང་དཔེ་རྒྱན་གཟུགས་རྒྱན་རྒྱབ་ཀྱི་ཡོད་རེད། ངེས་འབྱུང་བློ་སྣ་གཤིན་པོའི་ཞིང་ས་ལ། ངེས་འབྱུང་བློ་སྣ་གཤིན་པོའི་ཞིང་ས་ལ། བྱང་ཆུབ་སེམས་ཀྱི་ས་བོན་འདེབས། ས་བོན། བྱང་ཆུབ་སེམས་ཀྱི་ས་བོན་ལེགས་བཏབ་ནས། བསགས་སྦྱོང་ཐབས་ཀྱི་ཡོན་ཏན་འབྲས་བསྐྱེད་པ། ལེགས་བཤད་འདི་ནི་སྐལ་བཟང་ལོ་ཏོག་འདྲ། འོ་ད་འདི་རེད། ཞིང་ཁ་དེ་ག་འདྲས་ཡོད་ཟེར། ངེས་འབྱུང་བློ། ལེགས་འབྱུང་། ངེས་འབྱུང་བློ་སྣ། གཤིན་པོ། གའོ་ཤ་གི་གུ་གཤིན་མ་གཤིན། གཤིན་ཟེར་ན་ཤ་གའོ་ཤ་གི་གུ་གཤིན་ན་གཤིན། གཤིན་ལབ་ནས་སྙན་པོ་འདུག་གཤིན། གཤིན་ཟེར་ཡས་དེ་འདི་རེད། ཞིང་ཁ་གཤིན་པོ་ཟེར་དུས་སྒང་ལ་ཞིང་ཁ་དཔེ་མི་སྲིད་ཡག་པོ་སྟོན་ཐོག་ག་རེ་བཏབ་ནས་སྐྱེ་རྒྱུ་ཡོད་དེ་འགས། དེ་འདྲས་ལ་ཟེར། ས་གཤིན་པོ་ཟེར། ས་ཡག་པོ་དེ་འདྲས་ལ་ཟེར་གི་དེ། ཤ་གི་གུ་གཤིན་མ་གཤིན་བྲིས་འདུག་གཤིན། གཤིན་འདུག་གས། མ་མ་རེད། ན་རེད། འོ་ན་རང་རེད། དེ་ལ་མ་བྲིས་ཤག་མ་དེ་ནོར་བ་ཡིན་ས་རེད། གཤིན་པོ་ཟེར། ས་གཤིན་པོ་ཟེར་དུས་ས་ཡག་པོ་ཕར་ཊའིལ་ལེན་ཌི་དེ་འདྲས། འོ་དེ་ཚོའི་ནང་ལ་དཔེར་ན། ཞིང་ཁ་འདི་སྟོན་ཐོག་ག་རེ་བཏབ་ནས་སྐྱེ་རྒྱུ་ཡོད་མཁན་ཞིང་ཁ་ཅིག་ཡོད་ན་ད་ག་རེ་བཏབ་ནས་སྐྱེ་གི་རེད་བ། འོ་ད་མི་དེ་གི་རྒྱུད་ལ་གང་ཟག་དེའི་རྒྱུད་ལ་ངེས་འབྱུང་གི་བློ་སྣ་ཡོད་ན་ཟེར་བ་ད་ངེས་འབྱུང་གི་བློ་སྣ། ངེས་འབྱུང་གི་བློ་སྣ་ཟེར་དུས་ང་དེ་ནས་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་དེ་ཐར་ན་ཅི་མ་རུང་བསམ་པའི་ངེས་འབྱུང་གི་བློ་དེ་འདྲ་ཡོད་ན། ཞིང་ཁ་ཡག་པོ་ལ་སྟོན་ཐོག་བཏབ་པ་ནང་བཞིན་ཁོ་ལ་ག་རེ་ལབ་ནས་ཡག་པོ་ཤེས་ཀྱི་རེད་ཟེར་བ་དེ། ཞིང་ཁ་ལ་བྱང་ཆུབ་སེམས་ཀྱི་ས་བོན་ལེགས་བཏབ་ནས། འོ་དེ་འདྲ་བའི་གི་ངེས་འབྱུང་གི་བློ་སྐྱེ་མཁན་མི་དེའི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེའི་སྐོར་ལ་མང་པོ་བཤད་ཡིན་ན་ཏན་ཏན་བྱང་ཆུབ་སེམས་དེ་སྐྱེ་འགྲོ་གི་རེད་ཟེར་ལབ་རེད། ཞིང་ཁ་དེའི་ནང་ལ་སྟོན་ཐོག་ས་བོན་དེ་འདྲའི་ལག་ཡག་པོ་བཏབ་སོང་ན་ཡང་སྐྱེ་གི་རེད་བ། ཞིང་ཁ་ཡག་པོ་ཡོད་ཙང་། མི་དེ་ལས་མི་དེ་གི་རྒྱུད་ལ་ངེས་འབྱུང་གི་བློ་ཡོད་ན། ད་ཟེར་འདི་གནད་འགག་ཆེན་པོ་རེད་ད། ཁམས་གསུམ་འཁོར་བ་ནས་ཐར་བསམ་གྱི་འདུག་ན། ཁ་སང་བློ་ལྡོག་རྣམ་པ་བཞི་བཤད་སོང་བ་ཡི་སྒང་ལ། དལ་རྟེན་མི་ལུས་རིན་པོ་ཆེ་ངེས་པར་དུ་ཐོབ་དགོས་དགོས། འཁོར་བའི་ཉེས་དམིགས་ལས་རྒྱུ་འབྲས་ཐར་པའི་ཐར་པའི་ཕན་ཡོན་ཟེར་མཁན་ཅིག་མི་འདུག་གས། ཨོ་དེ་འདྲས་ཀྱི་རིགས་དེ་ཚོ་རེད། ད་དེ་འདྲ་གང་ལྟར་དེ་ཚོ་བསམ་བཏང་ནས་ངེས་འབྱུང་གི་བློ་སྐྱེ་ཡ་དེ་ག་རེ་རེད་ཟེར་དུས་གང་ལ་འཁོར་བ་དེ་སྡུག་བསྔལ་གྱི་རྒྱ་མཚོ་ཡིན་པ་ཤེས་དགོས་ཀྱི་རེད། ང་ཚོས་དེ་ཞེ་དྲག་གོ་གི་མི་འདུག་བ། སྣང་ཆུང་ཤོར་འགྲོ་གི་རེད། རྩེད་མོ་རང་རྩེས་ཏེ་འཁོར་བ་དེ་སྡུག་བསྔལ་ཡིན་པ་ཁྱོན་ནས་ཧ་མ་གོ། ག་རེ་བྱས་ནས་ཧ་གོ་གི་ཡོད་མ་རེད། དཀའ་ངལ་ཞེ་དྲག་འཕྲད་ཀྱི་ཡོད་མ་རེད། དེ་ཧ་གོ་གི་ཡོད་མ་རེད། དངོས་གནས་དཀའ་ངལ་འཕྲད་མཁན་ཚོ་ཚོ་ཡིན་ན་ཁ་ལག་ཟ་ཡ་མེད། དུག་ལོག་གོན་ཡ་མེད། དེ་འདྲའི་དཀའ་ངལ་མང་པོ་འཕྲད་ཡོང་དུས་གང་དེ་ནི་ཨ་སེ་ད་ཅིག་བྱེད་དགོས་འདུག་ཟེར། དེ་ནི་མི་སྡུག་ག་དེ་ཚོ་རྐུ་མ་རྒྱག་ག་འགྲོ་ད། དེ་ནི་གང་བྱུང་མ་བྱུང་བྱེད་ག་འགྲོ་བ་རེད། མི་ཡག་ག་དེ་ཡིན་ན་ཨོ་ད་དེ་འདྲའི་དཀའ་ངལ་འཁོར་བ་དེ་ད་སྡུག་བསྔལ་ཅིག་རེད། སྡུག་བསྔལ་རྐྱང་རྐྱང་རེད་ཤག་འདི་ནས་ཐར་ཡའི་ཐབས་ཤེས་དེ་ག་རེ་རེད་འདུག་ཟེར་ན་ཆོས་བྱེད་དགོས་རེད། ཆོས་བྱས་དེ་ག་རེ་རེད། དང་པོ་དེ་ཡག་ཤོས་དེ་ངེས་འབྱུང་གི་བློ་སྐྱེ་དགོས་རེད། འཁོར་བ་དེ་ནས་ངེས་པར་དུ་ཐར་དགོས་ཀྱི་འདུག་བསམ་པའི་བློ་དེ་ཡིན་གཅིག་མིན་གཅིག་སྐྱེ་དགོས་ཏེ། ག་རེ་བྱས་ནས་ཐར་དགོས་ཀྱི་རེད། དེ་ནི་སྡུག་བསྔལ་རྐྱང་རྐྱང་མ་གཏོགས་བདེ་བ་སྤུ་ཙམ་མི་འདུག་དེ་ཙང་དེ་ནས་ཐར་དགོས་ཀྱི་འདུག་བསམ་པའི་བློ་སྐྱེ་དགོས་རེད། དཔེར་ན་འཛིན་གྲྭ་གཅིག་ནས་འཛིན་གྲྭ་འོག་མ་འཛིན་གྲྭ་དང་པོ་ལ་ཡོད་པ་ཡིན་ན། འཛིན་གྲྭ་དང་པོ་དེ་ལ་སློབ་སྦྱོང་ཡང་ལྟ་སྤྱོད་བྱེད་དུས་གང་ད་ང་འཛིན་གྲྭ་དང་པོ་རང་བསྡད་ན་ད་ཆོ་ཡོད་མ་རེད། ང་འཛིན་གྲྭ་གཉིས་པ་ལ་འགྲོ་དགོས་འདུག་བསམ་པའི་བློ་དེ་སྐྱེ་དགོས་ཏེ། དེ་མི་འདུག་ག་ན་ནིང་ང་དེ་སླེབས་དུས་གང་ལ་དགོན་ཆེན་གྲྭ་པ་ཁ་ཤས་འདུག་ང་ཡང་གང་ལ་འགྲོ་གི་མེད་ཟེར། ད་ག་རང་བསྡད་ཡིན་ཟེར། དེ་འདྲའི་ཁ་ཤས་འདུག་ང་ཡ་མཚན་སོང་། ང་དེ་འདི་ནི་མ་བསྡད་མ་གཏོགས་མཐོང་མ་སོང་། ངས་ཁོ་རང་ཚོ་ལ་ལབ་ཡིན། ང་ཡ་གི་བཏང་རོགས་གནང་། མ་གཞི་ང་ཡ་འཛིན་གྲྭ་སྒང་ལ་ཡར་སྤར་རོགས་གནང་ཟེར་གི་རོགས། མ་གཞི་ན། ག་བ་ག་བ་ང་ཡ་གི་འགྲོ་གི་མེད་ཟེར། ཁྱེད་རང་ཡ་གི་རྒྱུགས་ལ་ང་ཡ་གི་འགྲོ་གི་མེད་ཟེར། བསྡད་དེ། འོ་དེ་ག་སུ་བུ་སུ་ཐོག་པོ་ད་དེ་སློབ་སྦྱོང་ཤེས་མ་རེད་བསམ་བཏང་ནས། ད་ངས་དེ་འདྲའི་ཁོང་ཚོ་ཁ་ཤས་ཤིག་འདུག་བ། འོ་དེ་འདྲས་བྱས་ཡོད་མ་རེད། སློབ་སྦྱོང་བྱས་ང་ཡའི་སྒང་ལ་འགྲོ་དགོས་བསམ་པའི་བློ་དེ་སྐྱེ་དགོས། དེ་སྒང་ལ་འགྲོ་གི་རེད་བ། ད་ཁྱེད་ང་ཡའི་སྒང་ལ་འགྲོ་གི་མིན་ཟེར་ཏེ། སློབ་སྦྱོང་བྱེད་ཀྱི་མིན་ཟེར་བའི་དོན་དག་དེ་རེད། ད་ག་རེ་ག་དུས་ལབ་ན། འོ་དེ་ཡིན་ཙང་ངེས་འབྱུང་གི་བློ་ཁམས་གསུམ་འཁོར་བ་ནས་ཐར་དགོས་བསམ་པའི་བློ་སྐྱེ་དགོས། འདི་མེད་ན་ཐར་གི་མ་རེད། ད་དོན་དག་དེར་བརྟེན། ཡང་ཐར་ཡས་ཀྱི་བསམ་བློ་བཏང་དགོས་མ་རེད་པས། འོ་དེང་སང་ངེས་འབྱུང་གི་བློ་ཡག་པོ་སྐྱེས་བསྡད་མཁན་གྱི་མི་ཅིག་ཡོད་ན་དེ་ལ་བྱང་ཆུབ་ཀྱི་སེམས་བསླབ་ཀྱི་ཡིན་ན་ཏན་ཏན་བྱང་ཆུབ་སེམས་སྐྱེ་གི་རེད། ཞིང་ཁ་ས་གཞི་ས་གཤིན་པོ་ཡིན་ན་ས་ཡག་པོ་ཡོད་ན་དེ་ལ་སྟོན་ཐོག་བཏབ་དང་ཡག་པོ་ལོ་ཏོག་ཡག་པོ་སྐྱེ་གི་རེད། བྱང་ཆུབ་སེམས་ཀྱི་ལོ་ཏོག་ལེགས་བཏབ་ནས། བསགས་སྦྱོང་ཐབས་ཀྱི་ཡོན་ཏན་འབྲས་བསྐྱེད་པ། བསགས་སྦྱོང་། ད་དེ་འདྲ་བའི་གི་ངེས་འབྱུང་གི་བློ་སྐྱེས། བྱང་ཆུབ་ཀྱི་སེམས་ས་བོན་དེ་བཏབ། བཏབ་ནས་ད་ག་རེ་བྱེད་དགོས་རེད། བསགས་སྦྱོང་བྱེད་དགོས་རེད། བསགས་སྦྱོང་ཟེར་དུས་གང་ལ། ཚོགས་བསགས་སྒྲིབ་པ་སྦྱང་། བསགས་སྦྱོང་ཟེར་དེ་རེད། ཚོགས་བསགས། ཚོགས་བསགས་ཡས་ལ་ཡག་ཤོས་དེ་ག་རེ། ད་འདྲ་མ་འདྲ་མང་པོ་ཡོད་རེད་ཟེར། ཡིན་ནའི་ཚང་མ་ཚོགས་གཅིག་ཏུ་བསྡུས་ནས་ཡག་ཤོས་དེ་ག་རེ་ཟེར་ན། མཎྜལ་ཕུལ་ཡས་དེ་རེད་ཟེར། ཡར་མཆོད་པ་ཕུལ་ཡས་དེ། མཎྜལ་གྱི་དེ་བསགས་སྦྱོང་བྱེད་ཡས་ཡག་ཤོས་གཅིག་དེ་རེད། ད་གཞན་དག་འདྲ་མ་འདྲ་དཔེར་ན་ཕྱག་འཚལ་ནས་བསགས་པ་བསགས་སྦྱོང་རེད། བསགས་པ་རེད། ཚོགས་བསགས་པ་རེད། སྐོར་ར་བརྒྱབ་ནས་ཚོགས་བསགས་པ་རེད། མི་ལ་རོགས་པ་བྱས་ནས་ཚོགས་བསགས་པ་རེད། སྦྱིན་པ་བཏང་ནས་ཚོགས་བསགས་པ་རེད། ཡིན་ནའི་དེའི་ནང་ནས་ད་ཡག་ཤོས་ཚང་མ་གཅིག་ཏུ་བསྡུས་པའི་དེ་ག་རེ་ཟེར། བསམ་བློ་བཏང་སྟངས་དམིགས་པ་བྱེད་སྟངས་ཡག་ཤོས་དེ་དེའི་ནང་ལ་མཎྜལ་ཕུལ་སྟངས་དེ་རེད། བསགས་པ་དེ་རེད། སྦྱོང་ཟེར་དེ་སྡིག་སྒྲིབ་སྦྱང་ཡས་ལ་ཐབས་ཤེས་རྣམ་པ་སྣ་ཚོགས་ཡོད་རེད། དགེ་བ་རྐྱང་རྐྱང་སྒྲུབ་དང་ཁྱེད་རང་གིས་སེམས་ཅན་ལ་གནོད་པ་མ་སྐྱེལ། སྦྱིན་པ་དེ་འདྲ་བཏང་ནས་སྡིག་པ་བྱང་འགྲོ་གི་རེད། ཏན་ཏན་རེད། སྡིག་པ་དག་འགྲོ་གི་རེད། དེང་སང་དེ་དག་ཐམས་ཅད་མང་པོ་ཡོད་རེད་དེ། ཡིན་ནའི་ཡག་ཤོས་དེ་ག་རེ། རྡོར་སེམས་སྒོམ་བཟླས་དེ་རེད་ཟེར། ད་ཁ་སང་ངས་འདི་བཤད་ཡིན་པ། དེང་སང་བསགས་སྦྱོང་བྱེད་དགོས་རེད། བྱང་ཆུབ་སེམས་བསྐྱེད་ནས་བསགས་སྦྱོང་ཐབས་ཀྱི་ཡོན་ཏན་འབྲས་བསྐྱེད་པ། བསགས་སྦྱོང་གི་ཐབས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་དེ་ནི་ཡོན་ཏན་གྱི་འབྲས་བུ་སྐྱེ། ཡོན་ཏན་གོང་ནས་གོང་དུ་འཕེལ་འགྲོ་གི་རེད། སྟོན་ཐོག་བཏབ། ས་བོན་བཏབ་ནས་འབྲས་བུ་སྐྱེ་གི་རེད་ལབ། ད་གཉིས་ཀ་ལ་གོ་གི་མི་འདུག་གས། མི་དེ་ལའི་གོ་གི་འདུག་ལ། ཞིང་ཁ་ལའི་གོ་གི་འདུག་བ། གཉིས་ཀ་ལ་གོ་གི་འདུག་བ། འབྲས་བསྐྱེད་པ། ཡོན་ཏན་འབྲས་བསྐྱེད་པ། ལེགས་བཤད་འདི་ནི་སྐལ་བཟང་ལོ་ཏོག་འདྲ། འོ་ལེགས་པར་བཤད་པ། འོ་ད་དཔལ་རྫ་དཔལ་སྤྲུལ་རིན་པོ་ཆེས་གསུངས་པའི་གི་སྙིང་ཐིག་སྔོན་འགྲོ་འདི་ནི། སྐལ་བཟང་ལོ་ཏོག་འདྲ། སྐལ་བ་བཟང་པོའི་གི་ལོ་ཏོག་དེ་དང་གཅིག་པ་རེད་གསུངས་པ། དེའི་ནང་ལ་དེ་ཆ་ཚང་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡས་ཀྱི་ཐབས་རྣམ་པ་སྣ་ཚོགས་དེ་འདིའི་ནང་ལ་ཡོད་གསུངས་པ་རེད། རང་སྐྱོན་མཚང་ནས་བྲུས་ཏེ་དྲུངས་འབྱིན་ཞིང་། སོ་སོའི་གི་སྐྱོན་དེ་ཡང་ནས་ཡང་དུ་སོ་སོའི་སྐྱོན་ལ་བལྟ་དགོས་ཏེ། གཞན་སྐྱོན་ལྟ་བའི་མིག་ཡོད་ཀྱང་། རང་སྐྱོན་ལྟ་བའི་མེ་ལོང་དགོས་ཟེར་མ་རེད་པས། འོ་དེ་རེད་ད། གཞན་ལ་ལྟ་ཡའི་མིག་ཡོད་ན་ཡང་སོ་སོའི་སྐྱོན་ལྟ་ཡ་ལ་ད་མེ་ལོང་དགོས་རེད་པ། འོ་དེ་ལྟ་དགོས་རེད་མ་གཏོགས་མི་ཚང་མ་མི་ཕ་གི་ལ་སྐྱོན་ཡོད་པ་རྐྱང་རྐྱང་སྦག་ལ་སྐྱོན་འདུག་ཟེར། འདི་ཅི་མི་ལ་ཁ་བཏང་ཡས་རྐྱང་རྐྱང་ཁ་བཏང་ཡས་དེ་ཡག་པོ་མ་རེད། ད་ཁ་བཏང་ཡས་ཟེར་དེ་ད་ཅི་ངས་ལབ་ཡས་དེ་དེ་རེད། སྐྱོན་ཡོད་མཁན་ལ་སྐྱོན་འདུག་ལབ་ན་ཡག་པོ་རེད། ད་དེ་རེད། ཁ་བཏང་བ་རེད་པས། ཁ་བཏང་བ་མ་རེད། ངོ་མ་བྱས་ན། ཡིན་ནའི་ཁ་བཏང་ཟེར་དུས་སྒང་ལ་ག་རེ་གང་བྱུང་མང་བྱུང་དེ་ནི་མ་ཡིན་པ་ལ་ཡིན་པ། ཡིན་པ་ལ་མ་ཡིན་པ་དེ་འདྲས། སྒྲོ་སྐུར་སྒྲོ་འདེབས་དང་སྒྲོ་བཏགས་དང་སྐུར་འདེབས་ཟེར། འོ་དེ་འདྲས་མང་པོ་བྱས་པ་ན་སྡིག་པ་རླབས་ཆེན་པོ་བསགས་དགོས། སྡིག་པ་ཚབས་པོ་ཆེ་བསགས་དགོས་ཏེ། དེ་ཙང་རང་སྐྱོན་མཚང་ནས་བྲུས་ཏེ་དྲུངས་འབྱིན་ཞིང་། རང་གི་སྐྱོན་ག་རེ་ཡོད་པ་དེ་སོ་སོའི་གི་སེམས་ལ་ལྟོས། སོ་སོའི་ལུས་ལ་ལྟོས། སོ་སོའི་ངག་ལ་ལྟོས། སྐྱོན་འདུག་ག་མི་འདུག་སྐྱོན་འདུག་ན་སྐྱོན་དེ་དྲུངས་ནས་འབྱིན་ཟེར་རྩ་བ་ནས་གཏུབ་ཟེར་དགོས་ཏེ། སྐྱོན་དེ་རྩ་བ་ནས་མེད་པ་བཟོས། དྲུངས་ནས་འབྱིན་ཞིང་། ཡོན་ཏན་ཐབས་མཁས་ངག་གིས་ལན་བརྒྱར་འདོམས། ཡོན་ཏན་ཐབས་ལ་མཁས་པ་ངག་གིས་ལན་བརྒྱར་འདོམས། ཡོན་ཏན་རྣམ་པ་སྣ་ཚོགས་རང་གི་རྒྱུད་ལ་སྐྱེ་བར་བྱེད་པ་ལ་ཐབས་མཁས་ཀྱི་སྒོ་ནས་ངག་གིས་ཟེར་ཐབས་སོ་སོས། ཡོན་ཏན་ཐབས་མཁས། ད་གོ་བ་ཡོན་ཏན་ཐབས་མཁས་ངག་གིས་རེད་པས་དེ། ངག་རང་རེད་པས། ཡོན་ཏན་ཐབས་མཁས་ངག་གིས་ལན་བརྒྱར་འདོམས། འོ་ད་ངག་གིས་གང་ལྟར་སེམས་ཀྱི་སྒོ་ནས་སོ་སོ་གི་དེ་ཚོ་ཡོན་ཏན་གང་ཐུབ་ཐུབ་དེ་ཡར་གོང་ནས་གོང་དུ་སྤེལ་ཐུབ་པ་དགོས་རེད། སྐྱོན་ཡོད་ན་སྐྱོན་དེ་གས་དེ་ཚང་མ་ཕྱིན་ཆད་མི་བྱ་བསམ་པའི་དམ་བཅའ་བཟུང་དགོས་རེད་གསུངས། ད་འདི་ཡིན་པ་འདྲ། རྟག་ཏུ་ཕན་པ་འབའ་ཞིག་ལྷུར་ལེན་པ། དུས་དང་རྣམ་པ་ཀུན་ཏུ་ཕན་པ་ཁོ་ན་མ་གཏོགས་གཞན་སྡིག་པ་མི་དགེ་བའི་ལས་རྩ་བ་ཉིད་ནས་མ་བྱེད་པ། གཞན་ལ་གནོད་པ་སྐྱེལ་ནས་རྩ་བ་ཉིད་ནས་མ་བྱེད་པ། འོ་ཡ། ཕན་པ་འབའ་ཞིག་ལྷུར་ལེན་པ། ལེགས་བཤད་འདི་ནི་མ་མ་སྡུག་གུ་འདྲ། སོ་ལ་ལེགས་བཤད་འདི་དཔེ་མ་སྲིད་པའི་ད་སོ་སོ་ལ་ཕན་ཐོགས་མཛད་མཁན་གྱི་མ་མ་ནང་བཞིན་རེད། མ་མ། མ་མ་སྡུག་གུ་འདྲ། མ་མ་ཟེར་ན་འདི་རེད། སྤུ་གུ་ཆུང་ཆུང་དེ་ལ་བཏང་གི་མ་མ་ཨ་ཡ་ཟེར་མི་འདུག་ཨ་ཡ་ལ་མ་མ་ཟེར་བ་དེ་སྤུ་གུ་ཆུང་ཆུང་བཏང་གི། འོ་དེ་འདྲས་ད་སྤུ་གུ་ཆུང་ཆུང་དེ་འདྲས་སྐྱེས་སོང་ན་ཨ་མ་ཕ་མ་ཚོ་ལས་ཀ་ལ་འགྲོ་མཁན་དེ་འདྲས་ཡིན་ན་སྤུ་གུ་བཏང་མཁན་དེ་གཡོག་པོ་གཡོག་མོ་དེ་འདྲས་བཞག་གི་མི་འདུག་བས། འོ་དེ་ཚོ་ལ་མ་མ་ཟེར་ཏེ། དེང་སང་མ་མ་དེ་གིས་སོ་སོའི་སྤུ་གུ་མིན་པ་ཡིན་ནའི་དེ་ལ་ཕར་ཁ་ནས་སྐད་ཆ་བཤད་ཡིན་ནའི་སྐད་ཆ་སྙན་པོ་ག་རེ་ཡིན་ན་ཡག་རི་ཡག་ཚད་ཐབས་མཁས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་སྤུ་གུ་དེ་ལ་ཕར་ལྟ་རྟོག་བྱེད་ཀྱི་རེད་བ། འོ་དེ་སུ་ཡོད་སྟོན་ཐོག་ཅིག་ཡིན་ནའི་ད་ཐབས་ཤེས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་ཁོ་ལ་ཕར་ཡུལ་མ་བརྒྱབ། རྩྭ་དེ་ཚོ་ཕར་བསུབ། རྡོ་དེ་ཚོ་ཕར་བསངས། དེ་བྱས་སོང་སྟོན་ཐོག་ཡག་པོ་སྐྱེ་གི་རེད་བ། འདི་འདྲ་པོ་དེ། རྟག་ཏུ་ཕན་པ་འབའ་ཞིག་ལྷུར་ལེན་པ། ལེགས་བཤད་འདི་ནི་མ་མ་སྡུག་གུ་འདྲ་ཟེར། མ་མ་ཡང་དག་པ་ནང་བཞིན་རེད། དཔེ་མ་སྲིད་སྙན་འཇེབས་དང་ལྡན་པ་ཡག་པོ་དེ་འདྲས་རེད། དེ་དང་འདྲ་གི་འདུག་གསུངས། ཚིག་ཙམ་མ་ཡིན་དོན་གྱི་ཟབ་ཁྱད་ཅན། མཚུངས་མེད་དམ་པའི་ཞལ་རླངས་མ་གཡེལ་བ། ལེགས་བཤད་འདི་འདྲ་སྙིང་གི་ནོར་བུ་རུ། སྙིང་གི་ནོར་བུ་རུ་ཐོབ་རྣམས་ཡང་དག་ལམ་གྱིས་ཟིན་པར་ངེས་ཟེར། འོ་དེ་རེད་ད། ད་འདི་གས་ད་གང་ལྟར་འདི་ནང་ལ་ཚིག་ཙམ་མ་ཡིན་དོན་གྱི་ཟབ་ཁྱད་ཅན། ཚིག་སྐམ་པོ་གཅིག་པོ་ཅིག་མ་རེད། དོན་ཁོ་ནའི་སྒོ་ནས་གཏན་ལ་འབེབས་མཁན་དོན་ཡང་དག་པ་ཟབ་མོ། དོན་ཟབ་ཟབ་ཡག་རི་ཡག་ཚད་གནད་འགག་ཆེན་པོ། འོ་དེ་འདྲའི་ཆ་ཚང་ཡོད་དེ་མཁན། འོ་འདི་གསུང་མཁན་དེ་སུ་རེད། མཚུངས་མེད་དམ་པའི་ཞལ་རླངས་མ་གཡེལ་བ། བདག་གི་རྩ་བའི་བླ་མ་མཚུངས་པ་མེད་པ། གཞན་སུ་གཅིག་དང་ཡང་མཚུངས་པ་མེད་པ། འོ་ད་བདག་གི་རྩ་བའི་བླ་མ་དམ་པ་རྣམས་ཀྱི་ཞལ་ནས་མར་གསུངས་བཞག་པ་རླངས་པ་མ་གཡེལ་བ་ནང་བཞིན། དཔེར་ན་ད་ལྟ་ང་ཚོ་རྣམ་ཤེས་གྲང་མོ་ཡོད་པ་སོང་ཙང་སྐད་ཆ་བཤད་དུས་རླངས་པ་ཚུབ་ཚུབ་བྱེད་མི་འདུག་འོ་དེ་འདྲ་བཀའ་སློབ་དེ་ད་ལྟ་གནང་བ་ནང་བཞིན་རླངས་པ་ཡང་དེ་འདྲ་ཡལ་མི་འདུག་ཟེར་གྱི་ཡོད་རེད། འོ་འདི་འདྲ་པོ། མཚུངས་མེད་དམ་པའི་ཞལ་རླངས་མ་གཡེལ་བ། ལེགས་བཤད་འདི་འདྲ་སྙིང་གི་ནོར་བུ་འདྲ། འོ་ལེགས་བཤད་དེ་ལེགས་པར་བཤད་པའི་གི་དེ་བསླབ་བྱ་གདམས་ངག་འདི་འདྲ་བ་འདི་ད་སྙིང་གི་ནོར་བུ་ནང་བཞིན་མ་རེད་པས་གསུངས་རེད། སྙིང་གི་ནོར་བུ་རུ། སྙིང་གི་ནོར་བུ་རུ་ཐོབ་རྣམས་ཡང་དག་ལམ་གྱིས་ཟིན་པར་ངེས། འོ་དེ་འདྲ་བ་གི་སོ་སོའི་ལག་ལེན་ཉམས་ལེན་ཡག་པོ་བྱས་ནས། འོ་དེ་སོ་སོའི་རྩིས་ཟིན་པ་བྱས། སོ་སོའི་རྒྱུད་ལ་ཐོབ་ཡས་ཀྱི་ཐབས་ཤེས་དང་། སོ་སོའི་རྒྱུད་ལ་ཕར་བྱང་ཡས་ཐབས་ཤེས་བཏང་གི་ན་ཡང་དག་ལམ་གྱིས་ཟིན་པར་ངེས། ཡང་དག་ལམ་སངས་རྒྱས་ཀྱི་ས་ལ་ཡར་འགྲོ་བའི་ཏན་ཏན་ཡ་གིར་སླེབས་ཀྱི་རེད་གསུངས་པ་སྟེ། ཕན་དང་སྒྲུབ་པ་ལྷུར་ལེན་དམ་པའི་གཞུང་། སྒྲ་དང་སྙན་ངག་ཚིག་གིས་མ་ཡིན་ཏེ། ཕལ་དང་གྲོང་པའི་ངག་གིས་ཡང་དག་ལས། ལེགས་འདོམས་སེམས་དཔའ་རྣམས་ཀྱི་ཁྱད་ཆོས་ཡིན། ཕན་པ་དང་སྒྲུབ་པ་ལྷུར་ལེན་དམ་པའི་གཞུང་། ད་དམ་པ་རྣམས་ཀྱི་སྐྱེས་བུ་དམ་པ་རྣམས་ཀྱི་གཞུང་དེ་ཚོ་ནི་དུས་དང་རྣམ་པ་ཀུན་ཏུ་མཐའ་ཡས་པའི་སེམས་ཅན་དེ་ལ་ཕན་ན་ཅི་མ་རུང་བསམ་པ་འདི་གཙོ་བོ་དེ་འདི་རེད། འོ་དེ་ལྟར་ཕན་པ་ནང་བཞིན་སོ་སོས་སྒྲུབ་པ་ཉམས་ལེན་བྱེད་ཀྱི་ཡིན་ན་ཏན་ཏན་ཕན་ཤག་ཤག་སངས་རྒྱས་ས་ལ་འགྲོ་ཤག་ཤག་ལམ་འདི་དམ་པ་རྣམས་ཀྱི་གཞུང་དེ་ཚོ་རེད་གསུངས་རེད། སྙན་དང་སྒྲ་སྙན་ཚིག་གིས་མ་ཡིན་ཏེ། སྒྲ་དང་སྙན་ངག་ཚིག་གིས་མ་ཡིན་ཏེ། སྒྲ་ཡི་ཡག་པོ་སྙན་ངག་གི་ཚིག་རྫིག་པོ་དེ་འདྲས་རྩོད་པ་འདི་གཅིག་པོ་མ་རེད་གསུངས་རེད། བྱེད་སྟངས་སྒྲ་སྙན་པོ་དགོས་རེད། སྙན་ངག་གི་ཚིག་སྙིང་རྗེ་པོ་དེ་འདྲས་དགོས་དང་དགོས་རེད་དེ། ཡིན་ནའི་འདི་གཅིག་པོ་མ་རེད། ཕལ་དང་གྲོང་པའི་ངག་གིས་ཡང་དག་ལས། འོ་ད། སྐད་དེ་ཚོ་ཡིན་ནའི་དཔེ་སྒྲ་སྙན་པོ་སྙན་ངག་རྫིག་པོ་གསུང་རྒྱན་དང་དཔེ་རྒྱན་དེ་འདྲས་བཀོད་དེ་འདྲ་མ་འདྲ་སྙིང་རྗེ་པོ་ཞེ་པོ་བཟོས་ནས་དེ་འདྲས་ལབ་དགོས་ཡ་གལ་ཡོད་མ་རེད་གསུངས། ཚིག་དེ་ཚོ་ཕར་དཀྱུས་མ་མི་ཚང་མས་ཧ་གོ་ཡ་ལས་སླ་པོ་བྱས་ནས་ཤིག་ཚིག་འདི་ཕར་བཤད་གསུངས་འདུག་སྟེ། དེ་འདྲའི་བཤད་ཐུབ་མཁན་དེ་ཕལ་དང་གྲོང་པའི་ངག་གིས་ཡང་དག་ལས། གྲོང་པའི་ངག་འཇིག་རྟེན་པ་རྣམས་ཀྱིས་ཚང་མས་ཧ་གོ་རྒྱུ་ཡོད་དེ་འགའི་ཚིག་དེ་འདྲ་བེད་སྤྱོད་བཏང་ནས། འོ་ཁོང་ཚོ་ལ་འོ་དེ་འདྲས་བཤད་དགོས་རེད་མ་གཏོགས་སྙན་ངག་གི་ཚིག་རྫིག་པོ་དང་སྒྲ་རྫིག་པོ་དེ་འདྲས་མང་པོ་བརྒྱབ་ནས་གཞན་དག་གིས་གོ་ཐུབ་ཡས་དེ་འདྲས་དེ་ཆོ་ཡོད་མ་རེད་གསུངས་རེད། སྐྱེས་བུ་དམ་པ་ཚོ་ག་དུས་ཡིན་ནའི་སྙན་ངག་དང་སྒྲ་རྫིག་པོ་དེ་འདྲ་གཅིག་པོ་ལ་གཟིགས་ཀྱི་ཡོད་མ་རེད། ཚིག་སྐམ་པོ་ཞིག་ལ་གཟིགས་ཀྱི་ཡོད་མ་རེད། འོ་ན་ག་རེ། ཕལ་པ། ཕལ་པ་ཚོ་གིས་གོ་བདེ་པོ། ཚིག་ག་འདྲས་བརྒྱབ་པ་ཡིན་ན་མི་ཚང་མས་གོ་རྒྱུ་ཡོད་དེ་འགའི། འོ་ཕལ་དང་གྲོང་པའི་ངག་གིས་ཡང་དག་ལས་ལེགས་འདོམས། འོ་དེ་འདྲའི་སྒོ་ནས། ཡང་དག་པའི་སྒོ་ནས་ཁོང་ཚོ་ལ་བསླབ་བྱ་གནང་ཐུབ་མཁན། འོ་འདི་སུ་རེད་ཟེར་ན་བྱང་ཆུབ་སེམས་དཔའ་རྣམས་རེད། སེམས་དཔའ་རྣམས་ཀྱི་ཁྱད་ཆོས་ཡིན། བྱང་ཆུབ་སེམས་དཔའ་རྣམས་ཀྱི་ཁྱད་ཆོས་དེ་འདི་རེད། དཔེ་མ་སྲིད་ཚིག་རྫིག་པོ་ཅན་སྙན་ངག་དེ་ནས་གཟུགས་ཅན་བཀོད་དཔེ་རྒྱན་ལ་སོགས་པ་དེ་འདྲས་བཀོད་ནས་མི་ལ་འགྲེལ་བཤད་བརྒྱབ་པ་ཡིན་ན་ཁོ་ཚོས་གོ་གི་མ་རེད་བ། དེ་ཆོ་ཡོད་མ་རེད་བ། དེ་མིན་པ་ཞིག་ཚིག་ལས་སླ་པོ་གོ་བདེ་བོ་ཚང་མས་གོ་བདེ་བོ་གྲོང་པའི་ཚིག་དེ་འདྲས་བེད་སྤྱོད་བཏང་ནས་ཚང་མས་གོ་རྒྱུ་ཡོད་བསྡད་པ་དེ་འདྲས་བཤད་ཐུབ་མཁན་དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཁྱད་ཆོས་ཡིན་གསུངས་ཏེ། གཞུང་བཤད་ཚིག་གི་སྤྲོས་པ་རྒྱ་ཆེ་ཡང་། བློ་རྨོངས་ཡིད་ཀྱི་ཁང་བུར་འཇུག་དཀའ་ཞིང་ཟེར་ཏེ། ད་གཞུང་གི་བཤད་པ་དེ་ཚོ་འགྲེལ་བཤད་གཞུང་དཔེ་ཆ་དེ་འདྲ་མང་པོ་འགྲེལ་བཤད་མང་པོ་བརྒྱབ་ཚིག་མང་པོ་ཅིག་བཤད་བསྡད་པ་ཡིན་ན། དེ་སྤྲོས་པ་རྒྱ་ཆེ་ནས་དེའི་གི་རྐྱེན་བྱས་ནས་རྒྱ་ཆེན་པོ་ཅིག་བློ་རྨོངས་ཡིད་ཀྱི་ཁང་བུར་འཇུག་དཀའ་བས། བློ་གྲོས་རྨོངས་པ་རིག་པ་སྐྱོ་པོ་རྟུལ་པོ། རིག་པ་ཡག་པོ་མེད་མཁན་ཁོ་ཚོའི་བློ་ལ་ཞེ་དྲག་འགྲོ་གི་མ་རེད་གསུངས་རེད། དེང་སང་ཚིག་ལས་སླ་པོ་གོ་བདེ་པོ། ཡང་དག་པ་འོ་དེ་འདྲས་གསུངས་ན་ཡག་གི་རེད་གསུངས། དོན་ཟབ་ལྟ་གྲུབ་མ་ཐོན་ལྟ་གྲུབ། དོན་ཟབ་ལྟ་གྲུབ་མ་ཐོན་ག་རེ་ཟེར། དོན་ཟབ་ལྟ་གྲུབ། ལྟ་གྲུབ་མཐོན་པོའི་ཁ་སྐད་ཀྱང་། མཐོན་པོ་རེད་ཤག་འདི་ཚེག་ཐུང་ཞིག་འདུག་ཚེག་ཐུང་ཡོད་མ་རེད། མཐོན་པོ་རེད་འདུག་བ། མོ་དང་མཐོན་པོ། གང་ལྟར་དོན་ཟབ་མོ་ལྟ་བ་དང་གྲུབ་མཐའ་གི། གྲུབ་མཐའ་གི་ལྟ་བའི་གི་རྣམ་གཞག་དེ་ཚོ་དཔེ་མི་སྲིད་ཧ་ཅང་མཐོ་པོ་རེད་བ་ཟེར། དེ་འདྲའི་མཐོ་པོ་ཡིན་དུས་ག་ལ། མང་པོ་མང་པོ་བཤད་ཡོང་དུས་ག་ལ་བློ་གྲོས་རྨོངས་པ་རིག་པ་སྐྱོ་པོ་དེ་ཚོ་གི་ཞེ་དྲག་གོ་གི་མ་རེད་གསུངས། དེང་སང་དེ་འདྲས་མེད་པ་བྱས། སྙིགས་སྤྱོད་བློ་ཆུང་སྐྱེ་བོའི་ཉམས་ལེན་དཀའ། སྙིགས་མ་ལྔ་བདོ་བའི་ལམ་ལ་ཞུགས་བསྡད་མཁན། སྤྱོད་པ་ངན་པ། བློ་གྲོས་ཆུང་ཆུང་རིག་པ་སྐྱོ་པོ། དེ་ཚོའི་བློ་ལ་དེ་ཉམས་ལེན་དེ་ཚོ་ལམ་སང་བྱེད་ཐུབ་ཀྱི་མ་རེད། གོ་གི་མ་རེད། ཤེས་ཀྱི་མ་རེད་གསུངས་པ་རེད། དེ་ལས་སོ་རྒྱུ་མཚན་དེ་ཡི་ཆེད་དུ་དེ་དག་རྣམས་ལ་དམིགས་ནས་གཞུང་འདི་བཤད་ལ་དོན་དུ་བསྡུས། འོ་དེ་དག་རྣམས་ཀྱི་ཆེད་དུ་བློ་གྲོས་རྨོངས་པ་རིག་པ་སྐྱོ་པོ། ལྟ་བ་དང་གྲུབ་མཐའ་ཆུང་མཐོ་པོ་དེ་ཚོའི་དོན་དག་ཧ་མ་གོ་མཁན། ཁོ་ཚོའི་ཆེད་དུ་གོ་བདེ་པོ་ལས་སླ་པོ། ཕན་ཐོགས་ཆེན་པོ་ཡོད་ནི་འདི་བྲིས་པ་ཡིན་གསུངས་པའི་རྫ་དཔལ་སྤྲུལ་རིན་པོ་ཆེ། ད་ང་ཚོ་ལ་བཀའ་དྲིན་ཆེན་པོ་རེད་འདུག་མི་འདུག་ད་ང་ཚོ་རེད་བ་བློ་གྲོས་རྨོངས་པ་སྐྱོ་པོ། རིག་པ་ཡག་པོ་མེད་དེ་ངས་ང་ཚོ་རེད་བ་ད། ང་ཚོའི་ཆེད་དུ་གསུངས་པ་ཡིན་གསུངས་པ་ད་རྫ་དཔལ་སྤྲུལ་རིན་པོ་ཆེ། འོ་འདི་བཤད་ལ་དོན་དུ་བསྡུས། བཤད་སླ་པོ་དོན་དག་དེ་གའི་ཆ་ཚང་གཅིག་ཏུ་ཚུར་བསྡུས་བཞག་པ་ཡིན་པ། གོ་ལས་སླ་པོ། བློ་ཆུང་བློ་ཡི་ཁུང་བུར་གསེར་གྱི་ཆུ་ཟེར། བློ་གྲོས་ཆུང་ཆུང་རིག་པ་སྐྱོ་པོ་དེ་འདྲ་ཡིན་ནའི་ཁོང་ཚོ་ལ་དཔེ་མི་སྲིད་པའི་ཕར་གོ་བདེ་པོ་ཡག་པོ་ཕན་ཐོགས་ཆེན་པོ་ཞེ་པོ་ཞིག་ཡོང་ཡ། འོ་དེ་འདྲས་རེད། གསེར་གྱི་བཅུད་ནང་བཞིན་རེད། གསེར་གྱི་བཅུད་ཟེར་ན་ད་གསེར་གྱི་སྙིང་པོ་དེ་གས་དེ་ཚང་མ་དེའི་ནང་ལ་བསྡུས་ནས་དེ་མི་ཚང་མས་གོ་རྒྱུ་ཡོད་དེ་གས་དེ་འདྲས་ཞིག་ཐོག་ནས་ངས་བྲིས་ཡིན། བྲིས་ཡོད། དེའི་ཆེད་དུ་ངས་བྲིས་པ་ཡིན་གསུངས་རྫ་དཔལ་སྤྲུལ་རིན་པོ་ཆེ། བློ་དམན་ཡིད་ཀྱི་མུན་པ་མར་མེ་བཞིན། བློ་གྲོས་དམན་པ་ཡིད་ཀྱི་མུན་པ་མར་མེ་བཞིན། དཔེར་ན་བློ་གྲོས་དམན་པ་རིག་པ་སྐྱོ་པོ། ཡིད་དེ་ཞེ་དྲག་ཡག་པོ་མེད་དེ་མཁན། དཔེ་ཆ་བསླབ་ནས་ཞེ་དྲག་ཤེས་རྒྱུ་མེད་དེ་མཁན། ཨོ་དེ་ཚོ་ལ་སྒྲོན་མེ་སྤར་བ་ནང་བཞིན་རེད། ཁང་པ་ཆུང་ཆུང་ནང་ལ་སྒྲོན་མེ་གཅིག་སྤར་དང་ཁྲ་ལམ་མེ་གསལ་གི་མི་འདུག་ཨོ་དེ་འདྲ་པོ་ཡིན་གསུངས་རེད། སྒྲོན་མེ་སྤར་བ་ནང་བཞིན་འདི་སྤར་དང་ལམ་སང་དེ་བློ་གྲོས་དམན་པ་དེ་ཚོ་ལ་སྒྲོན་མེ་ཤར་བ་ནང་རིག་པ་དེ་འབར་ཡོང་གི་རེད་གསུངས་རེད་ད། བཤད་ཡམས་ཚིག་ལ་ཞེན་པའི་མཁས་པ་དང་། གཞུང་ལུགས་གདམས་པ་མ་ཤར་སྟོན་ཆེན་ཀྱང་། དམ་པའི་མན་ངག་བཅུད་དེ་འཐུང་དང་ཟོས། བཤད་ཡམས་ཚིག་ལ་ཞེན་པའི་མཁས་པ་དང་། ཡང་མི་ཁ་ཤས་སློབ་སྦྱོང་དཔེ་ཆ་མང་པོ་དང་མཁས་པ་ཆེན་པོ་དེ་འདྲ་ཡོད་རེད་བ། དེ་ཚིག་མང་པོ་ཅིག་ལ་འགྲེལ་བཤད་བརྒྱབ། ཚིག་མང་པོ་ཅིག་ལ་མགོ་འཁོར། དོན་དག་དེ་ཁྱོན་ནས་རང་བཤད་མ་ཐུབ་མཁན། ཚིག་ནི་མང་པོ་ལབ་ཀྱི་ཡོད་རེད། དོན་དག་ཚིག་གཅིག་མ་གོ་མཁན་སྤུ་གུ་སློབ་ཕྲུག་ཚོ་གིས། འོ་དེ་འདྲས་ཡིན་ནའི་དེ་ཡང་ཡག་པོ་གང་ཡོད་མ་རེད། གཞུང་ལུགས་གདམས་པ་མ་ཤར་སྟོན་ཆེན་ཀྱང་། གཞུང་ལུགས་འདི་ཐམས་ཅད་དེ་སོ་སོའི་གདམས་ངག་ཡིན་པ་དེ་ཉམས་སུ་ལེན་ཡ་ཐབས་ཤེས་གཏང་དགོས་རེད། འདི་སོ་སོ་ལ་ཕན་ཤག་ཤག་ཞིག་ཉམས་ལེན་གདམས་ངག་གི་ཚུལ་དུ་ཉམས་སུ་ལེན་ཐུབ་ན་འདི་ཡག་པོ་རེད་བ། འོ་དེ་འདྲས་མེད་པ་བྱས་དེ་འདྲས་གདམས་ངག་ཏུ་མ་ཤར། སྟོན་ཆེན་ཟེར་ད་ཡན་ལ་བཤད་པ་དཔེ་མ་སྲིད་ཆེན་པོ་བྱས་པ་རེད། གདམས་ངག་གི་རྣམ་པ་ཡིན་ཏེ་གང་ཡང་ཧ་མ་གོ་བ་རེད། དེ་ནི་བྱས་པ་ཡིན་ན་ཕན་པ་ཡོད་མ་རེད། དམ་པའི་མན་ངག་བཅུད་འདི་འཐུང་དང་ཟོས། ད་དམ་པའི་མན་ངག་ད་རེས་དེ་བཅུད་འདི་འདི་ལས་སླ་པོ་ཞེ་པོ་བཤད་ཡོད། ཨོ་དེ་ཚོས་འདི་འཐུང་ན་དེ་ལམ་སང་ཧ་གོ་ཐུབ་ཀྱི་རེད་གསུངས་པ་དང་། ཉམས་ལེན་གནད་ཀྱིས་ལུས་ཟུངས་ལོས་ཀྱང་རྒྱས། ཉམས་ལེན་གནད་ཀྱིས་ལུས་ཟུངས་ལོས་ཀྱང་རྒྱས། གཏོང་སྒོམ་མུན་སྟོབས་འཕེན་པའི་སྒོམ་ཆེན་དང་། དགེ་སྦྱོང་བྱིས་བློས་འདྲེན་པའི་སྒྲུབ་པ་པོ། རང་རྒྱུད་ཚོད་མ་ལོངས་པར་གྲུབ་ཚུལ་རྣམས། ལམ་འདི་མཐོང་ན་སྙིང་གི་ཐུར་མ་ཆེ། ཨ་རེ་ད་དེ་རེད། ཉམས་ལེན་གནད་ཀྱིས་ལུས་ཟུངས་ལོས་ཀྱང་རྒྱས། ད་ཉམས་ལེན་གྱི་སྙིང་པོ་ཉམས་ལེན་གྱི་དཀའ་གནད་དེ་གའི་ཐམས་ཅད་དུ་གཅིག་ཏུ་བསྡུས་པ་དེ་སོ་སོ་གི་ཉམས་ལེན་བྱེད་ཀྱི་ཡིན་ན་དེ་ལ་ད་སྟོན་ཐོག་ཏུ་མ་སོང་ན་ཡར་གོང་ནས་གོང་དུ་འཕེལ་འགྲོ་ཡ་ཡོད་རེད་བ་ཟེར་བ། ཉམས་ལེན་བྱེད་ཀྱི་ཡིན་ན་ད་ལོས་ཀྱང་རྒྱས་ཟེར། རྒྱས། ལོས་ཀྱང་རྒྱས་ཟེར་ན་རྒྱས་དང་རྒྱས་ཟེར་གྱི་ཡོད། ད་དོན་དག་དེ་རེད། ངེས་པར་དུ་རྒྱས་ཐག་ཆོད་རྒྱས་ཀྱི་རེད། གལ་ཏེ་ཁོས་ཀྱི་ཉམས་ལེན་གྱི་ཚུལ་དུ་སོ་སོས་བེད་སྤྱོད་བཏང་། ད་ལག་ལེན་བསྟར་གྱི་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད། ད་དེ་མིན་པ་བྱས་གཏོང་སྒོམ་མུན་སྟོབས་འཕེན་པའི་སྒོམ་ཆེན་དང་། གཏོང་སྒོམ་མུན་སྒོ་འཕེན་པའི་སྒོམ་ཆེན་དང་། ད་སྒོམ་ཆེན་ཟེར་ན་སྒོམ་རྒྱབ་ཀྱི་ཡོད་གཏོང་དོ། གཏོང་སྒོམ་ཟེར་དུས་སྒང་ལ་སྟོང་པ་ཅིག་གང་ཅི་ཡང་མེད་པ་ཅིག་ཙ་ག་སེ་སྒོམ་བསྡད་མཁན་གཏོང་སྒོམ་ཟེར་ན་འདིར་བསྟན། དཔེར་ན་མུན་སྟོབས་འཕེན་ཟེར་དུས་ཚེར་མ་ནག་ཁུང་དཀྱིལ་ལ་རྡོ་འདུག་གཡུག་པ་དེ་གཅིག་པ་རེད། ག་བ་གཡུག་གི་ཡོད། ག་བ་ཟ་གི་ཟ་གི་སུ་ཅི་ཧ་གོ་མ་རེད་བ། དེ་ནང་བཞིན་སྟོང་པ་གང་ཅི་ཡང་མེད་པ་ཞིག་ད་ག་སྒོམ་བསྡད་མཁན་གྱི་སྒོམ་ཆེན་ཚོ། ཕན་ཐོགས་ཡ་གང་ཡང་ཡོད་མ་རེད། ད་དེ་འདྲ་བྱས་ན། གཏོང་སྒོམ་མུན་སྟོབས་འཕེན་པའི་སྒོམ་ཆེན་དང་། དགེ་སྦྱོང་བྱིས་བློས་འདྲེན་པའི་སྒྲུབ་པ་པོ། དགེ་སྦྱོང་བྱིས་བློས་འདྲེན་པའི། བྱིས་བློས་འདྲེན་པའི་སྒྲུབ་པ་པོ། ད་དགེ་སྦྱོང་ཟེར་དུས་སྒང་ལ་དགེ་བ་སྒྲུབ་སྡིག་པ་སྦྱོང་བྱེད་ཡ་དེ། དགེ་བ་སྒྲུབ་སྡིག་པ་སྦྱོང་བྱེད་ཡ་ཡོད་རེད་བ། དགེ་སྦྱོང་བྱིས་བློས་འདྲེན་པའི་སྒྲུབ་པ་པོ། སྒྲུབ་པ་ཉམས་ལེན་བྱས་ནས་ངེད་ཀྱི་དགེ་བ་འདི་དང་འདི་འདྲ་བ་བྱས་པ་ཡིན། བསགས་སྦྱོང་འདི་དང་འདི་བྱས་པ་ཡིན། ཨོ་འདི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 ་མང་པོ་བསགས་པ་ཡིན། ང་འདི་འདྲས་སེ་མང་པོ་ལབ་བསྡད་མཁན་དེ་ཟེར་ཡོད་རེད། དེ་དང་ཡ་གི་སྒོམ་ཆེན་གཉིས་པོ་དེ། རང་རྒྱུད་ཚོད་མ་ལོངས་པའི་གྲུབ་ཚུལ་རྣམས་སོ། རང་གི་རྒྱུད་འདི་ག་རེ་ཡིན་མིན་དེ་ཁོ་རང་གི་ཚོད་ལོངས་ཐུབ་ཀྱི་ཡོད་མ་རེད། གྲུབ་ཐོབ་དང་མ་སོང་ན་གྲུབ་ཐོབ་རྫུན་མ་དེ་རེད་སོང་། གྲུབ་ཚུལ་ཟེར་དུས་གང་ན་གྲུབ་པ་མ་ཐོབ་ན་གྲུབ་པ་ཐོབ་ཡོད་མདོག་མདོག་སྒོམ་རྒྱག་གི་མེད་ན་སྒོམ་རྒྱག་གི་ཡོད་མདོག་མདོག་དགེ་སྦྱོང་ག་གེ་བྱས་མེད་ན་ཞེ་པོ་ག་བྱས་ཡོད་མདོག་མདོག་ཨོ་དེ་འདྲའི་ཁ་སང་སྔས་མ་སྒང་ལ་མང་པོ་ཕྱིན་སོང་ཨ། དེ་ཚང་བྱས་ཚད་གང་པོ་འཇམ་ཐིང་ངེ་སོ་སོས་སུ་ཞིག་ལ་བཤད་དགོས་དོན་ཡོད་མ་རེད། སོ་སོས་དེ་བྱེད། མི་ལ་ཕ་ངས་འདི་བྱས་པས་འདི་ཆགས་པས་དེ་འདྲ་འདི་འདྲ་བྱེད་ཀྱི་ད་དེ་འདྲ་ལབ་དགོས་དོན་ཡོད་མ་རེད་གསུངས། ད་དེ་སྐབས་ཀྱི་ནང་དུ། རང་རྒྱུད་ཚོད་མ་ལོངས་པའི་གྲུབ་ཚུལ་རྣམས། ལམ་འདི་མཐོང་ན་སྙིང་གི་ཐུར་མ་ཆེ། ད་རེས་ལམ་འདི་འདྲ་བ་ཅིག་མཐོང་ན་ད་སྙིང་གི་ཐུར་མ་ལྟ་བུ་དེ། འོ་ད་དེ་འདི་ཕན་ཐོགས་ཆེན་པོ་ཡོད་རེད། འདི་ཉམས་ལེན་བྱས་ན་ཡག་གི་མ་རེད་པས་གསུངས་པ་རེད། བཤད་ཡམས་ཚིག་གི་སྤྲོས་གཞུང་མང་ཐོས་ཤིང་། སྙན་ཚིག་འཇའ་ཚོན་རི་མོ་བྲིས་མཁས་ཀྱང་། དྲིན་ལྡན་བླ་མའི་ཞལ་རྒྱུན་མ་ལགས་པ། རང་བཟོའི་ཚིག་རིས་བསྲེས་པས་འདི་ལ་མེད། སོ་འདིར་ད། དེ་ནང་ལ་བཤད། ཆོས་འདི་མ་བཤད་ཡོང་དུས་སྒང་ལ་བཤད་དེ་ཡག་པོ་མེད་ནས་བཤད་ཀྱི་ཡོད་མདོག་མདོག་ཚིག་གི་སྤྲོས་པ་གཞུང་མང་པོ་ཐོས་ཡོད། གཞུང་མང་པོ་ཤེས་ཀྱི་ཡོད་མདོག་མདོག་ཚིག་གི་སྤྲོས་པ་མང་པོ་ཞིག་འགྲེལ་བཤད་བརྒྱབ། འོ་དེ་འདྲས་བྱས་ནས་ཚིག་སྙན་པོ་དེ་འདྲས་སྙན་ཚིག་འཇའ་ཚོན་རི་མོ་བྲིས་མཁས་ཀྱང་། འོ་སྙན་ཚིག་ཟེར་དུས་སྒང་ལ་སྙན་ངག་གི་ཚིག་དེ་ཚོ་སྙན་པོ་ཞེ་པོ་བྱས་ནས་ཡི་གེ་དེ་འདྲ་བྲིས་པ་ནས་རྫིག་པོ་ཞེ་པོ་ཅིག་བྲིས་ནས་པ་ན་འཇའ་ཚོན་འཇའ་ཡི་རི་མོ་དེ་བྲིས་པ་སྙིང་རྗེ་པོ་དེ་འདྲ་རེད། འོ་དེ་འདྲས་མང་པོ་ག་ཚོད་བྱས་པ་ཡིན་ན་ཡང་དྲིན་ལྡན་བླ་མའི་ཞལ་རྒྱུན་མ་ལགས་པ། འོ་དེ་བླ་མའི་གི་ཞལ་ནས་གསུངས་པའི་ཆོས་དེ་མ་ཡིན་གྱི་ཅིག་སོ་སོས་འདྲ་མ་འདྲ་པ་ཚིག་གསར་པ་ཅིག་ནས་རྫིག་རི་རྫིག་ཚད་དེ་སྙན་པོ་ཅིག་གི་སྙན་རི་སྙན་ཚད་རབ་བཤད་ག་བྱས་པ་ཡིན་ན། དེ་ཁས་ཕན་ཐོགས་ཡ་གང་ཡང་ཡོད་མ་རེད། བླ་མའི་ཞལ་གདམས་རེད་མི་འདུག་ག་གསུངས་རེད། བླ་མའི་ཞལ་གདམས་གང་ཡིན་པ་ད་ག་རང་བྲིས་ཐུབ་པ་དགོས་རེད་གསུངས། དྲིན་ལྡན་བླ་མའི་ཞལ་རྒྱུན་མ་ལགས་པ། རང་བཟོའི་ཚིག་རིས་བསྲེས་པ་འདི་ལ་མེད། རང་གི་ཚིག་གསར་པ་དེ་འདྲས་ནེམ་བྲིས། བླ་མས་མ་གསུངས་པའི་ཞལ་རྒྱུན་དེ་འདྲས་སོ་སོས་བྲིས། བླ་མས་གསུངས་པ་དེ་ཚོ་འདིའི་ནང་ལ་མ་བཀོད། འོ་དེ་འདྲས་ངས་ཚིག་དེ་འདྲས་ང་དེ་ཁྱོན་ནས་རང་བྲིས་མེད་ད་གསུངས་པ་རེད། རྫ་དཔལ་སྤྲུལ་རིན་པོ་ཆེ། ང་རང་བླ་མས་གང་གསུངས་པ་ད་ག་རང་ཡིན། ཚིག་རྫིག་པོ་ཡང་ངས་ཤེས། རྫིག་རུ་ཡང་བཏང་མེད། སྡུག་རུ་ཡང་བཏང་མེད། བླ་མས་ཞལ་རྒྱུན་གང་གསུངས་པ་ད་ག་རང་བྲིས་ཡོད་མ་གཏོགས། འོ་དེ་འདྲའི་བཤད་ཡམས་དེ་འདྲའི་འདྲ་མ་དེ་བྱས་མེད་གསུངས། རང་བཟོའི་ཚིག་རིས་བསྲེས་པ་འདི་ལ་མེད། མཚུངས་མེད་བླ་མ་སངས་རྒྱས་དངོས་བྱོན་ཏེ། འོ་ད་མཚུངས་པ་མེད་པ་བདག་གི་རྩ་བའི་བླ་མ་འདི་སངས་རྒྱས་དངོས་འཇིག་རྟེན་འདི་ན་ལ་བྱོན་པ་ཡིན། དེང་སང་ཁོང་གིས་གངས་ལྗོངས་འཇིག་རྟེན་བསྐལ་པ་བཟང་པོ་རུ། གྲུབ་པའི་དུས་ཚོད་དེ་ལས་འགྱངས་མིན་པས། འོ་ད་གངས་ལྗོངས་བོད་གངས་ཅན་ལྗོངས་ལ་ཡོད་པའི་འཇིག་རྟེན་བསྐལ་པ་བཟང་པོའི་གི་དུས་ཚོད་འདི་སྐབས་ལ་དེ་ངའི་རྩ་བའི་བླ་མ་དེ་འདྲ་བ་ཅིག་དེ་ནི་འཇིག་རྟེན་འདི་ནང་ལ་ཕེབས་པ་རེད། དུས་ཚོད་དེ་དེ་དུས་ཚོད་ཏག་ཏག་ཅིག་ལ་ཕེབས། དུས་ཚོད་འགྱངས་ཡོད་མ་རེད། རྗེས་ལུས་ཐེབས་མི་འདུག་འོ་འདིའི་སྐབས་དེ་ང་སླེབས་ཐུབ་པ་བྱུང་བ་རེད་གསུངས་པའི་གསུངས་པའི་ཞིག་ད་རྫ་དཔལ་སྤྲུལ་རིན་པོ་ཆེ་འདི་གསུངས་པ་རེད། དུས་ཚོད་དེ་ལས་འགྱངས་མིན་པས། ད་དུང་རྡོ་རྗེའི་མཆེ་ཤུགས་འདི་ལ་དཔང་། དེ་ལས་ཡང་དག་བཀའ་ཡི་བསྡུ་བ་རུ། འོ་དེང་སང་ད་དུང་རྡོ་རྗེའི་མཆེ་ཤུགས་འདི་ལ་དཔང་། ད་རྡོ་རྗེའི་མཆེ་ཤུགས་ཟེར་དུས་གང་ལ། རྡོ་རྗེ་གི་ད་དཔེར་ན་ཁོ་རང་རྩ་བའི་བླ་མའི་སྐུ་མདུན་ནས་ཆོས་ཞུ་མཁན་གྱི་རོགས་པ་དེ་འདྲ་ཆོས་གྲོགས་མང་པོ་ཡོད་རེད་བ། འོ་དེ་འདྲས་མང་པོ་མངོན་སུམ་དུ་ཡོད་རེད་ཟེར། ང་མཉམ་དུ་ངས་ཀྱི་ང་རའི་རྩ་བའི་བླ་མའི་སྐུ་མདུན་ནས་ཆོས་ཞུས་པ་དེ་གསུངས་པ། རྫ་དཔལ་སྤྲུལ་རིན་པོ་ཆེ་ཁོ་རང་རྩ་བའི་བླ་མ་དེ་སུ་རེད། འཇིགས་མེད་རྒྱལ་བའི་མྱུ་གུ། ཁོང་གི་སྐུ་མདུན་ནས་ཆོས་ཞུས་པ་རེད། རྫ་དཔལ་སྤྲུལ་རིན་པོ་ཆེ་གཅིག་པོ་རེད་མི་འདུག་བ། ཁོང་གི་དེ་མཆེད་གྲོགས་མང་པོ་ཡོད་རེད། ངས་དེ་འདྲ་རྫིག་པོ་དེ་འདྲ་བཤད་ཡོད་དེ། ངའི་བླ་མ་དེ་འདྲ་ཡིན་ཟེར་བསྟོད་ར་བཏང་ཡོད་དེ། ངས་ལབ་པ་བཤད་པ་མེད། ངའི་ཆོས་གྲོགས་མང་པོ་ཡོད། ཁོ་ཚོ་ངའི་དཔང་པོ་རེད། ཁོ་ཚོས་ཧ་གོ་གི་རེད་གསུངས། དོན་དག་འདིར་ད། ད་དུང་རྡོ་རྗེའི་མཆེ་ཤུགས་འདི་ལ་དཔང་། དེ་ལས་ཡང་དག་བཀའ་ཡི་བསྡུ་བ་རུ། དེ་ཡིན་ཙང་དེའི་ཆེད་དུ་ད་རེས་བཀའ་ཡི་བསྡུ་བ་ཁོང་གིས་ངའི་རྩ་བའི་བླ་མས་གསུངས་པའི་གི་ཞལ་གདམས་གང་ཡོད་པ་འདི་གི་དེ་ཚང་མ་བཀའ་དེ་གི་དེ་ཚུར་གཅིག་ཏུ་བསྡུས་ནས། བརྩོན་པའི་རྒྱུ་ཡང་དམ་པའི་དྲིན་ལས་ཏེ། འོ་ད་བསྡུས་ཚུར་བསྡུས་ནས་གཟབ་གཟབ་བྱས་ནས་ཚང་མ་རུག་རུག་བཟོས་པ་དེ་ལ་ངས་བརྩོན་འགྲུས་བྱེད་པའི་གི་རྒྱུ་ཡང་དམ་པའི་དྲིན་ལས་ཏེ། བརྩོན་འགྲུས་བྱེད་པའི་རྒྱུ་དེ་ཡང་། སྐྱེས་བུ་དམ་པ་རྣམས་ཀྱི་བཀའ་དྲིན་ཁོ་ན་ལ་ལྟོས་ནས་འདི་བྱུང་བ་རེད་མ་གཏོགས་ངས་དེ་ནས་གལ་ཆེ་དུ་བྲིས་ཐུབ་མ་རེད་གསུངས། ང་རའི་རྩ་བའི་བླ་མ་དང་སྐྱེས་བུ་དམ་པ་རྣམས་ཀྱི་དྲིན་ལན་དྲིན་ཅན་དེ་རྣམས་ཀྱི་བཀའ་དྲིན་ལ་ལྟོས་ནས་ངས་འདི་བསྡུ་ཐུབ་པ་རེད། ངས་འདི་བྲིས་ཐུབ་པ་རེད་གསུངས་པ་རེད། མོས་གུས་བསམ་པ་བཟང་པོའི་ལག་རིས་ལ། ཡི་རང་ལྷར་བཅས་ཁྱེད་ཀྱིས་བསྩལ་བར་རིགས། འོ་དེ་འདྲ་བའི་གི་དྲིན་ལན་གྱི་སྒོ་ནས་དྲིན་ཅན་རྩ་བའི་བླ་མ་རྣམས་ཀྱིས་གསུངས་པ་དེ་འདྲའི་ཚིག་རེད་མ་གཏོགས་ངས་གསར་པ་དེ་འདྲ་བཟོས་བཞག་རྒྱུ་མེད། རྒྱུ་མཚན་དེའི་ཕྱིར་དེ་འདྲ་བའི་དཔེ་ཆ་དེ་ལ་མོས་པ་དང་གུས་པ་བསམ་པ་བཟང་པོའི་སྒོ་ནས། ལག་རིས་ལ་ཡི་རང་ཟེར་འདུག་བ། དེ་འདྲས་བྲིས་བཞག་ལག་པས་བྲིས་བཞག་བསམ་པ་བཟང་པོའི་སྒོ་ནས་བྲིས་བཞག་པའི་གི་དཔེ་ཆ་འདི་འདྲ་བ་ཅིག་ལ་ཁྱོད་རང་གིས་རྗེས་སུ་ཡི་རང་བྱས་ནས་དེའི་རྗེས་སུ་འཇུག་དེ་ཚུལ་བཞིན་དུ་བསླབ་ན་ཡག་པོ་མ་རེད་པས་གསུངས་པ་དོན་དག་འདི་རེད། ལྷ་ཡི་མཆེད་ཀྱིས་བསྩལ་བར་རིགས། སླད་ཀྱང་བྱོན་པའི་སྐལ་བཟང་གང་ཟག་ཀྱང་། འོ་ད་འདི་འདྲས་ཀྱི་སྐལ་བ་དང་ལྡན་མཁན་མང་པོ་ཡོད་རེད། མ་འོངས་པ་ལ་སླད་ཀྱང་ཟེར་དུས་གང་ལ། མ་འོངས་པ་ཡང་སྐལ་བ་དང་ལྡན་མཁན་གྱི་མི་གང་ཟག་དེ་འདྲས་ག་ཚོད་མང་པོ་ཡོང་རྒྱུ་ཡོད་ཀྱི་རེད། ཚུལ་འདི་མཐོང་ན་བླ་མ་སངས་རྒྱས་ཏེ། འོ་འདི་དཔེ་ཆ་འདི་སུས་མཐོང་བ་ཡིན་ན་ཡང་སྔས་མ་བླ་མ་དེ་ཨ་ཙི་སངས་རྒྱས་དངོས་རེད་འདུག་བསམ་ཡས་དེ་འདྲས་ཡོང་གི་རེད་གསུངས་པ་རེད་དོ། ད་ད་ལྟ་ངས་ཁ་སང་ནས་ཞུས་ཡིན་པ། རྫ་དཔལ་སྤྲུལ་རིན་པོ་ཆེ་ཕེབས་ནས་ད་ལོ་ཕལ་ཆེར་100་ལྷག་ཙམ་ཅིག་ཕྱིན་པ་རེད། ད་200་ཙམ་ཕྱིན་པ་ད་དེ་ག་ཙམ་ཕྱིན་པ་རེད་དེ། ད་ད་དུང་བར་དུ་ང་ཚོ་ད་རྫ་དཔལ་སྤྲུལ་རིན་པོ་ཆེ་མཇལ་མེད་པ། ཁོང་གི་རྩ་བའི་བླ་མ་ད་ག་བ་ཁོ། མེད་ན་ཡང་ཁོང་གིས་བརྩམས་བཞག་པའི་གི་བསྟན་བཅོས་འདི་ལྟ་གི་ཡིན་ན་ད་རྫ་དཔལ་སྤྲུལ་རིན་པོ་ཆེ་ཟེར་མཁན་དེ་བསམ་གྱིས་མི་ཁྱབ་པ་རེད་དོ། དེའི་རྩ་བའི་བླ་མ་དེ་དེ་བས་ཀྱང་རྫིག་ག་རེད་བ། ད་བསམ་བཏང་ན། འོ་འདུག་ཟེར་ན་ཚུལ་དེ་མཐོང་ན་བླ་མ་སངས་རྒྱས་དེ་དངོས་སུ་མཇལ་བའི་མོས་གུས་སྐྱེད་ཅིག་དང་སྟེ། འོ་དེ་འདྲ་བའི་གི་དཔེ་ཆ་འདི་མ་འོངས་པ་ལ་གང་ཟག་མ་འོངས་པའི་རྗེས་ལ་ད་ང་ཚོ་ལ་གསུང་གི་ཡོད་རེད་ད། གང་ཟག་དེ་འདྲའི་སྐལ་བ་དང་ལྡན་མཁན། དངོས་གནས་བསོད་ནམས་ལྡན་མཁན་མི་དེ་འདྲའི་མང་པོ་ཞིག་མ་འོངས་པ་ལ་ཡོང་གི་རེད། དཔེ་ཆ་འདི་མཇལ་གི་རེད་གསུངས་པ་རེད། ད་ང་ཚོ་སྐལ་བཟང་རེད་འདུག་རེད་མི་འདུག་བསམ་བཏང་ན། སྐྱིད་པོ་རེད་འདུག་བ། ད་ཨམ་ཅོག་ད་ག་གོ་ནས་གཡུག་བཞག་རེད་མི་འདུག་ད་དཔེ་ཆ། སོ་སོས་སྦྱང་ཡ་རེད་འདུག་བ། ད་ནི་རྫ་དཔལ་སྤྲུལ་རིན་པོ་ཆེ་གིས་སྨོན་ལམ་ཐུགས་བསྐྱེད་སྨོན་ལམ་བཏབ་པ་རེད་ཨ་ཙི། དངོས་སུ་མཇལ་བའི་མོས་གུས་སྐྱེད་ཅིག་དང་ཟེར་ཏེ། དཔེ་ཆ་འདི་འདུག་མཇལ་ཡོང་དུས་གང་ཨ་ཙི་དེ་འདྲའི་དཔེ་ཆ་གསུང་གི་དེ་རྫ་དཔལ་སྤྲུལ་རིན་པོ་ཆེ་ཁོ་རང་གི་རྩ་བའི་བླ་མ་གིས་གང་གསུང་བ་དེ་བྲིས་པ་ཡིན་གསུང་གི་འདུག་ད་རྩ་བའི་བླ་མ་དེ་ད་འཇིགས་མེད་རྒྱལ་བའི་མྱུ་གུ་ཟེར་མཁན་དེ་ད་སངས་རྒྱས་དངོས་ཅིག་རེད་འདུག་བསམ་པའི་མོས་གུས་སྐྱེད་ཅིག་གསུང་བ་དེ། མོས་གུས་བྱེད་གསུང་བ་དེ། ད་དེ་ད་ཡེ་ནི་མ་ཁོ་རང་གི་ད་སྨོན་ལམ་འདྲ་བོ་ཅིག་མ་རེད་དེ། གསུང་གི་གནད་ལ་ནོར་འཁྲུལ་མེད་དམ་སྙམ། འོ་ད་འདི་ནང་བཞིན་ཁོང་གིས་གསུངས་བཞག་པ་དེ་ལ་ནོར་འཁྲུལ་ཅུང་ཟད་ཙམ་ཡང་མེད། དེ་འདྲ་དེ་ལས་གང་ཞིག་ཐོབ་པ་ཡི། དགེ་བ་དེ་ཡང་མ་གྱུར་འགྲོ་བ་ཀུན། བཤེས་གཉེན་དམ་པས་གཟིགས་ན་དམ་པའི་གསུང་། སྒྲུབ་པའི་འབྲས་ལེགས་མཐོང་བའི་རྒྱུ་རུ་བསྔོ། ད་བསྔོ་བ་སྨོན་ལམ་རེད། འོ་དེ་འདྲ་བའི་གི་གསུང་གི་གནད་ལ་ནོར་འཁྲུལ་མེད་དམ་སྙམ། འོ་དེང་སང་གསུང་གི་ཁོང་གིས་གསུངས་བཞག་པའི་གི་ཆོས་བཀའ་ཞལ་གདམས་གང་ཡིན་པ་དེ་ངས་ཕྱོགས་བསྡུས་བྱས་ནས་ཚུར་བསྡུས་པ་ཡིན། བསྡུས་པ་དེ་ལ་ནོར་འཁྲུལ་ཅུང་ཟད་ཙམ་ཡང་མེད་བསམ་གྱི་འདུག་ཟེར་ཁོང་གིས། ད་ག་རེ་བྱས་ནས་ནོར་འཁྲུལ་ཡོད་མ་རེད། ངས་ཚིག་གསར་པ་དེ་འདྲ་འདི་ནང་ལ་བསྣན་མེད་གསུངས་པ་དེ་རེད། ཁོ་རའི་བླ་མས་གསུངས་པ་ད་ག་རང་བྲིས་ཡོད་གསུངས། དེ་འདྲ་དེ་ལས་གང་ཞིག་ཐོབ་པ་ཡི། འོ་དེ་འདྲ་བ་དེ་དཔེ་ཆ་དེ་ཞུས་སོ་སོ་སུ་ལ་དཔེ་ཆ་དེ་གི་དེ་ནི་ཁྲིད་དེ་སུ་ལ་ཐོབ་པ་ཡིན་ན་ཡང་། དགེ་བ་དེ་ཡང་མ་གྱུར་འགྲོ་བ་ཀུན། འོ་དཔེ་ཆ་ཆོས་ཉན་པ་གིས་ད་དཔེར་ན་ད་ང་ཚོ་འདི་རྩ་དཔལ་སྤྲུལ་རིན་པོ་ཆེ་གི་གསུང་དེ་ད་ང་ཚོས་ཉན་པ་ངས་ཆོས་བཤད་ག་བྱས་པ་རེད། ཁྱེད་རང་ཚོས་ཆོས་ཉན་ག་བྱས་པ་རེད། མདོར་ན་བཤད་མཁན་དང་ཉན་མཁན་གཉིས་ཀ་དགེ་བ་གཅིག་པ་གཅིག་རྐྱང་བསགས་འདུག་སྟེ། ད་དགེ་བ་ཆེ་ཆུང་ག་དུས་ཡོང་གི་རེད་ཟེར་ན་བསམ་བློ་བཏང་སྟངས་ཀྱི་སྒོ་ནས་ཁྱད་པར་ཡོད་ད་དེ་རེད། དེ་མ་གཏོགས་གཞན་ཁྱད་པར་ཡོད་མ་རེད། དེང་སང་གལ་ཏེ་ཆོས་འདི་ཉན་ནས་དགེ་བའི་རྩ་བ་བསགས་ཡོད་ན། བསགས་ཡོད་ད་ཡོད། འོ་དེ་བསགས་པ་དེ་ཡང་དགེ་བ་དེ་ཡང་མ་གྱུར་འགྲོ་བ་ཀུན། མ་གྱུར་འགྲོ་བ་སེམས་ཅན་འདི་ཐམས་ཅད་ཀྱི་ཆེད་དུ་བཤེས་གཉེན་དམ་པས་གཟིགས་ནས་དམ་པའི་གསུང་། འོ་ད་ཁོང་རྣམ་པ་ཚོ་ལ་མ་འོངས་པ་ལ་ཇི་སྲིད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་དགེ་བའི་བཤེས་གཉེན་ཡང་དག་པ་ཅིག་ཐོབ་པར་ཤོག་ཅིག་ཁོང་ཚོ་ལ་ལམ་སྟོན་མཛད་མཁན། འོ་དེ་འདྲའི་དགེ་བའི་བཤེས་གཉེན་ཐོབ་ནས་དེ་དག་གི་སྐུ་མདུན་ནས་གསུང་འདི་ཡང་ནས་ཡང་དུ་ཐོས་པར་ཤོག་ཅིག་འོ་དེ་ཐོས་པར་གསུང་དེ་སྒྲུབ་པའི་འབྲས་ལས། འོ་དེ་འདྲའི་སྒྲུབ་པ་ཉམས་ལེན་བྱས་པའི་གི་འབྲས་བུ་ཤིན་ཏུ་ནས་ལེགས་པ། ལེགས་པར་མཐོང་བ་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་ཆེད་དུ། འབྲས་བུ་ཤིན་ཏུ་ལེགས་པ་དེ་སངས་རྒྱས་གོ་འཕང་ཐོབ་ཡས་རེད་བ། འོ་དེའི་ཆེད་དུ་རྒྱུ་རུ་བསྔོ་བ་ཡིན་ཟེར། ད་རེས་དེ་རྒྱུ་དེ་རྐྱེན་བྱས་ནས་མ་འོངས་པ་ལ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཅིག་བསྔོ་བ་སྨོན་ལམ་བཏབ་པ་རེད། མཐའ་ཡས་པའི་སེམས་ཅན་ཐམས་ཅད། ཁྱད་པར་མཚུངས་མེད་བླ་མ་རྫོགས་སངས་རྒྱས། དེ་ཡི་ཞལ་གྱི་བདུད་རྩིས་བསྐྱངས་མཐའ་དག་ཚོམ་བུ་གཅིག་ཏུ་མངོན་པར་སངས་རྒྱས་ནས། འགྲོ་བའི་འདྲེན་པར་ཆས་པའང་མཐོང་གྱུར་ཅིག་ལྷག་པར་དུ་ཡང་མཚུངས་མེད་བླ་མ་རྫོགས་སངས་རྒྱས། ལྷག་པར་དུ་ཡང་ཁོ་རང་གི་རྩ་བའི་བླ་མ། གཞན་སུ་དང་ཡང་མཚུངས་པ་མེད་པ། རྫོགས་པའི་སངས་རྒྱས་དངོས་འཇིག་རྟེན་འདི་ན་ལ་ཕེབས་པ་དེ་ཡི་ཞལ་གྱི་བདུད་རྩིས་བསྐྱངས་མཐའ་དག་ཁོང་གི་ཞལ་གྱི་བདུད་རྩི་ཡ་ནི་མ་ཆོས་གསུངས་བཞག་པ་དེ་དེ་སུ་ལ་ཕོག་ཕོག་ཚད་གང་པོ་དེ་ཐམས་ཅད་དེ་ད་ཁོང་གི་རྗེས་འཇུག་ནང་བཞག་པ་རེད། ང་ཚོ་ད་ཁོང་རྣམ་པ་ཚོའི་རྗེས་འཇུག་ཆགས་པ་རེད། འོ་ད་ཕོག་ཚད་ད་ལྟ་ཚོམ་བུ་གཅིག་ཏུ་མངོན་པར་སངས་རྒྱས་ཤོག་མ་འོངས་པ་ལ། རྩ་བའི་བླ་མ་དེ་གི་དཔེར་ན་དེ་རྫ་དཔལ་སྤྲུལ་རིན་པོ་ཆེ་གི་རྩ་བའི་བླ་མ་དེ། འཇིགས་མེད་རྒྱལ་བའི་མྱུ་གུ། འཇིགས་མེད་རྒྱལ་བའི་མྱུ་གུའི་རྩ་བའི་བླ་མ། རྡོ་གྲུབ་སྐུ་ཕྲེང་དང་པོ། རྡོ་གྲུབ་ཆེན་སྐུ་ཕྲེང་དང་པོ་དེ། རྡོ་གྲུབ་ཆེན་རིན་པོ་ཆེ་རྩ་བའི་བླ་མ་རིག་འཛིན་འཇིགས་མེད་གླིང་པ། འོ་དེ་དག་གི་གསུང་དེ་ཚོ་མ་འོངས་པ་ལ་སུས་ཐོས་པ་ནས་ཐོས་ཚད་གང་པོ་དེ་ཐམས་ཅད་དེ། ང་དང་ལྷན་ཅིག་ཏུ་ཚོམ་བུ་གཅིག་ཏུ་མངོན་པར་རྫོགས་པ་སངས་རྒྱས་གོ་འཕང་མཉམ་ཐོག་ལ་འགྲོ་བར་ཤོག་ཅིག་གསུང་བར་དང་། རྫ་དཔལ་སྤྲུལ་རིན་པོ་ཆེ་པས། དེ་ཡི་ཞལ་གྱི་བདུད་རྩིས་བསྐྱངས་མཐའ་དག་ཚོམ་བུ་གཅིག་ཏུ་མངོན་པར་སངས་རྒྱས་ནས། འགྲོ་བའི་འདྲེན་པའང་ཆས་པའང་མཐོང་གྱུར་ཅིག་མ་འོངས་པ་ལ་འགྲོ་བ་སེམས་ཅན་མང་པོ་ལ་ཕན་ཐོགས་མཁན་གྱི་འདྲེན་པ། འདྲེན་པ་ཟེར་དུས་ཀ་ལམ་སྟོན་མཛད་མཁན་སྟོན་པ། འོ་དེ་འདྲའི་གི་རང་བཞིན་དུ་གྱུར་ཅིག་ཟེར། སེམས་ཅན་དུ་ཆོས་ཐོས་ཚད་གང་པོ་ང་ཚོ་ཡང་སངས་རྒྱས་གོ་འཕང་ཐོབ་པར་ཤོག་ཅིག་སངས་རྒྱས་གོ་འཕང་ཐོབ་ནས་ཡ་གའི་སངས་རྒྱས་ཞིང་དུ་བཞུགས་པ་ཙམ་མ་ཡིན་པ། མ་འཇིག་རྟེན་གྱི་ཡུལ་ལ་ཕེབས་ནས་འདྲེན་པའི་སེམས་ཅན་འདྲེན་པའི་ཆེད་དུ་མ་འཇིག་རྟེན་ལ་ཕེབས་ནས། ད་ཁོང་རྣམ་པ་ཚོ་ཡང་བསྐྱར་འགྲོ་དོན་རླབས་ཆེན་པོ་དེ་འདྲས་ཡོང་གི། དེ་འདྲས་ཡོང་བར་ཤོག་ཅིག་གསུངས་སྨོན་ལམ་བཏབ་ན། དམ་པའི་ལེགས་བཤད་བདུད་རྩིའི་བཅུད་གསོས་ཏེ། གདམས་པས་མྱོས་ལུས་སྐལ་བཟང་ཡིད་འགུགས་པའི། དྲིན་ཅན་བླ་མའི་རྒྱལ་ཚབ་མཆོག་རྣམས་ཀྱང་། ཞབས་པད་རྡོ་རྗེའི་ཁྲི་ལ་བརྟན་གྱུར་ཅིག་སོ། ད་དམ་པའི་ལེགས་བཤད་བདུད་རྩིའི་བཅུད་གསོས་ཏེ། སྐྱེས་བུ་དམ་པ་རྣམས་ཀྱིས་ལེགས་པར་བཤད་པའི་གི་བདུད་རྩི་ལྟ་བུ་བཅུད་དེ་ཚོ་ཆ་ཚང་ཅིག་བདག་གི་རྩ་བའི་བླ་མ་ལ་སོགས་པ་དེ་དག་ཐམས་ཅད་ལ་ཡང་མཆོད་པ་ཕུལ། འོ་དེ་དག་སྐུ་མདུན་ནས་མར་བྱིན་རླབས་ཞུས། གདམས་པས་མྱོས་ལུས། འོ་ད་གདམས་ངག་དེ་གས་དེ་མར་ཞུས། གདམས་ངག་གིས་མྱོས་སོང་བ་ཟེར་ཏེ་གདམས་ངག་གིས་ར་བཟི་བ་ནང་བཞིན། དཔེར་ན་ཆང་བཏུང་ན་ར་བཟི་གི་འདུག་བ། གདམས་ངག་ཞུས་པ་དེ་མྱོས་པ་དེ་ག་རེ་ཟེར། གདམས་ངག་ཐོབ་སོང་སངས་རྒྱས་གོ་འཕང་ཐོབ་ཡས་དེ། མྱོས་ལུས་སྐལ་བཟང་ཡིད་འགུགས་པའི། སྐལ་བ་དང་བཟང་པ་ཐམས་ཅད་ཡིད་ཐམས་ཅད་དུ་ཚུར་བཀུག་དྲིན་ཅན་བླ་མའི་རྒྱལ་ཚབ་མཆོག་རྣམས་ཀྱང་། འོ་ད་དྲིན་ཅན་བདག་གི་རྩ་བའི་བླ་མ་དྲིན་ཅན་བླ་མ་དེ་དག་གི་རྒྱལ་བའི་ཚབ་ཟེར་དུས་གང་ལ་བླ་མ་དེ་རྗེས་ལ་དེ་བླ་མ་དེ་སྐུ་ཚབ་ཅིག་ཡོད་རེད་བ། དེའི་གི་སངས་རྒྱས་ཀྱི་བསྟན་པ་ཀྱང་དེའི་སྐུ་ཚབ། དེའི་སྲས་དེའི་སློབ་ཕྲུག་དེའི་སློབ་ཕྲུག་འདུག་སེ་མར་སླེབས་བསྡད་མཁན་དེ་ཚོ་ཐམས་ཅད་དེ་སྐུ་ཚེ་ཞབས་པད་བརྟན་པར་ཤོག་ཅིག་གསུངས་པ་དང་། བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་པར་ཤོག་ཅིག་གསུངས་པ་དང་། བདག་ཀྱང་དེང་ནས་ཚེ་རབས་ཐམས་ཅད་དུ། བླ་མ་མཆོག་དང་དེ་ཡི་རྗེས་འཇུག་གི། བྲན་དུ་གྱུར་ནས་ཅི་གསུང་བཀའ་སྒྲུབ་ཅིང་། འོ་ད་ང་ཡང་ཟེར་འདི་རྫ་དཔལ་སྤྲུལ་རིན་པོ་ཆེ་གིས་གསུང་གི་ཡོད་རེད། ང་ཡང་དེ་རིང་ནས་བཟུང་སྟེ་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་བླ་མ་མཆོག་དེ་དག་རྣམས་དང་ལྷན་ཅིག་ཏུ་འགྲོ་བར་ཤོག་ཅིག་དེ་དག་གི་རྗེས་སུ་འཛིན་པར་ཤོག་ཅིག་བླ་མ་མཆོག་དང་དེ་ཡི་རྗེས་འཇུག་གི། བྲན་དུ་གྱུར་ནས། འོ་ད་བླ་མ་དང་བླ་མའི་གི་རྗེས་འཇུག་ག་ཚོད་དེ་ཐམས་ཅད་ཀྱི་གཡོག་པོ་ཞིག་ལ་སྐྱེ་བར་ཤོག་ཅིག་གསུངས་ད། ད་དེ་འདྲའི་ད་བྱང་ཆུབ་སེམས་དཔའ་མེད་ན་ག་རེ་རེད། རྫ་དཔལ་སྤྲུལ་རིན་པོ་ཆེ་གིས་ག་རེ་གསུང་གི་འདུག་ངའི་བླ་མ་དང་། དེའི་རྗེས་སུ་འགྲོ་མཁན་གྱི་རྗེས་འཇུག་པ། ད་རྗེས་འཇུག་ཟེར་དུས་གང་ལ་ང་ཚོ་ཡང་ཁོང་རྣམ་པ་ཚོའི་རྗེས་འཇུག་རེད་ད། ད་རྗེས་འཇུག་ཟེར་དུས་གང་ལ་འོ་བླ་མ་དང་བླ་མའི་རྗེས་འཇུག་དང་བཅས་པ་ཐམས་ཅད་ཀྱི་གཡོག་པོ་ལ་ང་སྐྱེ་བར་ཤོག་ཅིག་གསུང་བར་རྫ་དཔལ་སྤྲུལ་རིན་པོ་ཆེ། ཁོང་ཚོ་ལ་ཞབས་ཕྱི་ཞུ་ཐུབ་མཁན། ད་གཟིགས་དང་ད་སོ་སོ་སློབ་སྦྱོང་མ་བྱས་ན་ད་གྱོང་རག་ས་མ་རེད་པས། རྫ་དཔལ་སྤྲུལ་རིན་པོ་ཆེ་གིས་དེ་འདྲའི་སྨོན་ལམ་བཏབ་གནང་གི་འདུག་ད། བླ་མ་མཆོག་དང་དེ་ཡི་རྗེས་འཇུག་གི་བྲན་དུ་གྱུར། བྲན་ཟེར་ན་གཡོག་པོའི་གཡོག་པོར་བསྟན། བྲན་དུ་གྱུར་ནས་ཅི་གསུང་ཅི་གསུང་བཀའ་སྒྲུབ་ཅིང་ཁོང་རྣམ་པ་ཚོ་གང་གསུང་བ་དེ་བཀའ་སྒྲུབ་མཁན་ཅིག་ལ་ང་སྐྱེ་བར་ཤོག་ཅིག་མཉེས་པས་རྗེས་སུ་འཛིན་པ་ཡོངས་གྱུར་ཅིག་མཉེས་པ་གསུམ་གྱི་སྒོ་ནས་ངེད་ཀྱི་བླ་མ་ད་ཡིན་ད་ཡིན། དེའི་རྗེས་འཇུག་རྣམས་ལ་ཡང་མཉེས་པ་གསུམ་གྱི་སྒོ་ནས་ངས་ཅི་གསུང་བཀའ་སྒྲུབ་ཞུ་གི་ཡིན། དེ་འདྲའི་ཅིག་ལ་ང་གཡོག་པོ་ཅིག་ལ་སྐྱེ་བར་ཤོག་ཅིག་གསུངས། བྱང་ཆུབ་སེམས་དཔའ་དེ་ཚོ་དེ་འདྲ་རེད། ང་དམྱལ་བ་ལ་སྐྱེ་བར་ཤོག་ཅིག་ཟེར། ང་ཚོ་ཡ་གི་ཨོ་ནུབ་ཕྱོགས་བདེ་བ་ཅན་དུ་སྐྱེ་བར་ཤོག་ཅིག་སྨོན་ལམ་རྐྱང་རྐྱང་བཏབ་དགོས་རེད། བྱང་ཆུབ་སེམས་དཔའ་ཚོ་ང་དམྱལ་བ་ལ་སྐྱེ་བར་ཤོག་ཅིག་ག་རེ་བྱས་ནས་དམྱལ་བའི་སེམས་ཅན་སྡུག་པོ་མྱང་གི་འདུག་ང་ཁོང་ཚོ་བསྐྱབ་པའི་ཆེད་དུ་ང་མ་གི་སྐྱེ་བ་ལེན་པར་ཤོག་ཅིག་གསུང་དགོས་རེད། རྫ་དཔལ་སྤྲུལ་རིན་པོ་ཆེ་དེ་དང་བླ་མའི་གི་རྗེས་བླ་མའི་གི་ཅི་གསུང་བཀའ་སྒྲུབ་ད་ཡིན་ད་ཡིན། དེའི་རྗེས་འཇུག་རྣམས་ཀྱི་གཡོག་པོའི་གཡོག་པོ་ལ་ང་སྐྱེ་བར་ཤོག་ཅིག་གཡོག་ནི་ཁོང་རྣམ་པ་ཚོ་གང་གསུངས་པ་དེ་ཅི་གསུང་བཀའ་སྒྲུབ་ཞུ། མཉེས་པ་གསུམ་གྱི་སྒོ་ནས་ངས་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་ཐོབ་པར་ཤོག་ཅིག་གསུངས་པ་ད། ད་འདི་འདྲས་ལ་གཟིགས་དང་། བདག་ཀྱང་དེ་འོ་ད་རེད། འཁོར་བའི་མཐའ་དང་ལུས་ཅན་མཐའ་དེ་སྲིད། ལུས་དང་ལོངས་སྤྱོད་དགེ་བ་ཀུན་སྤངས་ཏེ། ཉམ་ཐག་མ་རྒན་རྣམས་ཀྱི་གཡོག་བགྱིད་ཅིང་། དེ་ཀུན་རྫོགས་སངས་རྒྱས་པའི་ཆོས་འཛིན་ཤོག་འོ་དེ། འཁོར་བའི་མཐའ་དང་ལུས་ཅན་མཐའ་དེ་སྲིད། འཁོར་བ་ཐ་མ་མ་སྟོངས་ཀྱི་བར་དུ། ལུས་ཅན་ཟེར་དུས་གང་ལ་སེམས་ཅན་ཐ་མ་དེ་མ་སླེབས་ཀྱི་བར་དུ། དེ་བར་དུ་ལུས་དང་ལོངས་སྤྱོད་དགེ་བ་ཀུན་སྤངས་ཏེ། ངེད་ཀྱི་ལུས་དང་ལོངས་སྤྱོད་དགེ་བ་ག་ཚོད་ཡོད་པ་ཐམས་ཅད་གཅིག་ཏུ་ཚུར་སྤུངས་ནས། ཉམ་ཐག་མ་རྒན་རྣམས་ཀྱི་གཡོག་བགྱིད་ཅིང་། ཉམ་ཐག་པ་མ་རྒན་སེམས་ཅན་དེ་ཚོ་སྡུག་པོ་མྱངས་བསྡད་ཀྱི་འདུག་ཁོ་ཚོའི་གཡོག་པོ་བྱེད་ཐུབ་པ་ཤོག་ཅིག་སོ། གཡོག་བགྱིད་ཅིང་། དེ་ཀུན་རྫོགས་སངས་རྒྱས་པའི་ཆོས་འཛིན་ཤོག་དེ་ཐམས་ཅད་དེ་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ང་དེ་འདྲའི་ཅིག་ལ་སྐྱེ་བར་ཤོག་ཅིག་དེ་འདྲའི་བྱེད་མཁན་ཅིག་ལ་སྐྱེ་བར་ཤོག་ཅིག་གསུངས། རྫ་དཔལ་སྤྲུལ་རིན་པོ་ཆེ། གནས་སྐབས་སུ་ཡང་བརྒྱུད་པ་རིན་པོ་ཆེའི་བྱིན་རླབས་ཉི་མ་སྙིང་ལ་ལེགས་འཆར་ཞིང་། འོ་ད་གནས་སྐབས་སུ་ཡང་བརྒྱུད་པ་རིན་པོ་ཆེ་ཟེར་དུས་གང་ལ་སྔ་འགྱུར་བརྒྱུད་པ་གསུམ་ལྡན་དེ་རེད་བ། བྱིན་རླབས་ཉི་མ་སྙིང་ལ་ལེགས་འཆར་ཞིང་། བྱིན་རླབས་ཀྱི་ཉི་མའི་གི་སྙིང་པོ་དེ་གའི་ཐམས་ཅད་དེ་ང་ལ་ཚུར་ལ་ངའི་སེམས་ལ་འཆར་བར་ཤོག་ཅིག་གསུངས་པ་སྟེ། དབེན་པའི་གནས་སུ་ཚེ་འདི་མཐར་བྱས་ཏེ། འོ་དེ་ཡང་སྒྲུབ་པ་ཉམས་ལེན་དུ་བརྗོད་དེ་དབེན་པའི་གནས་ལ་ཕྱིན་ཏེ་སྒྲུབ་པ་ཉམས་ལེན་མཐར་ཕྱིན་པ་ཅིག་བྱེད་ཀྱི་ཡིན། དེ་འདྲས་བྱས་ཏེ་མཚུངས་མེད་བླ་མའི་དྲུང་དུ་འགྲོ་བར་ཤོག་སོ། སྒྲུབ་པ་ཉམས་ལེན་མཐར་ཕྱིན་པ་བྱས་ནས་མཚུངས་པ་མེད་པ་བདག་གི་བླ་མའི་གི་ཞིང་ཁམས་ལ་ང་སྐྱེ་བར་ཤོག་ཅིག་གསུངས། དེ་ལྟར་ཀློང་ཆེན་སྙིང་ཐིག་གི་ལེའུ། ཀློང་ཆེན་སྙིང་གི་ཐིག་ལེ། ཐུན་མོང་ཕྱི་ནང་གི་ཁྲིད་ཡིག་མཚུངས་མེད་བླ་མ་དམ་པའི་ཞལ་རྒྱུན་ལྟར་བྲིས་པ་འདི་ཡང་། ཀློང་ཆེན་སྙིང་ཐིག་གི་ཐུན་མོང་ཕྱིའི་སྔོན་འགྲོ་དང་ཐུན་མོང་མ་ཡིན་པ་ནང་གི་སྔོན་འགྲོའི་ཁྲིད་ཡིག་དང་བཅས་པ་འདི་ཐམས་ཅད་དེ། མཚུངས་པ་མེད་པ་བདག་གི་བླ་མའི་གི་ཞལ་ནས་གསུངས་པ་ད་ག་རང་མ་གཏོགས་དེ་ལ་ཚིག་གི་བསྲེ་བསླད་འདྲ་མ་འདྲ་བསྣན་བཞག་པ་དེ་འདྲ་མ་ཡིན་པ། སྔ་སོར་རྗེ་བླ་མའི་ཞལ་སློབ་སྡོམ་བརྩོན་དམ་པ་སྒྲོལ་མ་ཚེ་རིང་། སྒྲོལ་མ་ཚེ་རིང་ནས་ཁོ་རང་གི་ཐུགས་ལ་གང་ངེས་ཟིན་བྲིས་སུ་བྲིས་ནས་བྱིན་ཏེ། སྔ་སོར་ཟེར་དུས་དེའི་སྔོན་ལ་གསུངས་པ་རེད། ཁོ་རང་གི་རྩ་བའི་བླ་མའི་སྐུ་མདུན་ནས་ཆོས་ཞུས་པ་རེད། ཆོས་ཞུ་དུས་སྒང་ལ་དེ་སྒྲོལ་མ་ཚེ་རིང་ཟེར་མཁན་དེ་ཡང་ཆོས་ཞུ་རོགས་ཀྱི་ཁོ་རང་གི་ཆོས་གྲོགས་དེ་འདྲ་ཡིན་གྱི་རེད། རྫ་དཔལ་སྤྲུལ་རིན་པོ་ཆེ་གི་ཆོས་གྲོགས་ཡིན་གྱི་རེད། དཔེར་ན་ཁྱེད་རང་ཚོ་ནང་བཞིན། ད་ཆོས་ཞུ་དུས་སྒང་ལ་ད་ཁྱེད་རང་ཚོ་ད་གི་ད་ཚང་མ་ཆོས་གྲོགས་རེད། ཨོ་དེ་འདྲ་བོ་རྫ་དཔལ་སྤྲུལ་རིན་པོ་ཆེ་གི་ཆོས་གྲོགས་རྗེ་བླ་མའི་ཞལ་སློབ་ཟེར། རིག་འཛིན་འཇིགས་མེད་རྒྱལ་བའི་མྱུ་གུ་གི་སློབ་མ། སྡོམ་བརྩོན་ཟེར་དུས་སྒང་ལ་ཚུལ་ཁྲིམས་རྣམ་པར་དག་པ་སྲུང་བསྡད་མཁན་གྱི་སློབ་མ་སྒྲོལ་མ་ཚེ་རིང་ཟེར་མཁན་ཅིག་ཡོད་རེད། ཨོ་ཁོ་གིས་ག་རེ་བྱས་ཡོད་རེད། ཁོ་རང་གི་ཐུགས་ལ་གང་ངེས་དེ་ཟིན་བྲིས་སུ་བྲིས་ནས་སྦྱིན་ཟེར། ཁོ་རང་གིས་དེ་ནི་བླ་མས་གསུངས་བཞག་པ་དེ་ཕར་ཁྲིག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 ་བླ་མས་གསུངས་པ་དེ་ཁྲིག་ཁྲིག་ཁྲིག་དེ་འདྲས་བྱས་ནས་ཟིན་བྲིས་བཀོད། མཇུག་དེ་ལ་མཐའ་མ་དེ་ལ་དེ་ཟིན་བྲིས་ཚང་མ་སྙིང་རྗེ་པོ་ཞིག་བཀོད། འདི་རྫ་དཔལ་སྤྲུལ་རིན་པོ་ཆེ་ལ་ཕུལ་ཡིན་ཟེར། ཁྱེད་ཀྱིས་ཁྲིད་རོགས་གནང་ཟེར་ཡར་ཞུས་ཡོད་དེ། ད་སྒྲོལ་མ་ཚེ་རིང་ཟེར་མཁན་དེ་དངོས་གནས་ཁོ་དཔེ་མ་སྲིད་པའི་འདི་མ་རེད་པས། བསོད་ནམས་ཆེན་པོ་མ་རེད་པས། སྐལ་པ་བཟང་པོ་མ་རེད་པས། ང་ཚོ་ལ་བཀའ་དྲིན་ཆེན་པོ་མ་རེད་པས། རྫ་དཔལ་སྤྲུལ་རིན་པོ་ཆེ་ལ་ཞུས་ནས་དེ་རྫ་དཔལ་སྤྲུལ་རིན་པོ་ཆེ་གིས་བྲིས་གནང་རེད། ཟིན་བྲིས་སུ་བྲིས་ནས་སྦྱིན་ཏེ། འདི་ལ་གཞི་བྱས་ནས་ཁྱེད་ཀྱིས་རྗེའི་ཞལ་རྒྱུན་བཅོས་མེད་ཀྱི་ཁྲིད་ཡིག་ཅིག་ཀྱང་བྲིས་ཤིག་ཅེས་ནན་ཏན་གྱིས་བསྐུལ་བ་དང་སྟེ། ཨོ་འདི་གཞི་བྱས་ངས་འདི་ནང་ལ་བརྗེད་ཐོ་དེ་འདྲས་བརྒྱབ་ཡོད། ཟིན་བྲིས་དེ་འདྲས་བྲིས་བཞག་ཡོད། བླ་མས་ཀྱི་བཀའ་གནང་བ་དེ་འདྲ་ངས་ཀྱི་བརྗེད་ཐོ་དེ་ཚང་མ་རྒྱབ་བཤད་དེ་ནི་རྫ་དཔལ་སྤྲུལ་རིན་པོ་ཆེ་ལ་ཕུལ་ནས་ཕྱག་འཚལ་ནས་དེ་ཁྱེད་ཀྱི་འདི་གཞི་བཟུང་ནས་ཁྱེད་རང་གིས་ཐང་ཚང་མ་མཁྱེན་གྱི་ཡོད་རེད་ལ། ཁྱེད་རང་གིས་ནོར་བྲིས་ཡོད་ཀྱི་རེད། ཡིན་ནའི་ངས་དེའི་ནོར་དེ་ཕན་ཐོགས་ཀྱི་འདུག་ན་དེ་གཞི་བྱས་ནས་དེ་ནི་སྔོན་འགྲོའི་ཁྲིད་ཡིག་ཅིག་བྲིས་རོགས་གནང་ཟེར་ཡ་སྐུལ་མ་རི་ཀུ་ཨེསི་བྱས་པ་དང་། སྐུལ་མ་བརྒྱབ་པ། ཡིག་དེ་བྲིས་ཤིག་ཅེས་ནན་ཏན་གྱིས་བསྐུལ་བ་དང་། ཁྱད་པར་རྗེ་བཙུན་བླ་མ་མཆོག་གིས་སྨིན་གྲོལ་གྱི་བསྟན་པ་འཛིན་པའི་རྒྱལ་ཚབ་སྤྲུལ་པའི་སྐུ་རིན་པོ་ཆེ་ཀུན་བཟང་ཐེག་མཆོག་རྡོ་རྗེ། འོ་དེ། ལྷག་པར་དུ་ཡང་ཁོ་རང་གི་རྩ་བའི་བླ་མ་མཆོག་གིས་སྨིན་གྲོལ་གྱི་བསྟན་པ་འཛིན་པའི་རྒྱལ་ཚབ་ཟེར་བ་དེ་རེད། སྨིན་ཅིང་གྲོལ་བར་འཛིན་པ། སྨིན་གྲོལ་གྱི་གདམས་ངག་ཡོངས་སུ་རྫོགས་པ་ཚང་མ་ཐོབ་བསྡད་མཁན་སྤྲུལ་པའི་སྐུ་ཅིག་ཡོད་རེད། དེ་འཇིགས་མེད་རྒྱལ་བའི་མྱུ་གུ་ཁོ་རང་གི་རྒྱལ་ཚབ་རེད། ཁོང་གི་རྗེས་སུ་ད་འདི་གི་བསྟན་པ་འཛིན་མཁན་བཟོ་འདྲ་ཞིག་ཆགས་འགྲོ་གི་དེ། འོ་དེ་འདྲ་ཡིན་དུས་བསྟན་པ་འཛིན་པའི་རྒྱལ་ཚབ་སྤྲུལ་པའི་སྐུ་རིན་པོ་ཆེ་ཀུན་བཟང་ཐེག་མཆོག་རྡོ་རྗེའི་ཞལ་སྔ། ཀུན་བཟང་ཐེག་མཆོག་རྡོ་རྗེ་ཟེར་མཁན་དེ་ད་རྫ་ག་རེ་ཟེར་དགོས་རེད། འཇིགས་མེད་རྒྱལ་བའི་མྱུ་གུ་ཁོ་རང་གི་ད་རྒྱལ་ཚབ་ལྟ་བུ་དེ། འོ་སྤྲུལ་པའི་སྐུ་དེ་གི་ཡང་བྲིས་གཞི་ཤོག་བུ་དང་བཅས་པའི་གནང་ནས་ལན་གྲངས་གཉིས་གསུམ་གྱི་བར་དུ་གསུང་གིས་བསྐུལ་བ་དང་། འོ་དེ་ཀུན་བཟང་ཐེག་མཆོག་རྡོ་རྗེ་ཟེར་མཁན་ཁོང་གིས་ཡང་རྫ་དཔལ་སྤྲུལ་རིན་པོ་ཆེའི་སྐུ་མདུན་ལ་ཡར་བཅར་ནས་ཤོག་གུ་དེ་གི་ཆ་ཚང་ཕུལ་བ་རེད། ད་བོད་ལ་ནི་བོད་ཤོག་དེ་མ་གཏོགས་ཡོད་རྒྱུ་མ་རེད། བོད་ཤོག་དེ་གི་མང་སེ་སེ་རྫ་དཔལ་སྤྲུལ་རིན་པོ་ཆེའི་སྐུ་མདུན་ལ་ཕུལ་ནས། དེ་ནས་ཁྱེད་ཀྱིས་ད་དེ་ཡིན་གཅིག་མིན་གཅིག་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་གི་ཁྲིད་ཡིག་དེ་ཡང་བྲིས་རོགས་གནང་། བྲིས་རོགས་གནང་། བྲིས་རོགས་གནང་ཟེར་ཐེངས་མང་པོ་གསུངས་སོང་ཟེར་གྱི་ཡོད་རེད། ད་ཐེངས་མང་པོ་བསྐུལ་སོང་གསུངས་རེད་བླ་མ་དེ་གིས། སླར་ཡང་སྐྱབས་མགོན་དམ་པ་སྐྱབས་མགོན་བླ་མ་དམ་པའི་གདམས་ངག་གི་བརྒྱུད་པ་འཛིན་པའི་ཐུགས་སྲས་ཡོངས་ཀྱི་ཐུ་བོ་ཡོངས་རྫོགས་བསྟན་པའི་མངའ་བདག་སྐུ་ཞབས་རིན་པོ་ཆེ་གཞན་ཕན་མཐའ་ཡས་འོད་ཟེར་ནས། དེ་རེད། ད་སྐུ་ཞབས་རིན་པོ་ཆེ་གསུངས། ད་འདིའི་ནང་ནས་སླར་ཡང་སྐྱབས་མགོན་བླ་མ་དམ་པའི་གདམས་ངག་གི་བརྒྱུད་པ་འཛིན་པ། འོ་ད་སྐྱབས་མགོན་བླ་མ་དམ་པ་དེ་སུ་རེད། འཇིགས་མེད་རྒྱལ་བའི་མྱུ་གུ་རེད་བ། འོ་ཁོང་གི་གདམས་ངག་ཡོངས་སུ་རྫོགས་པ་དེ་འདྲ་དེ་ཉམས་ལེན་གནང་མཁན་བརྒྱུད་པ་འཛིན་པ་ཐུགས་ཀྱི་སྲས་ཐམས་ཅད་ཀྱི་ནང་ནས་ཡག་ཤོས་དེ། ད་འཇིགས་མེད་རྒྱལ་བའི་མྱུ་གུ་གི་ཐུགས་ཀྱི་སྲས་ད། འོ་དེ་བསྟན་པའི་མངའ་བདག་སྐུ་ཞབས་རིན་པོ་ཆེ། བསྟན་པའི་མངའ་བདག་སྐུ་ཞབས་རིན་པོ་ཆེ། སྐུ་ཞབས་དགེ་མང་རིན་པོ་ཆེ། སྐབས་འགའ་ལ་སྐུ་ཞབས་དགེ་མང་ཟེར་དེ་འདྲས་ཟེར་དགོས་རེད། སྐབས་འགའ་ལ་རྒྱལ་སྲས་གཞན་ཕན་མཐའ་ཡས། སྐབས་འགའ་རྒྱལ་སྲས་རིག་པའི་རྡོ་རྗེ། ཁོང་གི་མཚན་གྱི་རྣམ་གྲངས་དེ། འོ་དེ་གཞན་ཕན་མཐའ་ཡས། ད་ནམ་རྒྱུན་འདི་རྒྱལ་སྲས་གཞན་ཕན་མཐའ་ཡས་ཟེར་མཁན་དེ་སྐད་གྲགས་ཆེན་པོ་ཞེ་པོ་མི་འདུག་གས། དགེ་མང་སྤྲུལ་སྐུ། དགེ་མང་སྐུ་ཞབས་དགེ་མང་ཟེར་ལ། ཡང་ན་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། གཞན་ཕན་མཐའ་ཡས། རྒྱལ་སྲས་གཞན་ཕན་མཐའ་ཡས། ཡང་ན་རྒྱལ་སྲས་རིན་པོ་ཆེ། རྒྱལ་སྲས་རིག་པའི་རྡོ་རྗེ་ཟེར། དེ་ཚོ་དོན་གཅིག་མིང་གི་རྣམ་གྲངས། ཁོ་རང་གི་མཚན་གྱི་རྣམ་གྲངས་རེད། འོ་དེ་གི་ཁོ་རང་གི་གཞན་ཕན་མཐའ་ཡས་འོད་ཟེར་ནས་རྗེ་བླ་མའི་གསུང་རྒྱུན་སྒྲོས་ལྟར་ཡི་གེ་བྲིས་ན། འོད་ཟེར་ནས་རྗེ་བླ་མའི་ཞལ་རྒྱུན་གསུང་སྒྲོས་ལྟར་ཡི་གེ་བྲིས་ན། བླ་མ་དྲན་པའི་མོས་གུས་ཀྱི་གསོས་སུ་འདུག་པས། གསོས་སུ་འདུག་པས། གསོས་སུ་འདུག་པས་ཅིས་ཀྱང་བྲིས་ཤིག་ཟེར་བ་དེ་རེད། ད་སྐུ་ཞབས་དགེ་མང་རིན་པོ་ཆེ་ཁོང་གིས་ག་རེ་གསུང་གི་ཡོད་རེད། རྒྱལ་སྲས་གཞན་ཕན་མཐའ་ཡས་ཀྱིས། འོ་ད་རྫ་དཔལ་སྤྲུལ་རིན་པོ་ཆེ་ལ་འོ་ད་ག་རེ་བཀའ་སློབ་གནང་རེད། གང་ལྟར་འཇིགས་མེད་རྒྱལ་བའི་མྱུ་གུ་གི་རྒྱལ་ཚབ་སྲས་ཀྱི་ཐུ་བོ་དེ། ཐུགས་ཀྱི་སྲས་ཡོད་ན་མེད་ན་དེ་སྐུ་ཞབས་དགེ་མང་ཟེར་མཁན་དེ་རེད། སྐུ་ཞབས་དགེ་མང་ཡང་ན་རྒྱལ་སྲས་གཞན་ཕན་མཐའ་ཡས། འོ་ཁོང་གིས་རྫ་དཔལ་སྤྲུལ་རིན་པོ་ཆེ་ལ་ག་རེ་གསུངས་པ་རེད། འོ་བླ་མས་གང་གསུངས་པ་དེ་སྐད་དེ་ཐམས་ཅད་དེ་ཟིན་བྲིས་སུ་བཀོད། འོ་དེ་སྐད་དེ་ཡི་གེ་ཐོག་ལ་ཕབ་པ་ཡིན་ན། བླ་མ་དྲན་པའི་མོས་གུས་ཀྱི་གསོས་སུ་འདུག་ཟེར། བླ་མ་དྲན། བླ་མ་ཡིད་ལ་དྲན་ཡས་ཀྱི་ཆེད་དུ་མོས་གུས་ཀྱི་སྒོ་ནས་ཡིད་ལ་དྲན་ཡས་ཀྱི་གསོས་སྨན་ལྟ་བུ་རེད། དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོད་རེད་གསུངས་པ་དེ། འོ་དེ་ཡིན་ཙང་ཅིས་ཀྱང་བྲིས་ཤིག་གསུང་གི་དབུགས་དབྱུང་གནང་བ་དང་། འོ་དེ་ཡིན་གཅིག་མིན་གཅིག་ཁྱེད་རང་གིས་བྲིས་དགོས་རེད་ཟེར་བ་ཁོང་གིས་གསུངས་པ་རེད། རྫ་དཔལ་སྤྲུལ་རིན་པོ་ཆེ་ལ། དེ་ནས་གཞན་ཡང་། ཇི་སྲིད་བྱང་ཆུབ་སྙིང་པོའི་མཐར་ཐུག་པ་དེ་སྲིད་དུ་ཇི་སྲིད་དུ་མེ་མར་གྱི་འོད་དང་སྡོང་བུ་ལྟར་འགྲོགས་པར་ངེས་པ། དཔྲལ་བའི་མིག་ལྟར་བརྩེ་བའི་རྡོ་རྗེ་མཆེད་པོ་དུ་མས་ལེགས་སོའི་དབུགས་དབྱུང་དང་བློ་གྲོས་ཀྱི་ཟུར་གསོས་ཐོབ་པ་ལ་བརྟེན་ནས་མཚུངས་མེད་གྲུབ་བརྒྱའི་གཙུག་རྒྱན་རིག་འཛིན་བྱང་ཆུབ་རྡོ་རྗེའི་ཞལ་སྔ་ནས། རེད། ད་ལྟ་ནས་གཞན་ཡང་ཇི་སྲིད་བྱང་ཆུབ་སྙིང་པོ་མཐར་ཐུག་པ་དེ་སྲིད་དུ། བྱང་ཆུབ་རིན་པོ་ཆེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། དོན་དག་དེ་རེད། བྱང་ཆུབ་སྙིང་པོ་མཐར་ཐུག་པ་དེ་སྲིད་དུ་བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་དུ། མེ་མར་གྱི་འོད་དང་སྡོང་བུ་ལྟར་འགྲོགས་པར་ངེས་པ། དཔེར་ན་མཆོད་མེ་སྤར་དུས་སྒང་ལ་མཆོད་མེ་སྤར་བའི་དེ་གི་སྡོང་བུ་དེ་དང་ མར་གཉིས་མཉམ་དུ་མཉམ་དུ་འགྲོ་དགོས་ད་ལྟ། མར་ཟད་པ་དང་སྡོང་པོ་དེ་ཟད་འགྲོ་རེད་དེ། མཉམ་དུ་མཉམ་དུ་འགྲོ་དགོས་འདུག་ཇི་སྲིད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། དཔྲལ་བའི་མིག་ལྟར། དཔྲལ་བའི་མིག་ཟེར་ན་དཔྲལ་བ་ཟེར་ན་འདི་རེད་དེ། ཐོད་པ་རེད་བ། ཐོད་པའི་མིག་ལྟར་བརྩེ་བའི་རྡོ་རྗེ་མཆེད་པོ། ད་ཐོད་པའི་མིག་ལྟར་དུ་ང་ཚོ་ལ་ད་མིག་གཉིས་དེ་ཟེར་ནའི་འགྲིག་རེད། ཡང་ན་དེ་ཐོད་པའི་མིག་ཟེར་ནའི་དེ་གང་ལྟར་མིག་གཉིས་པོ་དེ་ལ་རྩ་ཆེན་པོ་ག་ཚོད་བརྩི་གི་རེད། དཔེ་མི་སྲིད་རྩ་ཆེན་པོ། གཟུགས་པོ་འདིའི་ནང་ནས་རྩ་ཆེ་ཤོས་འདི་ལ་བརྩི་གི་རེད། ད་ནམ་རྒྱུན་ནས་ཕལ་ཆེར་མདོ་ཞིག་ཞུས་པ་ནས་དེ་བ་ལ་ཁས་ལེན་གནང་སྟངས་ཡོད་མ་རེད། མིག་དེ་ལམ་སང་ཚུམ་བྱེད་ཀྱི་འདུག་བ། དེ་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་བ། འོ་དེ་ནང་བཞིན་དཔྲལ་བའི་མིག་ལྟར་བརྩེ་བའི་རྡོ་རྗེ་མཆེད་པོ། འོ་དེ་འདྲས་ཀྱི་རྡོ་རྗེ་མཆེད་པོ་ཟེར་དུས་ག་ལ་རྡོ་རྗེ་སྤུན་གྲོགས། ཆོས་ཞུ་མཁན་གྱི་རོགས་པ། ཆོས་གྲོགས། ཆོས་གྲོགས་མང་པོ་གིས་ང་ལ་དབུགས་དབྱུང་བློ་གྲོས་ཀྱི་ཟུར་གསོལ་ཐོབ་པ་ལ་བརྟེན་ནས་ཟེར་དུས་ག་ལ་ཁྱེད་ཀྱིས་ཁྲིད་རོགས་གནང་། དེ་ཡིན་གཅིག་མིན་གཅིག་ཕན་ཐོགས་ས་རེད། མ་འོངས་པ་ལ་ཕན་ཐོགས། དེ་འདྲས་མང་པོ་ལབ་སོང་། དེ་ནས་མཚུངས་མེད་གྲུབ་བརྒྱའི་གཙུག་རྒྱན། དེའི་ནང་ནས་ཀྱང་མཚུངས་པ་མེད་པ་གྲུབ་ཐོབ་བརྒྱ། མཚུངས་མེད་གྲུབ་བརྒྱ་ཟེར་དུས་གྲུབ་ཐོབ་བརྒྱ་ཡི་ནང་ནས་གཙུག་རྒྱན་ཡོད་ན་མེད་ན་ལྟ་བུ་དེ། ཨང་ཡ། གྲུབ་བརྒྱའི་གཙུག་རྒྱན་ཟེར། གྲུབ་ཐོབ་བརྒྱ་ཡི་ནང་ནས་གཙུག་རྒྱན་ཡོད་ན་མེད་ན་ལྟ་བུ་དེ་སུ་རེད། རིག་འཛིན་བྱང་ཆུབ་རྡོ་རྗེའི་ཞལ་སྔ་ནས། རིག་འཛིན་བྱང་ཆུབ་རྡོ་རྗེ་དེ་སུ་རེད། རྡོ་གྲུབ་སྐུ་ཕྲེང་དང་པོ་དེ་རེད། རྡོ་གྲུབ་ཆེན་སྐུ་ཕྲེང་དང་པོའི་མཚན་ལ་རིག་འཛིན་བྱང་ཆུབ་རྡོ་རྗེ་ཡང་དེ་འདྲས་ཟེར་འདུག་འཇིགས་མེད་འཕྲིན་ལས་འོད་ཟེར་ཟེར། རྡོ་གྲུབ་དང་པོ་དེ་རེད། འཇིགས་མེད་འཕྲིན་ལས་འོད་ཟེར་ཡང་ཟེར་གི་རེད། བྱང་ཆུབ་རྡོ་རྗེ་ཡང་ཟེར། ང་ཚོ་ཕུར་པའི་གི་མ་གའི་སྒྲུབ་ཆེན་ཚོགས་དུས་སྒང་ལ་གྲངས་ཕུར་པའི་གི་ཡང་བརྒྱུད་པ་དེ་འདྲ་བྱང་ཆུབ་རྡོ་རྗེ་བྱང་ཆུབ་རྡོ་རྗེ་ཟེར་མང་པོ་ལས་རྡོ་གྲུབ་སྐུ་ཕྲེང་དང་པོའི་མཚན་རེད། འོ་དེ་ཙང་རྡོ་གྲུབ་བྱང་ཆུབ་རྡོ་རྗེའི་ཞལ་སྔ་ནས་ཨོ་རྒྱན་འཇིགས་མེད་ཆོས་ཀྱི་དབང་པོ་ཞེས་མིང་གི་ཅོད་པན་བྱིན་པ་ཡིན་ན་ཡང་། འོ་དེ་ད། གྲུབ་ཐོབ་80་གི་ནང་ནས་གཙུག་རྒྱན་ལྟ་བུ་ཡོད་ན་མེད་ན་ལྟ་བུ་དེ་རིག་འཛིན་བྱང་ཆུབ་རྡོ་རྗེ་རེད། རྡོ་གྲུབ་སྐུ་ཕྲེང་དང་པོ་དེ་འཇིགས་མེད་འཕྲིན་ལས་འོད་ཟེར། ཁོང་གིས། ཨོ་རྒྱན་འཇིགས་མེད་ཆོས་ཀྱི་དབང་པོ་ཞེས་མིང་འདི། རྡོ་གྲུབ་སྐུ་ཕྲེང་དང་པོས་གནང་སོང་ཟེར་གི་ཡོད་རེད། རྫ་དཔལ་སྤྲུལ་རིན་པོ་ཆེ་ལ། ང་ལ་མིང་རྫིག་པོ་དེ་འདྲས་ཅིག་ང་ལ་གནང་སོང་སྟེ་ང་ཁ་སྐད་མ་ཤེས་མཁན་ལྐུགས་པ་ཡིན་གསུང་གི་ཡོད་རེད། རྫ་དཔལ་སྤྲུལ་རིན་པོ་ཆེ་གིས་ད་དུང་། གནང་མཁན་དེ་ནི་རྡོ་གྲུབ་སྐུ་ཕྲེང་དང་པོ་གྲུབ་ཐོབ་100་ཡི་ནང་ནས་ད་གཙུག་རྒྱན་ལྟ་བུ་བྱང་ཆུབ་རྡོ་རྗེ། རིག་འཛིན་བྱང་ཆུབ་རྡོ་རྗེ་གིས་ང་ལ་ཨོ་རྒྱན་འཇིགས་མེད་ཆོས་ཀྱི་དབང་པོ་ཟེར་མཁན་དེ་མིང་དེ་གནང་སོང་གསུང་གི་ཡོད་རེད། དེ་འདྲས་གནང་བ་རེད་དེ། ཨོ་རྒྱན་འཇིགས་མེད་ཆོས་ཀྱི་དབང་པོ་ཞེས་མིང་གི་ཅོད་པན་བྱིན་པ་ཡིན་ན་ཡང་། དོན་དུ་དུག་ལྔ་མེ་འབར་བ། དོན་དུ་ང་ལ་ནི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་མེ་འབར་བ་སྡུག་ཅག་ཞེ་པོ་ཅིག་ཡིན་གསུང་གི་ཡོད་རེད། ད་རྫ་དཔལ་སྤྲུལ་རིན་པོ་ཆེ་དེ་འདྲས་རེད་ད། མེ་འབར་བ་ཨ་བུ་ཧྲལ་པོ་ཧྲལ་པོར་འབོད་པ། ཨ་བུ་ཧྲལ་པོ། ཨ་བུ་ཧྲལ་པོ་ཟེར་དུས་ག་སློང་མཁན་ཟེར་གྱི་སོང་། ཧྲལ་པོ་ཟེར་དུས་ག་ལ་དོག་ལོ་རལ་པ་དེ་སློང་མཁན་ནང་བཞིན་དེ་རེད། འོ་ང་ཁ་སྐད་མ་ཤེས་མཁན་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཆེན་པོ་ཡོད་དེ་མཁན་སློང་མཁན་ཡིན། ཡིན་ནའི་རྡོ་གྲུབ་སྐུ་ཕྲེང་དང་པོ་རིག་འཛིན་བྱང་ཆུབ་རྡོ་རྗེ་གིས་ང་ལ་ཨོ་རྒྱན་འཇིགས་མེད་ཆོས་ཀྱི་དབང་པོ་ཟེར་མིང་རྫིག་པོ་དེ་འདྲས་གནང་སོང་གསུང་གི་རེད། འོ་དེ་འདྲའི་གནང་དེ་འགའི་བོར་བའི་འདོད་སྤྱོད་མཁན་དེ་ཉིད་ཀྱིས་ཟེར་དུས་ཀྱི་འདོད་སྤྱོད་ཟེར་དུས་སྤྱོད་པ་དཔེ་མ་སྲིད་རྩིང་པོ་གང་བྱུང་མང་བྱུང་བྱེད་མཁན། སུ། རྫ་དཔལ་སྤྲུལ་རིན་པོ་ཆེ་ཁོ་རང་གིས་ཁོ་རང་ལ་གསུང་གི་ཡོད་རེད། ད་ཁོང་དེ་འདྲའི་གནང་གི་ཡོད་མ་རེད། ག་བ་ག་བ་སངས་རྒྱས་དངོས་རེད། ཡིན་ནའི་ད་ཁོང་ལ་ད་དུང་མཁས་པ་དང་གྲུབ་པ་ཐོབ་པའི་རྟགས་ཀྱིས་ང་ཁ་སྐད་ཤེས་ཀྱི་མེད། ང་ལྐུགས་པ་ཡིན། ང་ལ་འདོད་ཆགས་ཡོད། ཞེ་སྡང་ཡོད། གཏི་མུག་ཡོད། ང་རྒྱལ་ཡོད། ང་ལྐུགས་པ་ཡིན། ང་སློང་མཁན་ཡིན་གསུང་གི་ཡོད་རེད། ཁོ་རའི་མཚན་ལ་དཔེ་བརྗོད་ཙམ་བྱས་པ་ཨ་བུ་ཧྲལ་པོས། ཨ་བུ་ཧྲལ་པོས་གསུངས་པ་དེ་འདྲ་དཔེ་ཆ་མང་པོ་ངས་མང་པོ་ཀློག་ཡོད་དེ་འདྲ། ཁོང་གསུངས་དེ་མཇུག་དེ་ལ་ཨ་བུ་ཧྲལ་པོས་གསུངས། ཨ་བུ་ཧྲལ་པོས་གསུངས་ཁོང་རང་འཇིགས་མེད་དེ་སྐབས་སུ་རྫ་དཔལ་སྤྲུལ་རིན་པོ་ཆེ་རེད། ཁོ་རང་ལ་སློང་མཁན་དེ་གསུངས། སློང་མཁན་དེ་གསུངས། སྤྲང་པོ་དེ་གསུངས། སྤྲང་མཁན་དེ་གསུངས། རྡོ་གྲུབ་སྐུ་ཕྲེང་གསུམ་པ་འདུག་ག་རྡོ་གྲུབ་བསྟན་པའི་ཉི་མ་ཟེར། སྐུ་ཕྲེང་གསུམ་པ་དེ། ཁོང་གིས་སྤྲང་མཁན་ཟེར། ཁོ་རང་ལ་སྤྲང་མཁན་གསུང་གི་འདུག་ག་དུས་ནས་སྤྲང་མཁན་འཇིགས་མེད་པས་ཟེར། འོ་དེ་འདྲས་མང་པོ་གསུང་གི་འདུག་སྤྲང་མཁན་ཟེར། སྤྲང་པོ་རྒད་པོ་དེ་གསུང་། ལྐུགས་པ་ཟེར་བ་རེད། སློང་མཁན་རྒད་པོ་དེ་གསུང་གི་འདུག་ད་ཁོང་རྣམ་པ་ཚོ་མི་གྲུབ་ཐོབ་དེ་འདྲས་སངས་རྒྱས་དངོས་རེད་དེ། སྤྲང་པོ་ག་བ་ག་བ་ཡིན་ནའི་སོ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 ་ལ་དེ་འདྲས་གསུང་གི་འདུག་ག་ད་ག་ཟེར་གྱི་ཁོང་རྣམ་པ་ཚོ་དམན་ས་འཛིན་གྱི་ཡོད་རེད། ག་བ་ག་བ་ང་ཚོ་ད་རྫིག་པོ་ཞེ་པོ་གི་མིང་ཆེན་པོ་བེད་སྤྱོད་བཏང་ནས་ལས་ཀ་བྱེད་ཀྱི་རེད་བ། ཁོང་རྣམ་པ་ཚོ་མིང་སྐྱོ་བེད་སྤྱོད་བཏང་གནང་གི་འདུག་འོ་དེ་འདྲས་རེད། དེ་ཉིད་ཀྱིས་རུ་དམ་ཨུ་རྒྱན་བསམ་གཏན་ཆོས་གླིང་གི་ཡང་དབེན། འོ་ད་དེ་རྫོགས་ཆེན་རིན་པོ་ཆེ་དགོན་པ། རྫོགས་ཆེན་དགོན་པ་དེ་རེད། རུ་དམ་ཨུ་རྒྱན་བསམ་གཏན་ཆོས་གླིང་ཟེར་རྫོགས་ཆེན་དགོན་པ་རེད། ཡང་དབེན་འཇིགས་མེད་དུས་མཐའི་དབང་པོའི་ཕོ་བྲང་། འཇིགས་མེད་དུས་མཐའི། འཇིགས་བྱེད་དུས་མཐའི་དབང་གི། འཇིགས་བྱེད་ཟེར་དུས་སྒང་ལ་ཡ་མན་ཏ་ཀ་རེད། ཡ་མན་ཏ་ཀ་ཟེར་ན་ཡ་མ་རཱ་ཇ། རྗེ་བཙུན་འཇམ་པའི་དབྱངས་དྲག་ཏུ་ཁྲོས་པའི་གི་གནས་རེད། རུ་དམ་ཨུ་རྒྱན་བསམ་གཏན་ཆོས་གླིང་ཟེར་འདི། འོ་དེ་ཡང་དབེན་དེ་འཇིགས་བྱེད་དུས་མཐའི་དབང་པོའི་ཕོ་བྲང་དབེན་པའི་ཡོན་ཏན་མ་ཚང་བ་མེད་པའི་རྒྱན་གྱིས་བརྗིད་ཆགས་པར་སྤྲས་ཤིང་། འོ་དེ་འདྲའི་ས་ཆ་དཔེ་མི་སྲིད་རྫིག་པོ་ཕོ་བྲང་རྫིག་པོ་ཡོད་དེ་གི་ཕོ་བྲང་འདིའི་ནང་ལ་བཅུད་ཀྱི་ཉི་ཟེར་གྱི་འོད་སྣང་སྤྱི་བོས་ལེན་པ། བཅུད་ད་གང་ལྟར་དྲོད་ཀྱི་བཅུད་ཉི་ཟེར་གྱི་འོད་ཐམས་ཅད་དེ་ཚང་མ་ལ་དེ་ལ་ཕོག་རྒྱུ་ཡོད་དེ་གི། བསིལ་བཅུད་བདུད་རྩིའི་ཐིགས་པ་རྐང་པས་འཐུངས་པའི་ལྗོན་ཤིང་། ད་གཡས་གཡོན་དེ་ཚོ་ལ་ཤིང་སྡོང་སྙིང་རྗེ་པོ་དེ་འདྲ་ཡོད་སྲིད་དེ། འོ་ཡ་ད་ངའི་དུས་ཚོད་ཕལ་ཆེར་རྫོགས་འདུག་ཁྱད་མི་འདུག་ལྗོན་ཤིང་འཁྲི་ཤིང་འཁྲི་ཤིང་དང་ལྕུག་མ། ད་འཁྲི་ཤིང་ཟེར་དུས་ག་ན་ང་ཚོ་ཨང་གུར་འདུག་ག་ཨང་གུར་མང་པོ་སྐྱེས་ས་ཤིང་སྡོང་དེ་པ་ལན་ཊི་ཆུང་ཆུང་དེ་ཚོ་ལ་འཁྲི་ཤིང་ཟེར་གི་རེད། སྤྱིར་བཏང་འཁྲི་ཤིང་ཟེར་དུས་ག་ལ་ཨང་གུར་དེ་ཚོ་སྐྱེས་དུས་ཤིང་སྡོང་ལ་དེ་འདྲའི་འཁྲིས་ནས་འགྲོ་མཁན་དེ་ལ་ལ་ཏ་ཟེར་འདི་ལ་འཁྲི་ཤིང་ཟེར་གི་རེད། ད་རེས་དེ་ཨང་གུར་དང་དེ་འདྲའི་འདྲ་མི་འདྲ་སྐྱེས་ས་དེ་འདྲའི་མེད་འགྲོ། གྷི་རེབ་སི་དེ་ཚོ་ཆང་བཟོ་ཡས་ཀྱི་དེ་འདྲ། འཁྲི་ཤིང་དང་ལྕུག་མ་དང་ལྕུག་མ་ཟེར་དུས་ག་ལ་ད། རྩྭ་ཤིང་སྡོང་མཐོ་པོ་དེ་འདྲ་མ་རེད་པ། རྩྭ་ཆུང་ཆུང་དེ་འདྲ་ཡོད་དེ་འདྲ་གཟུགས་པོ་ཆུང་ཆུང་ཡོད་དེ་འདྲ་ཤིང་སྡོང་ཆུང་ཆུང་དེ་ཚོ་ལ་པ་ལན་ཊི་དེ་ཚོ་ལ་ཟེར་གི་རེད། དེ་ནི་རྩྭ་དང་ཤིང་སྡོང་དེ་འདྲའི་རིགས་ལ་ཟེར་གི་རེད། སྤང་ཕུང་དང་སྤང་ཕུང་ཟེར་དུས་ག་ལ་སྤང་ཡག་པོ་ཡོད་དེ་འདྲ་ད་ཟེར་མི་རྩྭ་མང་པོ་ཡོད་དེ་འདྲ། ལྡུམ་བུ་ལྡུམ་བུ་དང་སྡོང་པོའི་བྱེ་བྲག་རིགས་མི་གཅིག་པ། ད་གང་ལྟར་ཤིང་སྡོང་འདྲ་མི་འདྲ་འདྲ་མི་འདྲ་མང་པོ་ཡོད་དེ་འདྲ། དུ་མའི་ཡལ་ག་དང་ལོ་མ་དང་མེ་ཏོག་དང་འབྲས་བུ། འབྲས་བུ་འཕྱང་འཕྲུལ་དྲ་བ་དང་ཟེར་བ། ད་གང་ལྟར་རུ་དམ་ཨུ་རྒྱན་བསམ་གཏན་ཆོས་གླིང་ཟེར་མཁན་དེ་འཇིགས་བྱེད་ཀྱི་གནས་རེད་ཟེར། གང་ལྟར་ཡ་མོན་དྷ་ཀ་གི་གནས་རེད། དེའི་ནང་ལོགས་ལ་དེ་ནི་ས་ཆ་དེ་གི་བཀོད་པ་དེ་ཌི་སི་ཀི་རིབ་ཤན་འགྲེལ་བཤད་སྐྱོན་དགོས་ཏེ། མེ་ཏོག་དང་འབྲས་བུ་འཕྱང་འཕྲུལ་དྲ་བ་དང་དྲ་བ་དྲ་ཕྱེད་བྲེས་པའི་ཁོང་གསེང་ནས། སྔོ་བསངས་ནམ་མཁའི་བུ་མོའི་འཛུམ་ཟེར་གྱི་བདུད་རྩི་སྙིང་ལ་སིམ་པ་ཅིར་ཡང་སྦྱིན་པའི་གནས་སུ། ད་གང་ལྟར་འདིའི་ནང་ལོགས་ལ་དེ་ནི་རྣམ་ཤེས་སྐྱིད་པོ་ཡོད་དེ་གི་མེ་ཏོག་འདྲ་མི་འདྲ་སྐྱེ་ས་ལྡུམ་ར་དང་རྩྭ་དེ་ཚོ་ཤིང་སྡོང་འདྲ་མི་འདྲ་ཡོད་ས། འོ་དེའི་ནང་ལོགས་ལ་དེ་ནི་ངེད་ཀྱི་དེ་ནི་དྲི་ཟའི་གི་ད་དཔེ་ཆ་འདྲ་མ་སོང་ན་དྲི་ཟའི་གནས་དེ་འདི་ཡིན་གསུངས། གནས་སུ་ལེགས་པར་གྲུབ་པར་བགྱིས་པ་འདིས་ཀྱང་འོ་དེ་ལ་ངེད་ཀྱི་ཆ་ཚང་བྲིས་པ་ཡིན་ཟེར་ནས། ན་ནིང་2007ལ་དགོན་ཆེན་རིན་པོ་ཆེ་གླིང་དུ་ང་ཞབས་ཕྱི་ལ་ང་བཅར་བ་ཡིན། རྒྱ་ནག་ལ་ཕེབས། རྒྱ་ནག་རི་བོ་རྩེ་ལྔ་ཟེར་དེ་ནས་ཡང་མགོ་ལོག་ལ་ཡར་ཕྱིན་པ། མགོ་ལོག་ཕྱིན་ནས་ཡ་གི་ནས་ད་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་གི་དགོན་པ་དེ་ནས་མར་ག་ཅི་ཅིག་ང་ཚོ་རི་དེ་ཁང་མར་བབས་ཡར་སྒང་ལ་བཙགས་ནས་ཡ་གི་ལ་ད་རྡོ་གྲུབ་སྐུ་ཕྲེང་གསུམ་པའི་གི་གནས་དེ་ཚོ་ཡོད་རེད། དེ་ཚོ་བྱས་དེ་ནས་ཡང་མར་འགྲོ་གི་ན། མཁན་པོ་འཇིགས་ཕུན་གྱི་དེ་འདྲའི་སྐུ་འཁྲུངས་ས་དེ་མཆོད་རྟེན་ཆེན་པོ་ཞིག་འདུག་དེ་བྱས་སོང་། དེ་ནས་མར་ག་ཅི་འགྲོ་ཐུབ་ན། རྒྱུག་ཆུ་ཆེན་པོ་ཅིག་ཆུ་ཆེན་པོ་ཞིག་ཐང་བདེ་པོ་ཅིག་ཕ་གི་སྒང་ལ་རི་དེ་འདྲ་ཚོ་འོ་ཕ་གི་ལ་རྫ་དཔལ་སྤྲུལ་རིན་པོ་ཆེ་བཞུགས་ས་དེ་ཕ་གི་ལ་བྲག་ཕུག་བཟོ་འདྲ་ཅིག་ཡོད་རེད་ཟེར། ཕར་འགྲོ་ས་མི་འདུག་ང་ཚོ་འགྲོ་ཡ་བྱུང་མ་སོང་། གང་ལྟར་མཐོང་སོང་ང་ཚོ། འོ་འདིའི་ནང་ལ་བྲིས་པ་རེད་ད་དེ། ཀུན་བཟང་བླ་མའི་ཞལ་ལུང་བྲིས་ས་དེ་རེད་ཟེར། ཏག་ཏག་གོ་ད་དེ་འདྲ་དེ་གསུངས་འདུག་ཨ། དེ་འདྲའི་ཤིང་ཏོག་ཡོད་བསྡད་ས་དེ་ནས་འདྲ་མི་འདྲ་སྙིང་རྗེ་པོ་ཡོད་ས། འོ་དེ་ཆུ་ཅིག་རྒྱུག་གི་འདུག་ཆུ་དེ་སྒང་ལ་འདུག་ཅེས་ཡ་གི་སྒང་ལ་མཐོང་རྒྱུ་འདུག་འོ་ཡ་གི་བྲག་ཕུག་བཟོ་འདྲ་ཞིག་ཡོད་རེད་ཟེར། པུ་ར་ང་ཚོ་དེ་ཕར་འགྲོ་ཡ་བྱུང་མ་སོང་། འོ་དེའི་ནང་ལ་རྫ་དཔལ་སྤྲུལ་རིན་པོ་ཆེ་གིས་འདི་བྲིས་གནང་ད། འོ་འདི་ང་ཚོ་མཇལ་སོང་། སྐལ་བ་བཟང་པོ་ཡིན་ད་བསམ་བཏང་དུས་སྒང་ལ་ཕ་གི་འགྲོ་ཡ་ད་བྱུང་མ་སོང་སྟེ་གང་ལྟར་མཇལ་སོང་ཙང་། འོ་ད་གང་ལྟར། ཀུན་བཟང་བླ་མའི་ཞལ་ལུང་བྲིས་ས་དེ་ལེགས་པར་གྲུབ་པར་བགྱིས་པ་འདིས་ཀྱང་མཐའ་ཡས་པའི་སེམས་ཅན་ཐམས་ཅད་ལམ་མཆོག་འདི་ལ་བརྟེན་ནས་གདོད་མའི་མགོན་པོའི་གཞིའི་ཀློང་དུ་རྣམ་པར་གྲོལ་བར་གྱུར་གྱུར་ཅིག་ཟེར་བ། ད་འདི་ནང་བཞིན་གདོད་མའི་མགོན་པོ་སངས་རྒྱས་ཀྱི་གོ་འཕང་དེ་ཆོས་སྐུ་ཀུན་ཏུ་བཟང་པོའི་གོ་འཕང་དུ་མངོན་པར་རྫོགས་པར་སངས་རྒྱས་པར་ཤོག་ཅིག་སྨོན་ལམ་དང་བཅས་པ་བཏབ་སོང་རེད། ད་དེ་བར་དུ་ང་ཚོ་གི་ད་དེ་རྫོགས་ཚར། ཐུབ་བསྟན་མཛེས་པའི་རྒྱན་གཅིག་ཀློང་ཆེན་པ། བཤད་སྒྲུབ་བསྟན་པའི་མངའ་བདག་འཇིགས་མེད་ནོར། མཚུངས་མེད་བླ་མའི་བསྟན་པ་སྲིད་མཐའི་བར། བཤད་སྒྲུབ་ཐོས་བསམ་སྒོམ་པས་འཛིན་གྱུར་ཅིག་ལ་སོགས་པ་དེ་ང་ཚོས་ཕལ་ཆེར་ད་རྫ་དཔལ་སྤྲུལ་རིན་པོ་ཆེ་གི་ཀུན་བཟང་བླ་མའི་ཞལ་ལུང་དེ་ཡོངས་སུ་རྫོགས་པ་ད་ཁྲིད་དེ་དེ་རྫོགས་པ་རེད། དེ་ཡིན་དུས་གང་ལ་ངས་ཟེར་ཡས་དེ་ག་རེ་འགྲོ། ད་ཀློག་ཡས་ནི་ཀློག་པ་རེད། བཤད་ནི་བཤད་པ་རེད། ཁྱེད་རང་ཚོས་ད་ཉམས་ལེན་བྱས་མ་བྱས་དེ་ཁྱེད་རང་ཚོའི་ལག་པ་ལ་ཡོད། ད་གཞན་སུ་གཅིག་ལ་ཡོད་མ་རེད། སོ་སོས་མ་བྱས་ན་གང་ཡང་ཕན་ཐོགས་ཡོད་མ་རེད། སོ་སོས་བྱེད་དགོས་རེད། ཏོག་ཙམ་དཀའ་བ་སྤྱད་དགོས་རེད། བསམ་བློ་བཏང་། དེ་གའི་ཆ་ཚང་མ་འགྲུབ་ནས་ངས་ཁ་སང་ལབ་སོང་ང་། ཚོགས་བསགས་སྒྲིབ་སྦྱང་བྱེད་ཡས་དེ་ཡག་པོ་མ་རེད་པས། ཡིག་བརྒྱ་འདོན་ཡ་དང་། དེ་ནི་ག་རེ་ཟེར་དགོས་རེད། མཎྜལ་ཕུལ་ཡ་ལ་དེ་ཚོ་ད་སོ་སོས་བྱེད་ཐུབ་དགོས་རེད་པ། ཕྱག་འཚལ་ཡ་ལ་སོགས་པ། དེ་ནི་གུ་རུ་རིན་པོ་ཆེའི་གཟུངས་སྔགས་སྐྱོར་ཡ་དེ། ཡིན་གཅིག་མིན་གཅིག་འདི་སེམས་ལ་ཞོག་ཨ། དུས་དང་རྣམ་པ་ཀུན་ཏུ་གུ་རུ་རིན་པོ་ཆེ་བཛྲ་གུ་རུ་དེ་ཉི་མ་རེ་རེ་ལ་ཉུང་མཐའ་ལ་100ད་དངོས་གནས་མ་ཆད་པ་ཅིག་འདོན་དགོས་ཏེ། 100ཐམ་པ་དེ་ཕྲེང་བ་གཅིག་ད་མ་ཆད་པ་ཅིག་འདོན་དགོས། དེ་ཡང་ཡག་པོ་བྱས་ནས་ད། ད་ག་སེ་འདོན་པ་ཙམ་གྱིས་འགྲིག་གི་མ་རེད། གུ་རུ་རིན་པོ་ཆེ་དེ་ཤིན་ཏུ་ནས་ད་བཀའ་དྲིན་ཆེན་པོ་བོད་གངས་ཅན་ལྗོངས་ལ་ད་ཡོད་ན་མེད་ན་བཀའ་དྲིན་ལ་བསམ་བློ་བཏང་གི་ན་གུ་རུ་རིན་པོ་ཆེ་ནང་བཞིན་བཀའ་དྲིན་ཆེན་པོ་ད་བོད་གངས་ཅན་ལྗོངས་ལ་སུ་གཅིག་ཡོད་མ་རེད། ད་ཁ་རི་ཁ་ཐུག་བཤད་པ་ཡིན་ན། ད་དེའི་བཀའ་དྲིན་དེ་རྗེས་སུ་དྲན་དགོས་མ་རེད་པས། འོ་དེ་དྲན་པར་བྱེད་པ་ལ་ཁྱེད་རང་གིས་ད་གུ་རུ་རིན་པོ་ཆེ་ཡིད་ལ་སྒོམ་དགོས་རེད། འདི་སྒོམ་ཡས་ཆེད་དུ་བཛྲ་གུ་རུ་དེ་བགྲངས། བྱུང་ན་ནི་མང་པོ་བསགས་དགོས། དེ་ལྟར་མ་བྱུང་ན་ཉི་མ་རེ་རེ་ལ་ཀྱག་ཀྱག་དང་མ་བརྗེད་པ་ཞིག་འདོན་དགོས་ཏེ། འོ་དེ་འདྲས་བྱས་སོང་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད། དེང་སང་ད་དགེ་བའི་རྩ་བ་བསགས་ཚད་གང་པོ་དེ་ཐམས་ཅད་མཐའ་ཡས་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བར་བྱའོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་མྱུར་དུ་དགྲ་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།